གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དགེ་བཤེས་ལྷག་རྡོར་མཆོག་གིས་གཙོས་པའི་གཏམ་བཤད་པ་རྣམ་པ་དང་ཐད་གཏོང་བརྒྱུད་གསན་གཟིགས་གནང་མཁན་ཡོངས་ལ་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡིན། མཛད་རིམ་དང་པོ། བོད་གཞིས་བྱེས་གཉིས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། འཛམ་གླིང་ཞི་བདེའི་དེད་དཔོན་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་། རིང་མིན་བོད་གངས་ཅན་ལྗོངས་སུ་ཞབས་སོར་འཁོད་ནས་བོད་མི་ཡོངས་ཀྱི་གསུང་གི་བདུད་རྩི་ངོམས་མེད་ལོངས་སུ་སྤྱོད་ཐུབ་པའི་སྨོན་འདུན་ལན་བརྒྱ་ཞུས་ནས། བོད་ཀྱི་དཔེ་མཛོད་ཁང་གི་ཁ་བའི་གཅེས་ནོར་གྱིས་རྒྱལ་བའི་སྐུའི་འཁྲུངས་སྐར་སྲུང་བརྩི་དང་འབྲེལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་དབུ་འཛུགས་གནང་རྒྱུ་ཡིན། མཛད་རིམ་དང་པོ། དགེ་བཤེས་ལྷག་རྡོར་ལགས་ནས་སྣང་གསལ་ཞལ་འབྱེད་གནང་རྒྱུ། མཛད་རིམ་གཉིས་པ། ཞལ་འདོན་སྨོན་ལམ་གསུང་རྒྱུ། ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ད་རིང་གི་གསུང་བཤད་འདི་དབུ་འཛུགས་གནང་རྒྱུ་ཡིན། མཛད་རིམ་གསུམ་པ་དེ་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དང་ཁ་བའི་གཅེས་ནོར་གྱི་སློབ་སྟོན་པ་གཅིག་ལྕོགས་དགེ་བཤེས་ལྷག་རྡོར་ལགས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གསུང་བཤད་གནང་རྒྱུ། ད་དེ་རིང་དུས་ཁྱད་པར་ཅན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་འཁྲུངས་པའི་དུས་སྐབས་འདིར་ནི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཁ་བའི་གཅེས་ནོར་གྱི་ཚོགས་མི་རྣམས་ནས་གོ་སྒྲིག་བྱས་པ་ལྟར། ང་རང་སྒེར་ངོས་ནས་བོད་པ་ཚོ་གི་ནམ་རྒྱུན་ལོ་གཅིག་གི་ནང་ལ་ད་དུས་སྟོན་མང་པོ་ཅིག་ཡོད་རེད། དེའི་ནང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་དུས་ཆེན་དང་ཆོས་འཁོར་བསྐོར་བའི་དུས་ཆེན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་པའི་དུས་ཆེན། ད་དུས་ཚོད་ངས་དངོས་གནས་དྲང་གནས་དོན་དང་ལྡན་པའི་གི་དུས་ཆེན་རྩ་ཆེན་པོ་གཅིག་དང་སྒེར་ངོས་ནས་དགའ་པོ་བྱེད་ཡས་ཀྱི་དུས་ཆེན་གཅིག་ལ་ནམ་རྒྱུན་ནས་བརྩི་བསྡད་ཀྱི་ཡོད། ཨ་ནི་དེ་རིང་གི་ད་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་ཟེར་ན་རེད། ད་འདི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་འདི་ལ་ཁ་སང་ང་རང་འདུག་བསམ་བློ་བཏང་བསྡད་དུས། ཕལ་ཆེར་མཁས་གྲུབ་རྗེ་མེད་ཡོད་དཔལ་ལྡན་ས་གསུམ་མ་རྩོམ་མཁན་རྗེ་རིན་པོ་ཆེ་ལ་བསྟོད་པ་ཅིག་ཕུལ་ཡོད་རེད། ད་འདི་བསྟོད་པ་དེ་གས་སྐྱེས་བུ་དམ་པ་སུ་དང་སུ་ཡིན་ན་འདི་ལ་བསྟོད་པ་ཕུལ་བཞག་ཆོག་འདི། ཚད་དང་ལྡན་པའི་སྐྱེས་བུ་དམ་པ་གཞན་དག་ལ་ཡང་བསྟོད་པ་ད་ག་རང་ཏག་ཏག་འགྲོ་ཐུབ་མཁན་ཅིག་ཆགས་ཡོང་གི་འདུག་དེ་འདྲ་བྱེད་དུས་དེ་དང་པོ་དེ་ལ་ངས་དཔལ་ལྡན་ས་གསུམ་མ་གི་ནང་ནས་ལུང་ཁ་ཤས་ཅིག་དྲངས་བྱས་ནས། ད་རྟེན་འབྲེལ་ཞུ་དུས་འདི་བྱས་ཡིན། ད་དེའི་ནང་ལ་མཁས་གྲུབ་རྗེ་གིས་རྗེ་རིན་པོ་ཆེ་ལ་བསྟོད་པ་ཕུལ་དུས་ག་རེ་གསུངས་ཡོད་རེད་ཟེར་ན། དཔལ་ལྡན་ས་གསུམ་འགྲོ་བའི་མིག་གཅིག་པུ། ད་སྐྱབས་མགོན་རིན་པོ་ཆེ་སྦྱར་ན་འགྲིག་འདུག་བ། ཐར་འདོད་ཡོངས་ཀྱི་བླ་ན་མེད་པའི་མགོན། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། ཟླ་མེད་བླ་མ་མཆོག་ལ་གསོལ་བ་འདེབས་ཟེར་ཏག་ཏག་རྒྱལ་བ་རིན་པོ་ཆེ་ལ་སྦྱར་ཐུབ་ཡས། དེ་ག་ནང་བཞིན་ཁོང་གིས་ད་ཐུགས་བསྐྱེད་དམ་བཅའ་ལ་སོགས་པ་ད་གཞན་ཕན་གྱི་ལྷག་བསམ་ལ་ཕར་སྦྱར་གྱི་ཡིན་ན་ཡང་། ཆོས་ཀྱི་ལྷག་བསམ་ཕྱོགས་ལ་མ་ལངས་པའི། ལུས་ཅན་ཕན་བདེ་ཁུར་ནི་ཅང་མ་མཆིས། རླབས་ཆེན་སྤྱོད་པ་ཀུན་གྱི་མཐར་སོན་པ། སྙིང་སྟོབས་རྨད་དུ་བྱུང་ལ་གསོལ་བ་འདེབས། ཏག་ཏག་འགྲོ་བསྡད་མཁན་ཅིག་ད་ག་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གི་ཆོས་ཕྱོགས་ནས་གསན་བཞེས་གནང་ཡས་དང་ཉམས་ལེན་གནང་ཡས་འདི་ཚོ་ཆ་བཞག་པ་ཡིན་ན་ཡང་། ཚིགས་བཅད་བཤད་སྒྲུབ་རྟགས་ཀྱི་དགེ་སྦྱོང་གིས་ལྷག་པར་དུ། རྗེ་རིན་པོ་ཆེ་དུས་ཚོད་དུ་མ་འདྲ་བ་ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་ད་རྟགས་ཀྱི་དགེ་སྦྱོང་གི་དུས་ཚོད་ཅིག་སླེབས་བསྡད་དུས། དམིགས་བསལ་གྱི་རན་པོ་ཅིག་མཐོང་སོང་། ཚིགས་བཅད་བཤད་སྒྲུབ་རྟགས་ཀྱི་དགེ་སྦྱོང་གིས། ཐུབ་བསྟན་མིང་ཙམ་ལྷག་མར་གྱུར་པའི་དུས། བསླབ་གསུམ་ལུང་རྟོགས་རྒྱལ་བའི་དམ་ཆོས་ཀྱི། ཆོས་ཀྱི་ཉིན་མོར་མཛད་ལ་གསོལ་བ་འདེབས། ད་དེ་འདྲ་ཡིན་ཙང་ད་དུས་ཚོད་ལ་ང་ཚོ་གིས་བཀའ་དྲིན་རྗེས་དྲན་དང་རྗེས་སུ་ཡི་རང་བྱས་ནས་ཨ་ནི་ང་ཚོ་སོ་སོ་གིས་ད་སྨོན་ལམ་རྒྱག་དགོས་ཡ་འདྲ་བོ་དེ། དེང་ནས་བརྩམས་ཏེ་ཚེ་རབས་ཀུན་ཏུ་བདག་ཁྱོད་ཞབས་པདྨོ་གུས་པས་མཆོད་པ་དང་། ཆོས་གསུང་ཉན་ཅིང་སྒོ་གསུམ་བྱ་བ་ཀུན། ཆོས་ཉིད་འབའ་ཞིག་སྒྲུབ་པར་བྱིན་གྱིས་རློབས། ཨ་ནི་སོ་སོའི་མི་ཚེ་སྐྱེལ་སྟངས་ལ་ཆ་བཞག་པ་ཡིན་ན་ཡང་། རྙེད་བཀུར་དོན་གཉེར་ཚེ་འདིའི་སྣང་བ་དང་། རང་བདེ་འདོད་པའི་ཞེན་པའི་སེམས་སྤངས་ནས། འགྲོ་བའི་དོན་སེམས་བྱང་ཆུབ་སེམས་མཆོག་དང་། ནམ་ཡང་འབྲལ་བ་མེད་པར་བྱིན་གྱིས་རློབས་ཟེར་གྱི། དེ་ག་རེ་ཟེར་བ་ད་ག་རང་ནང་ལ་ སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡོད་ཀྱི་རེད་ཤག་ད་འདི་ང་ཚོ་དུས་ཚོད་ཡོད་མ་རེད། དེ་བྱེད་དུས་ད་སྨོས་ཟེར་གྱི་བྱས་ན་ཚང་མའི་མཇུག་ལ་མཁྱེན་རྟོགས་ཡོང་བསྡད་ཀྱི་རེད་བ། ད་དེ་ནས་འཛམ་བུ་གླིང་ནང་ལ་རྣམ་དཔྱོད་ཡོད་བསྡད་མཁན་སྐྱེ་བོ་མང་པོ་ཞེ་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་འདི་ད་བཟང་ཕྱོགས་ཀྱི་སྟོབས་ཤུགས་ཟེར་ན་རེད། བཟང་ཕྱོགས་ཀྱི་ནུས་པ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ག་བ་ཡིན་ཟེར་ལ། རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གི་མཛད་རྣམ་དེ་ཚོ་ཀློག་ཡོང་དུས་ཡང་། ཅིག་གནས་ཚུལ་གཉན་འཕྲང་དང་ཛ་དྲག་ག་འདྲས་ཅིག་བྱུང་བ་ཡིན་ན་ཡང་དེ་བཟང་ཕྱོགས་ལ་བསྒྱུར་ཡག་གི་གོ་སྐབས་བཟང་པོ་ཅིག་རེད། དེ་འདྲ་ཡིན་ཙང་ག་དུས་ཡིན་ན་ཡང་གུ་སུ་དོག་པོ་མ་བྱས་བྱས་ནས་མི་གཞན་དག་གི་བསམ་ཚུལ་འདྲ་མི་འདྲ་མང་པོ་ཅིག་ཉན་ནས། ཨ་ནི་སོ་སོ་གི་ཅིག་ལྷག་པར་དུ་སོ་སོ་ལ་ད་མིང་དང་གོ་གནས་ཡོད་དེ་ངས་བྱས་ན་ཅིག་ཡིན་མདོག་མདོག་བྱས་ནས་སྤམ་མདོག་བྱས་ཏེ་འདི་བྱེད་རྒྱུ་ཡོད་མ་རེད་ཟེར། ད་དེ་འདྲས་ཅིག་མི་ཚེ་དཀྱུས་མ་བྱས་ནས་ད་ལྟ་ངས་དེ་རིང་གཙོ་བོ་ག་རེ་བཤད་དགོས་ཟེར་ན། ད་ནམ་རྒྱུན་ཡོངས་གྲགས་བོད་པའི་སྤྱི་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་ནས་ག་རེ་བྱེད་མེད་ད་མང་པོ་ཅིག་ཡོངས་གྲགས་བཤད་དེ་ཡོད་དེ་ངས་ཏོག་ཙམ་ཅིག་མ་འདྲ་བཤད་ཀྱི་ཡོད་ད། འདི་ཡིན། བྱས་ཙང་སྐྱབས་མགོན་རིན་པོ་ཆེ་རང་གིས་ད་ཅིག་བོད་ནང་ལ་བོད་ནས་ཚུར་སྐྱབས་བཅོལ་ལ་ཕེབས་ནས་ཨ་ནི་འཛམ་བུ་གླིང་མི་མང་པོ་ཅིག་གི་ཤེས་ཡོན་ཅན་མང་པོ་ཅིག་གི་བསམ་ཚུལ་ཉན་ཡས་དང་རེད་བ། ཨ་ནི་སྔ་མོ་བོད་ལ་བསྡད་དུས་ད་སྐུ་མདུན་མཚན་གནས་ཡོད་པ་ཡིན་ཙང་ཨ་ནི་སྒང་དེ་ལ་ཡར་བཞག་བྱས་ནས་ནི་མཛད་སྒོར་རྐྱང་རྐྱང་འགྲོ་བསྡད་མ་གཏོགས་ཞེ་དྲག་མེད་བསྡད་མཁན་དེ་ཚོ་ལ་དེ་ཚོ་ནི་བཅིངས་འགྲོལ་ཐོབ་སོང་ཟེར་ཞེ་མོ་ཞིག་གསུང་གི་འདུག་བ། དེ་བྱེད་དུས་ད་ཁོ་དཔེ་དེ་ཅིག་མ་ཡིན་ཡིན་མདོག་བྱས་ཏེ་མེད་པ་བྱས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་བྱེད་ཡས་དེ་གལ་ཆེན་པོ་རེད་གསུངས་བསྡད་དུས་དེ་ང་ཚོ་ད་བསླབ་བྱ་ལེན་ཡས་ཅིག་ཆགས་ཀྱི་ཡོད་རེད་བ། རེད་བ། ད་གལ་ཆེ་ཤོས་ཅིག་སོ་སོ་གི་བདེ་སྐྱིད་ཟེར་ཡས་འདི་མི་གཞན་དག་གི་ལ་ཨ་ནི་ལྟ་རྟོག་བྱེད་ཡས་དང་མི་གཞན་དག་གི་བདེ་སྐྱིད་ལ་རག་ལས་དེ་ཡོད་ཙང་ཨ་ནི་ང་ཚོ་ཚང་མ་གི་ད་ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡས་དང་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ད་ཐུགས་རྗེ་ཐམས་ཅད་གསུམ་དང་བཞི་ཟེར་ང་ཚོ་ལབ་བསྡད་ཡས་དེ་ཚོ་གཅིག་སླེབས་ཡོང་གི་འདུག་བ། བྱས་ཙང་ད་ང་ཚོ་ཚང་མས་ཀྱི་མི་ཚང་མས་ཀྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན་ཚང་མ་མཉམ་དུ་བསྡད་བྱས་ནས་གཅིག་གཅིག་ལ་རོགས་པ་བྱས་ནས་ཨ་ནི་འཛམ་བུ་གླིང་འདི་ཁོ་རང་ཞི་བདེ་དང་ལྡན་པ་བཟོ་ཡས་ཅིག་ད་ང་ཚོ་ལས་འགན་དེ་རེད། ད་དེ་འདྲས་ཅིག་ཡོང་བ་ལ་ང་ཚོ་གི་ལྟ་རྒྱ་མཐོང་རྒྱ་དེ་ཕར་ཆེ་ས་ཅིག་ཕར་བྱས་བྱས་ནས་ཨ་ནི་དེ་དང་མཐུན་པའི་ལྟ་རྒྱ་མཐོང་རྒྱ་དེ་དང་མཐུན་པའི་འབད་རྩོལ་དེ་ང་ཚོ་ད་བོད་པའི་སྐད་ལ་ལུ་གུ་རྒྱུད་ཟེར་གི་འདུག་བ། འབད་རྩོལ་མུ་མཐུད་ནས་བྱེད་ཡས་ཅིག་གང་ཟེར་ན་ཉི་མ་གཅིག་གཉིས་ནང་ལོགས་ལ་འགྲུབ་ཡས་ཅིག་ཡོད་མ་རེད། དཀའ་ལས་བརྒྱབ་ནས་འགྲུབ་དགོས་ཡས་ཅིག་རེད། གང་ལྟར་དངོས་ཡོད་གནས་ཚུལ་ག་རེ་ཟེར་ན། བཟང་ཕྱོགས་ལ་འགྱུར་བ་ཡོང་བ་ལ་འབད་བརྩོན་མ་བྱས་ན་འདུག་སྒུག་བསྡད་ན་ཨ་ནི་གནམ་བབས་ཟེར་གྱི་ཡོད་རེད། ང་ཚོའི་དཔེ་ཆ་ནང་ལ་གནམ་བབས་ཟེར་གྱི་ཡོད་རེད་དེ། བཤེས་སྤྲིང་ནང་ལ་ཡོད་རེད་དེ། གནམ་བབས་ཟེར་ཅིག་ཟེར་དུས་ཁོ་རྒྱུ་དང་རྐྱེན་མེད་པ་ཕར་གནམ་ནས་བབས་ཡིན་བཟོ་འདྲ་པོ་ཅིག་དེ་འདྲས་ཡོད་མ་རེད། དེ་བྱེད་དུས་ད་ང་ཚོ་འབད་བརྩོན་བྱས་ནས་ཕྱོགས་གཅིག་ནས་མི་ལ་ཐུན་མོང་མ་ཡིན་པའི་རྣམ་དཔྱོད་སྤྲད་བཞག་རྒྱུ་འདི། དངོས་ཡོད་གནས་ཚུལ་དང་མཐུན་པའི་ལྟ་སྟངས་ཅིག་བཟོས་ནས་ཨ་ནི་དེའི་བརྒྱུད་ནས་ཨ་ནི་ཕན་ཚུན་གཅིག་གཅིག་ལ་བརྩེ་སེམས་སྤེལ་ཡས་འདི་ད་གལ་ཆེན་པོ་རེད་ཟེར་འདི་གཅིག་ད་གསུངས་གནང་གི་ཡོད་རེད། སྙིང་པོ་འདྲ་བོ་གཅིག་ཨ་ནི་དེ་ག་ནང་བཞིན་ང་ཚོ་ཚང་མས་ཀྱི་ལྟ་རྒྱ་མཐོང་རྒྱ་ཆེ་ཙམ་བྱས་ནས་འཛམ་བུ་གླིང་འདིའི་གི་ང་ཚོ་ཆབ་འབངས་ཅིག་ཡིན་བསམ་པ། World Citizen། འཛམ་བུ་གླིང་འདིའི་གི་ཆབ་འབངས་ཡིན་བསམ་པ་ཅིག་མ་གཏོགས་ཀྱི་ལུང་པ་ཆུང་ཆུང་གཅིག་པོ་གཅིག་མ་གཏོགས་གཞན་དག་ག་རེ་བྱས་ནས་བྱས་ཟེར་གྱི་འདི་མེད་པ་རྒྱ་ཆེ་ཞིག་བྱེད་དགོས་རེད། དེ་ཡང་མ་འོངས་པ་ལ་ང་ཚོ་ཁ་ཕྱོགས་ཡག་པོ་ཅིག་ལ་འགྲོ་ཡས་ཡིན་ན་ཨ་ནི་འདི་ད་ལྟ་སོ་སོ་ལག་པ་ལ་ཡོད་རེད། གང་ཡིན་ཟེར་ན་ང་ཚོ་འཛམ་བུ་གླིང་འདིའི་ནང་ལ་ད་རྐྱེན་ངན་དང་ཆག་སྒོ་ག་ཚད་བྱུང་བསྡད་ཡོད་ན་དེ་ཚོ་གཙོ་བོ་ཡོང་ས་གཅིག་གནས་ཚུལ་གཅིག་མ་འདང་བའི་རྐྱེན་གྱིས། གནས་ཚུལ་གཙོ་བོ་གཅིག་མ་འདང་བའི་རྐྱེན་གྱིས་བྱུང་གི་ཡོད་རེད། གནས་ཚུལ་གཙོ་བོ་གཅིག་དེ་ག་རེ་ཟེར་ན་ཨ་ནི་གཅིག་གིས་གཅིག་ལ་བརྩེ་སེམས་དང་བྱམས་སྙིང་རྗེ་མེད་པ་དང་རེད་བ། གཅིག་གིས་གཅིག་ལ་འགན་འཁུར་གྱི་བསམ་བློ་མེད་པ། ཨ་ནི་སོ་སོའི་བསམ་བློའི་ནང་ལོགས་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་དེ་ཚོ་ཁ་གཏད་བཅག་ཡས་ཀྱི་ཐབས་ལམ་འདི་ཨ་ནི་ཤུགས་རྒྱབ་བྱས་ནས་ཡང་བྱམས་སྙིང་རྗེ་ལ་སོགས་པ་དེ་ཚོ་ཤུགས་ཆེ་རུ་བཏང་ནས་དེ་བྱེད་ཀྱི་མེད་ཙང་ཨ་ནི་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཁ་ཤས་ནང་བྲིས་ཡོད་རེད། ད་སྙིང་རྗེ་གི་གསར་བརྗེ་ཅིག་བྱེད་དགོས་འདུག་བསམ་བློའི་གི་གསར་བརྗེ་ཅིག་བྱེད་དགོས་འདུག་བྱས་ཙང་གསར་བརྗེ་དངོས་གནས་འདི་ཕྱི་ལོགས་ནས་བྱས་ན་ཕན་གྱི་མ་རེད། ནང་ལོགས་ནས་གསར་བརྗེ་དགོས་རེད། འཛམ་བུ་གླིང་ནང་འདིའི་ནང་ལོགས་ལ་ར་ཤི་ཡན་གྱི་གསར་བརྗེ་ཟེར་བ། ཧྥ་རན་སི་གི་གསར་བརྗེ་ཟེར་བ། གསར་བརྗེ་མང་པོ་ཅིག་བྱུང་ཡོད་རེད་དེ། འདི་ན་ཁྲག་དང་དེ་འདྲས་ཀྱི་མི་སེར་གྱི་ཁྲག་སྦྱོར་འགྲོ་སོང་མང་པོ་ཅིག་བཏང་ཡོད་རེད། དམིགས་ཡུལ་བཟང་པོ་ཡོད་ཀྱི་རེད་དེ། ཁོ་ཐབས་ལམ་ནོར་བ་ཡིན་ཙང་ཨ་ནི་གྲུབ་འབྲས་ལྡན་པ་ཅིག་རྩ་ནས་ཡོང་གི་ཡོད་མ་རེད། འོ་དེ་འདྲས་བྱེད་དུས་ང་ཚོ་ད་ཅིག་ཁ་ཕྱོགས་འདྲ་བོ་འགྲོ་ས་ཀྱི་ཁ་ཕྱོགས་འདྲ་བོ་དེ་མ་ནོར་བ་ཅིག་ཡག་ས་ཅིག་ལ་ཕར་འགྲོ་ཐུབ་ཀྱི་དོན་དག་ལ་ཨ་ནི་ང་ཚོ་བེད་སྤྱོད་གཏང་དགོས་རེད། བྱས་ཙང་ང་ཚོ་ཚང་མ་མཉམ་རུབ་བྱས་ནས་ད་ལས་འགུལ་ཅིག་བཟོས་ནས་རེད་བ། པའི་ལོ་རྒྱུས་ནང་ལོགས་ལ་ད་སྟོབས་ཤུགས་དང་ལྡན་པའི་གི་ག་རེ་ཟེར་དགོས་རེད། ད་ལས་འགུལ་ཅིག་བཟོས་བྱས་ནས་ང་ཚོ་ལ་བཅིངས་བསྡད་མཁན་དང་བསྡམས་བསྡད་མཁན་གྱི་ད་ཅིག་ག་རེ་ཟེར་དགོས་རེད། ད་གནས་ཚུལ་ངན་པ་རེ་ཅིག་ག་རེ་ཡོད་ན་ད་དེ་བཅིངས་པ་ལས་ཕར་གྲོལ་བ་བྱེད་ཐུབ་པའི་དེ་ང་ཚོ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ང་ཚོ་ཚང་མས་འགན་འཁྱེར་ནས་ད་ལྟ་ནས་མ་འོངས་པའི་མི་རབས་ཆེད་དུ་ད་ས་བོན་ཅིག་བཏབ་དགོས་ཀྱི་ཡོད་རེད། འོ་དེ་འདྲས་གསུངས་བྱས་ནས་ད་གང་ལྟར་མདོར་བསྡུས་ན། ང་ཚོ་དེ་འདྲའི་དཀའ་ལས་བརྒྱབ་ནས་ཁ་ཤས་གྲུབ་འབྲས་ལམ་སང་ཡོང་སྲིད་ཀྱི་རེད། ཁ་ཤས་ལམ་སང་མ་ཡོང་པ་བྱས་ནས་ཡུན་རིང་པོ་འགོར་སྲིད་ཀྱི་རེད། ཡིན་ན་ད་འབད་བརྩོན་ལྷོད་མེད་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲའི་དགོངས་པ་བཞེས་ནས་ད་ཕྱག་ལས་གནང་བ་ཡིན་ཙང་ཨ་ནི་སྐུ་མདུན་རང་ལ་ད་ཞི་བདེའི་གཟེངས་རྟགས་རག་ཡ་ད་སོགས་པ་དེ་འདྲའི་རེད་བ། ད་དཔེ་མཚོན་ཅིག་ཚང་མས་གོ་བདེ་བོ་ཆེད་དུ་ཞུས་ན་སྐུ་མདུན་གྱི་ཞལ་ནས་གསུང་བ་ཙམ་མ་ཡིན་པ། ལག་ལེན་ག་འདྲས་གནང་གི་ཡོད་མེད་རེད་བ། ཕྱག་བསྟར་ག་འདྲས་གནང་གི་ཡོད་མེད་དཔེ་ཅིག་བཞག་པ་ཡིན་ན་དཔེར་ན་ཞི་བདེའི་གཟེངས་རྟགས་ད་སྐུ་མདུན་ལ་ཕུལ་ནས་ད་ཞི་བདེའི་གཟེངས་རྟགས་ཀྱི་དངུལ་ཅིག་ཡོད་རེད། དེ་ཐོག་མ་ཁོ་རང་ལམ་སང་དེ་བཀྲམ་ཡས་དགོངས་པ་བཞེས་ནས་ད་རྒྱ་གར་ནང་ལ་མཛེ་ནད་དེ་གི་ལེ་བར་མཛེ་ནད་དེ་གི་མང་པོ་ཅིག་ཡོད་རེད། དེ་ལ་སྤྲད་ཀྱི་ཡིན་ཟེར་རེད་བ། ད་དེ་འདྲའི་དཔེ་མཚོན་མང་པོ་ཡོད་རེད། ང་ཚོ་དུས་ཚོད་མི་འདུག་མ་གཏོགས་སྐུ་མདུན་ལ་ཅིག་ཕྱག་རྟགས་དངུལ་རེད་བ་དེ་འདྲ་ཅིག་རག་ན་དེ་ཕ་གིའི་ཟ་ཡས་མེད་དེ་གི་སྐྱོ་བོ་ཞེ་པོ་དེ་འདྲའི་དུས་ཚོད་ལ་སྤྲད་ཡས་ཡིན་ཟེར། འདི་ཉམ་ཐག་ཞེ་པོ་ཅིག་དུས་ཚོད་སྤྲད་ཡིན་ཟེར། ད་དེ་ང་རང་གི་མིག་མཐོང་ལག་ཟིན་རེད། ད་ནི་ངས་ཚང་མ་དྲང་དགོས་ཀྱི་མི་འདུག་དུས་ཚོད་དངོས་གནས་དྲང་ནས་ཐུགས་ཀྱི་ཞེ་ཕུགས་ལ་ད་དེ་ག་ས་ཅིག་སེམས་ཅན་ལ་བརྩེ་སེམས་ཡོད་པ་འདི་ང་ཚོ་ཧ་གོ་ཡས་དེ་ཚོ་ཅིག་རེད་བསམ་གྱི་འདུག་རེད་བ། དེ་ག་ནང་བཞིན་གྱི་ཞི་བདེའི་གཟེངས་རྟགས་ཀྱི་ད་སྐབས་ཀྱི་སྐུ་མདུན་གྱི་གནང་སྟངས་དེ་ཚོ་ལོ་རྒྱུས་ཅིག་ཀློག་པ་ཡིན་ན། མི་ཚོ་ཡིན་ན་ད་ཞི་བདེའི་གཟེངས་རྟགས་རག་རེད་ཟེར་ན་ད་ཅིག་འཕག་འཚག་ཞེ་པོ་ཅིག་གློད་བྱས་ནས་ད་ཨ་ནི་ཚགས་པར་དང་དེ་འདྲའི་བརྒྱུད་ནས་ག་ཚོད་ཐུབ་ཐུབ་ཁྱབ་བསྒྲགས་བྱས་ད་བྱེད་ཀྱི་རེད་བ། བྱེད་དུས་ད་འདི་བྱས་ཡོད་མ་རེད། སྐུ་མདུན་ཁ་ནས་དེ་དུས་དཔེ་དེ། དེ་ཉིན་མོ་དེ་མཛད་རིམ་གྱི་དང་པོ་ནས་བཟོས་བཞག་འདུག་བ། ཚན་རིག་གི་ཚོགས་འདུ་ཚོགས་ཡས་ལ་སོགས་པ་དེ་མཛད་རིམ་ད་ག་རང་ཐུག་འགྲོ་ཤོག་ཟེར། ད་ག་རང་འགྲོ་ཤོག་ཟེར། ཨ་ནི་ཞི་བདེའི་གཟེངས་རྟགས་དེ་འབྲེལ་ཡོད་དེ་དགོང་དག་དེ་བ་ཅིག་ལ་ཨ་ནི་གསར་འགོད་ལྷན་ཚོགས་ཅིག་ལ་དེ་བཀའ་མོལ་དེ་ཚོ་གནང་རེད་མ་གཏོགས་གལ་ཏེ་དམིགས་བསལ་ཞེ་པོ་ཅིག་ཨ་ནི་ཞི་བདེའི་གཟེངས་རྟགས་དེ་ང་གཅིག་པུར་ཐོབ་པ་གང་ཡང་མ་རེད་ཟེར། ད་མི་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་ལ་ད་ངོས་འཛིན་བྱས་ནས་ཐོབ་པ་རེད་ཟེར་དེ་འདྲས་གསུངས་བསྡད་དུས་ད་དེ་ཚོ་དངོས་གནས་དྲང་གནས་ཆོས་ཉམས་ལེན་བྱེད་མཁན་ད་འཇིག་རྟེན་ཆོས་བརྒྱད་ད། ག་རེ་ཟེར་དགོས་རེད། སྤང་བའི་རྟགས་དེ་ཚོ་གསལ་པོ་ཡོད་དུས་ད་ང་ཚོ་གིས་ད་སྐུ་མདུན་བཀའ་དྲིན་རྗེས་དྲན་ད་དེ་འདྲས་ཅིག་བསྟོད་ར་བཏང་ཡས་སོགས་དང་སྨད་ར་བཏང་ཡས་སོགས་རེད་པ། ད་དེ་འདྲས་ཀྱི་ལམ་སང་སེམས་དེ་ཕངས་པོ་ཆེན་པོ་མེད་པ་དེ་འདྲས་བྱེད་ཡས་ཅིག་སྐུ་མདུན་གྱི་ལམ་ཁ་བསྟན་ཡོད་རེད་ཟེར་འདི་ཅིག་ལབ་སྙིང་བྲོ་སོང་རེད་པ། ད་སྐུ་མདུན་ག་རེ་ཟེར་དགོས་རེད་ཟེར་ན་སྙིང་པོ་ཅིག་ག་དུས་ཡིན་ན་རེད་པ། སོ་སོ་ལ་ཐིམ་བསྡད་ཡས་ཅིག་ཡོད་རེད་པ། ང་ང་ཟེར་ཐིམ་བསྡད་ཡས་ཅིག་ད་འདི་ཕར་བལྟས་གློད། ཨ་ནི་སེམས་ཁྲལ་གྱིས་ཁེངས་བསྡད་ཡོད་རེད་པ། ཆུང་ཆུང་ཅིག་ཡིན་ན་དེ་ཚོ་ཕར་བལྟས་ཟེར་གུ་ཡངས་རུ་བཏང་རེད་པ། ཨ་ནི་ལས་ཀ་གང་དང་གང་ཡིན་ན་ཨིན་ཇི་ཡིན་ན་me first ཟེར་གྱི་རེད་ད། དང་པོ་ང་ཟེར་བསམ་བློ་འཁྱེར་གྱི་ཡོད་རེད་པ། འོ་དེ་ཚོ་ཕར་བལྟས་ཟེར་ཅིག་ཉུང་རུ་བཏང་། གཞན་དག་ཟེར་མཁན་དེ་ཤུགས་ཆེ་བསམ་བློ་བཏང་། ཨ་ནི་ད་ལྟ་ང་ཚོ་ཚད་མེད་བཞི་ནང་ནས་ད། དགའ་བ་ཚད་མེད་ཟེར་དུས་མི་གཞན་དག་ལམ་ལྷོང་བྱུང་བ་དང་སྐད་གྲགས་ཡོང་བ་དང་ཡག་པོ་བྱུང་ན་དེ་དཔེ་དེ་དགའ་ཚོར་བྱས་ནས་དེ་ལ་རྗེས་སུ་ཡི་རང་བྱས་ནས་དཔེ་ཡག་པོ་རེད་ཟེར་དེ་ཚོ་བྱེད་དགོས་རེད་ཟེར་ད། དེ་འདྲས་ཀྱི་ད། གཅིག་བྱས། ཨ་ནི་སྐུ་མདུན་རང་གིས་ད་ཅིག་ནོར་འཁྲུལ་ཆ་ངེས་བྱུང་འདྲ་བོ་དེ་འདྲས་བྱུང་བ་འདྲ་བོ་དེ་འདྲས་ཡོང་བ་ཡིན་ན་ལམ་སང་སྐུ་མདུན་རང་གིས་འདི་གསུངས་བཞག་འདུག་བ། ང་དེ་དུས་དེ་འདྲས་བྱས་སོང་། ངས་ཞབས་འདྲེན་ཞེ་པོ་ཞུས་སོང་ཟེར་གྱི། ཁ་ཤས་ཡིན་ན་འདི་ལབ་གི་མ་རེད་བ། ནམ་ཡང་ནོར་མྱོང་མེད་མདོག་མདོག་བྱས་བསྡད་ཀྱི་རེད་བ། འོ་དེ་འདྲས་མེད་པ་གཅིག་ཡོད་རེད། ད་དེ་འདྲས་དེ་ནང་ནས་ངས་ད་འདི་བརྗོད་གཞི་ཁ་ཤས་ཁ་ཤས་ཅིག་ངས་བཤད་ནས། གཅིག་ད། ནང་ལ་ཚུར་བློ་ཁ་ཕྱོགས་པ་ཟེར་ཅིག་འདི་གང་བསམ་བློ་གཅིག་བཏང་དགོས་ཡོད་རེད། ནང་ལ་ཚུར་བློ་ཁ་ཕྱོགས་པ་ཟེར་དུས། ད་དཀའ་ངལ་ཡོང་བསྡད་མང་པོ་ཅིག་ཡོང་ས་གཙོ་བོ་བསམ་བློ་བཏང་སྟངས་འཁྲུག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་སྐུ་མདུན་གྱིས་ཚིག་ཅིག་གསར་པ་བཟོས་བྱས་ནས་emotional hygiene ཟེར། ནང་གི་མྱོང་ཚོར་གྱི་ཨ་ནི་འཕྲོད་བསྟེན། ཕྱི་གི་གཟུགས་པོ་བཀྲུ་ཡས་ལ་སོགས་པ་འཕྲོད་བསྟེན་བྱས་པ་ནང་བཞིན་ནང་གི་མྱོང་ཚོར་འཕྲོད་བསྟེན་འདི་གལ་ཆེན་པོ་རེད་ཟེར་གྱི། ད་འདིའི་སྒང་ལ་ད་ལྟ་སྐུ་མདུན་གྱིས་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། སྐུ་མདུན་རང་གིས་དཔེར་ན་ང་ཚོ་རེ་བ་ཡིན་ན་དང་པོ་དགུང་ལོ་ཆུང་ཆུང་སྐབས་ནས་ཁྲ་ལ་ཕྲན་བུ་ཅིག་ཀུན་སློང་བཞེངས་ཡས་དང་དེ་འདྲ་ཡོང་གི་ཡོད་ཟེར། རིམ་པས་རིམ་པས་རིམ་པས་ཆོས་ཀྱི་སློབ་སྦྱོང་ཀྱང་དེ་འདྲ་བྱས་ཡོང་དུས་ཁོ་དེ་ཚོ་བཟོ་བཅོས་བཏང་ཡས་ཡོད་མཁན་ཅིག་རེད་ཤག་ཟེར། ང་ཚོ་སུ་དང་སུ་ཡིན་ན་འགྱུར་བ་བཏང་ཡས་མེད་མཁན་གྱི་དེ་འདྲ་ཅིག་མི་འདུག་ཟེར། འོ་འདུག་ཟེར་རེད། ད་དེ་ནས་འགྱུར་བ་བཏང་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་ན། མིའི་མི་ཚེ་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད། འཕྲད་པའི་སྐབས་ལ་དང་པོ་ཁོ་རང་བསམ་བློ་དེ་མ་འཁྲུག་པ་བྱས་བྱས་ནས་འཇམ་པོ་ཅིག་བྱས་ནས་ལྷོད་པོ་ཅིག་བྱས་ནས་ལྟ་ཐུབ་ཀྱི་ཡོད་ན། ཨ་ནི་དེ་དཀའ་ངལ་ག་འདྲས་བྱུང་ན་འདི་དཀའ་ངལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ཅིག་གསལ་པོ་བྱས་ནས་རྙེད་ཀྱི་རེད། ད་དང་པོ་ནས་དཔེ་དེ་དཀའ་ངལ་བྱུང་བ་དེ་སེམས་ཁོ་རང་འཁྲུག་བསྡད་ཡོད་ན། ཨ་ནི་དཀའ་ངལ་དེ་སེལ་ཡས་ཀྱི་ཐབས་ལམ་ཁོ་རང་བསམ་བློ་འཁོར་གྱི་མ་རེད། བྱས་ཙང་དཀའ་ངལ་སེལ་ཐུབ་ཀྱི་མ་རེད། ཨོ་བྱས་ཙང་ཁྱེད་རང་གི་ཐབས་ལམ་ག་འདྲས་ཅིག་བཙལ་བ་ཡིན་ན་འདི་ག་རེ་ཟེར་དགོས་རེད། ད་ནོར་བ་འགྲོ་གི་རེད། དེ་འདྲ་ཡིན་ཙང་ནང་གི་བསམ་བློའི་གི་རྣམ་གཞག་དང་མྱོང་ཚོར་གྱི་རྣམ་གཞག་དེ་ཚོ་ལ་ཡག་པོ་ཅིག་ཤེས་ཡས་འདི་གལ་ཆེན་པོ་རེད་ཟེར་འདི་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་དེའི་ནང་ཚན་ལ་ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྙིང་རྗེའི་གསར་བརྗེ། སྙིང་རྗེའི་གསར་བརྗེ་ཟེར་དུས་སྙིང་རྗེའི་གསར་བརྗེ་དེ་ག་འདྲས་ཡོང་ཐུབ་རེད་ཟེར་ན། མཐའ་གཅིག་ཏུ་གཞན་སྡུག་བསྔལ་ཡོད་བསྡད་པ་དེ་གསལ་པོ་ཅིག་ངོ་འཕྲོད་ན། རང་དང་གཅིག་པ་ཡིན་བསྡད་པ་དང་སྡུག་བསྔལ་ཡོད་བསྡད་པ་ཅིག་གསལ་པོ་ཅིག་ངོ་འཕྲོད་ན་གཞི་ནས་འགུལ་སྐྱོད་བཏང་ཡས་ཀྱི་བསམ་བློ་ཅིག་རེད་བ། ཁ་ནས་སྙིང་རྗེ་སྙིང་རྗེ་ཟེར་བཤད་བསྡད་པ་ཙམ་མ་ཡིན་པ། དེ་འདྲའི་གསར་བརྗེ་ཅིག་བྱེད་ཐུབ་ཀྱི་རེད། བྱས་ཙང་ད་དེ་ཡོང་བ་ལ། ཨ་ནི་ག་རེ་ཟེར་དགོས་རེད། ནམ་རྒྱུན་གྱི་ད་ང་དང་ང་ཟེར་བསྡད་དེ། ད་ག་རེ་ཟེར་དགོས་རེད། སོ་སོ་གཅིག་པུ་མ་གཏོགས་བསམ་བློ་བཏང་ཡས་མེད་དེ་གི་དེ་འདྲས་མ་ཡིན་པ་བྱས་ནས་ནམ་རྒྱུན་སྐུ་མདུན་གྱིས་ཨིན་ཇི་སྒང་ལ་wise selfish ཟེར་གི་རེད། ད་རྣམ་དཔྱོད་དང་ལྡན་པའི་གི་རང་དོན་བྱེད་སྟངས་དེ་ཤེས་དགོས་རེད། རྣམ་དཔྱོད་དང་ལྡན་པའི་རང་དོན་ཟེར་དུས་ཇི་ཙམ་གྱིས་གཞན་དོན་བྱས་པ་ཡིན་ན་དེ་རང་དོན་ཡོང་བསྡད་ཀྱི་རེད། དེ་རྣམ་དཔྱོད་དང་ལྡན་པའི་རང་དོན་རེད། ད་མེད་པ་གཞན་བློས་བཏང་ནས་ང་ང་རྐྱང་རྐྱང་ལབ་བསྡད་ན་དེ་ལྐུགས་པའི་གི་ད་རང་དོན་བྱེད་སྟངས་དེ་རེད། ད་འདི་སྟེང་ན་གཅིག་སླེབས་ཡོང་གི་ཡོད་རེད། དེ་ནས་དེ་འདྲས་ཀྱི་ད་ང་ཚོ་གི་ནང་གི་བསམ་བློ་གི་ཅིག་ག་རེ་ཟེར་དགོས་རེད། མྱོང་ཚོར་སྟངས་འཛིན་བྱས་ད་དེ་ཚོ་ད་ཁྱབ་སྤེལ་ཡག་པོ་དང་ནུས་པ་ལྡན་པ་ཅིག་བྱེད་ཆེད་དུ་ཨ་ནི་ཚན་རིག་དང་མཉམ་དུ་ཟུང་འབྲེལ་བྱེད་དགོས་རེད། ཚན་རིག་དང་མཉམ་དུ་ཟུང་འབྲེལ་བྱེད་པ་ལ་དང་པོ་ག་རེ་དགོས་རེད་ཟེར་ན། ཚན་རིག་དང་ཆོས་ཟེར་མཁན་དེ་དང་པོ་ནས་དགྲ་འདྲ་བོ་ཅིག་དང་འགལ་ཟླ་འདྲ་བོ་ཅིག་དེ་འདྲ་ཡིན་པ་མ་བལྟས་པ་བྱས་ནས། འདི་བསམ་བློ་ཅིག་བཏང་དགོས་རེད། རེད་པ། ཨ་ནི་གཉིས་ཀ་གི་ག་རེ་ཟེར་དགོས་རེད་ད། མ་མཐའ་ལ་ཅིག་བདེན་དོན་དངོས་ཡོད་གནས་ཚུལ་དེ་རི་ཡ་ལི་ཊི་ཟེར་རོ། དངོས་ཡོད་གནས་ཚུལ་དེ་ཤེས་ཡས་ལ་ཐབས་ལམ་མ་འདྲ་བ་གཉིས། ཆོས་ཀྱི་ཐབས་ལམ་གཅིག་ཚན་རིག་གི་ཐབས་ལམ་གཅིག་གཉིས་ཐབས་ལམ་མ་འདྲ་བ་གཉིས་བསྟན་གྱི་ཡོད་རེད། ཨ་ནི་དེ་ནང་ནས་ད་ཚན་རིག་དེ་བེད་སྤྱོད་བཏང་ནས་ལྷག་པར་དུ་ཚན་རིག་དེ་སྙིང་རྗེ་གི་ཞབས་ཕྱི་ཞུ་ཡས། སྙིང་རྗེ་ཁྱབ་སྤེལ་བཏང་ཡས་ལ་ཚན་རིག་གི་གྲོགས་བྱེད་ཐུབ་པའི་ཅིག་བྱུང་བ་ཡིན་ན། ཨ་ནི་ཚན་རིག་གི་ད་ཁྱབ་ཁུལ་ར་བ་དེ་ཤུགས་ཆེ་ཡ་ཡོད་རེད། ཆོས་ཡོད་མེད་མང་པོ་ཅིག་གིས་ཚན་རིག་ལ་དོ་སྣང་ཆེ་ཡ་བྱེད་དུས་དེ་འདྲས་ཀྱི་ཚན་རིག་གི་ད་སྡིངས་ཆ་ཟེར་ན་རེད། དེ་བེད་སྤྱོད་བཏང་ནས་འདུག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་སེམས་ཁམས་འཕྲོད་བསྟེན་ཡར་རྒྱས་བཏང་ཡ་ད་ཞེ་པོ་ཅིག་ཕན་ཐོགས་རེད། འོ་དེ་ནང་གི་ཚུར་ཕྱོགས་ནས། ད་ཕྱི་ལོགས་ལ་ཕར་ལོགས་ཀ་ཕྱོགས་ནས་ཟེར་ཅིག་གསུང་གི་ཡོད་རེད། དེའི་ནང་ལ་ད་སྙིང་རྗེ་ཟེར་དེ་ད་སོ་སོའི་རྒྱུད་ལ་དེ་ག་སྐྱེས་བསྡད་པ་ཙམ་མ་ཡིན་པ། ཨིན་ཇི་ནང་ལ་muscular compassion་ཟེར་དུས་ད་སྙིང་རྗེ་སྟོབས་དང་ལྡན་པ་ཞིག་སྙིང་རྗེ་སྟོབས་དང་ལྡན་པ་ཟེར་དུས་ད་མདོར་བསྡུས་ན་ལག་ལེན་ཡོད་མཁན་གྱི་སྙིང་རྗེ་ཞིག་ལག་ལེན་ཡོད་མཁན་སྙིང་རྗེ་ཞིག་ད་དེ་སྙིང་རྗེ་དེ་ཡང་དཔེ་དེ་ཅིག་སྒོམ་རྒྱག་ཡས་དང་དེ་འདྲ་གཅིག་པུ་མ་ཡིན་པ་གི་མིའི་མི་ཚེ་གི་ཁྱབ་ཁོངས་ག་འདྲས་ཀྱི་ནང་ལོགས་ལས་ཀ་ག་འདྲས་ཀྱི་ནང་ལོགས་ཡིན་ན་ཡང་སྙིང་རྗེ་སླེབས་བསྡད་མཁན་ཞིག་རེད་བ། འོ་དེ་དགོས་ཀྱི་རེད། ད་དེ་མ་བྱུང་ན་ཨ་ནི་ང་ཚོ་ཆབ་སྲིད་བཙོག་པ་ཟེར་རེད་བ་དང་ཆོས་ཀྱི་ཉམས་ལེན་བཙོག་པ་ཟེར་རེད་བ་དང་ཚོང་གི་ལས་ཀ་བཙོག་པ་ཟེར་བཙོག་པ་ཚང་མ་ཡོང་བསྡད་ཀྱི་འདུག་བ། འོ་དེ་ཆབ་སྲིད་ཁོ་རང་བཙོག་ཡས་གང་ཡོད་མ་རེད། ཆོས་ཁོ་རང་བཙོག་ཡས་གང་ཡོད་མ་རེད། དེ་ཉམས་ལེན་བྱེད་མཁན་མི་ཁོ་རང་བཙོག་དྲགས་ནས་ཨ་ནི་dirty politics, dirty religion་ཟེར་འདི་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་སྙིང་རྗེ་ད་ལག་ལེན་ཡོད་པ་ཅིག་དགོས་ཀྱི་རེད། ཨ་ནི་དེ་འདྲའི་ལག་ལེན་བྱེད་པའི་སྐབས་ལ་སེམས་གཏིང་ནས་མ་འཁྲུག་པ་བྱས་ནས་ཁ་ཐུག་ཏོག་ཙམ་ཅིག་ཁོང་ཁྲོ་གི་རྣམ་འགྱུར་ཡོད་པ་ཡིན་ན་དེ་འགྲིག་གི་རེད། ནུས་པ་ཐོན་ཡས་ཆེད་དུ། དེ་འགྲིག་རེད་ཟེར། ད་དེ་འདྲའི་བཀའ་སློབ་རྒྱས་པོ་ཅིག་གནང་ཡོད་རེད། འོ་དེ་དང་ཨ་ནི་བྱང་ཆུབ་སེམས་དང་བྱམས་སྙིང་རྗེ་ཟེར་མཁན་འདི་ཚོ་ག་ཚོད་ཙམ་ཅིག་ནུས་སྟོབས་ཆེན་པོ་ཡིན་པ་དེ་གདེང་འཁེལ་བ་ཅིག་སོ་སོས་ཤེས་དགོས་རེད། རེད་བ། ད་ག་ནང་བཞིན་གྱི་ད་དཔལ་འབྱོར་ནང་ལ་ཆ་བཞག་པ་ཡིན་ན། ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་རྒྱལ་ཁབ་ཚང་མའི་ནང་ལ་GDP, Gross Domestic་ག་རེ་ཟེར་དགོས་རེད་product་ཟེར་དུས་ལོ་རེ་རེ་ནང་ལ་ལུང་པ་དེ་ནང་དངུལ་ཚད་ཡར་རྒྱས་ག་ཚོད་ཕྱིན་ཤག་དེ་ལྟ་བསྡད་ཀྱི་ཡོད་རེད། ད་ཟླ་ཉིན་ལས་ད་ལོ་གཅིག་ག་རེ་ཟེར་དགོས་རེད། ད་སུའི་ཡོང་འབབ་འདྲ་བོ་དེ་གཅིག་ཉུང་རུ་ཕྱིན་ཡོད་ན་ད་ག་རེ་ཟེར་དགོས་རེད། དཔལ་འབྱོར་ཉམས་རྒུད་ཕྱིན་ཤག་ཟེར་བསྡད་ཀྱི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་བཀའ་མང་པོ་གནང་གི་རེད། ད་འདི་ནོར་རེད་ཟེར་བས་དེ། གང་ཟེར་ན་ག་དུས་ཡིན་ན་ལོ་ལྟར་རེ་བཞིན་འདི་དཔལ་འབྱོར་གྱི་ཡོང་འབབ་འདི་འཕར་ཐུབ་ཡས་ཁོ་རང་ཡོད་མ་རེད། གང་ཟེར་ན་དེ་འདྲའི་དཔལ་འབྱོར་ཡོང་འབབ་འདི་ཡོང་ས་འདི་ཕྱི་ལོགས་ནས་ཡོང་དགོས་རེད་བ། ཁོར་ཡུག་ནས་ཡོང་དགོས་རེད་བ། ཁོར་ཡུག་ཚད་ཅན་རེད། ཆུ་ཡིན་ན་རེད། གཏེར་ཁ་ཡིན་ན་ཚད་ཅན་རེད། ཚད་མེད་མ་རེད། བྱེད་དུས་དེ་འདྲས་ཀྱི་ཨ་ནི་འདོད་ཆུང་ཆོག་ཤེས་མེད་པ་བྱས་ནས་ག་དུས་ཡིན་ན་ཨ་ནི་རྒྱལ་ཁབ་ཀྱི་ཡོང་འབབ་འདི་འཕར་དགོས་རེད་ཟེར་ལབ་ན་ཨ་ནི་དེའི་ཐབས་ཤེས་དེའི་དོན་དག་ལ་ཨ་ནི་ཁོར་ཡུག་ཚང་མ་ད་འཕྲོ་བརླག་བཏང་གི་ད་དེང་སང་ཡོང་དང་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ལ་མ་ལྟ་བ་བྱས་ནས་རྒྱལ་ཁབ་དེའི་ནང་ལ་བསྡད་མཁན་གྱི་ད་མི་དེ་གས་ཅིག་ཟ་ཡས་འཐུང་ཡས་ཡིན་ན་རེད། ག་རེ་ཡིན་ན་རེད། ཅིག་བསྡད་ས་ཡིན་ན་རེད། དེ་ཚོ་འདང་ངེས་ཤེས་པ་ཅིག་ཡོད་ན། ད་ཨིན་ཇི་ནང་ཡིན་ན་standard of living་ལབ་ཀྱི་རེད་བ། འོ་དེ་འདྲའི་འདང་ངེས་ཤེས་པ་ཅིག་ཡོད་ན་ཨ་ནི་འགྲིག་བསྡད་ཡོད་རེད། འོ་ད་འདི་བསམ་བློ་བཏང་དགོས་ཡས་གང་ཅི་འདི་ཁོ་མི་གི་དོན་དག་ཡིན་རེད་བསྡད་ཡོད་རེད། དཔལ་འབྱོར་ཟེར་མཁན་འདི་རེད་བ། རེད་མ་གཏོགས་ཀྱི་ཨ་ནི་དཔལ་འབྱོར་གྱི་ཡར་རྒྱས་བཏང་བའི་སྐབས་ལ་བདེ་སྐྱིད་དངོས་གནས་དོན་དག་ལ་ཡིན་པ་ཅིག་བེད་སྤྱོད་བཏང་ཐུབ་དགོས་མ་གཏོགས་ཀྱི་ད་དེང་སང་དཔལ་འབྱོར་ལམ་ལུགས་འདིའི་ནང་ལ་ཨ་ནི་ཅིག་དངུལ་ཡོད་ན་བདེ་སྐྱིད་ཡོང་གི་ཡོད་པའི་བཟོ་རེད་བ། ཨ་ནི་ཕོ་མོ་ཕན་ཚུན་ཅིག་འབྲེལ་བ་བྱས་བྱུང་ན་བདེ་སྐྱིད་ཡོང་གི་ཡོད་འདྲ་བོ། ཨ་ནི་མཚན་མོ་འཆམ་འཆམ་བྱས་ནས་ད་night club་ཟེར་གྱི་འདུག་བ། མཚན་ཚོགས་དེ་འདྲའི་འགྲོ་ས་དེ་འདྲ་བྱས་ན་ཨ་ནི་བདེ་སྐྱིད་ཡོང་གི་ཡོད་བཟོ་འདྲ་བོ། ཨ་ནི་དཔེ་དེ་བག་མེད་ལོངས་སྤྱོད་བྱས་ནས་ཅིག་བྱེད་ཐུབ་ན་ཨ་ནི་བདེ་སྐྱིད་ཡོང་གི་ཡོད་བཟོ་འདྲ་བོ། ད་དེ་ཁྱོན་ནས་ནོར་རེད། ད་དེ་སྐུ་མདུན་གསུངས་འདུག་བ། ད་ཉེ་ཆར་དེབ་ཅིག་ངས་འདི་ཀློག་ཡིན། འདི་ཚང་མ་རེ་རེ་བཞིན་དུ་བརྟག་དཔྱད་བྱས་ཤག་འདི་བདེ་སྐྱིད་ཡོང་གི་འདུག་མི་འདུག་ཟེར་ནས་རྩ་ནས་ཡོང་གི་མི་འདུག་ཟེར། དཔེར་ན་ང་ཚོ་རྒྱན་འདྲ་ཅིག་བརྒྱབ་བྱས་ནས་ལོ་ཊ་རི་ཟེར་གྱི་རེད་བ། རྒྱན་འདྲ་ཅིག་བརྒྱབ་ནས་ཁོ་རྒྱན་ཅིག་ཐོབ་པ་ཡིན་ན། ཁོ་ལ་ཌོ་ལར་ས་ཡ་འགའ་ཤས་ཅིག་ཐོབ་ཡོད་ན། ཉི་མ་ཁ་ཤས་ཀྱི་རིང་ལ་ཁོ་ཏོག་ཙམ་འཕར་གྱི་འདུག་ཟེར་བ་བདེ་སྐྱིད། དེ་གང་འཚམ་བྱས་ནས་རང་འཇགས་སླེབས་འགྲོ་མ་ཕར་ཟག་འགྲོ་འདུག་ད་དེ་འདྲས་རེད་ཤག་དུས་ཚོད་ཙམ་ནས་བདེ་སྐྱིད་ཐོབ་མི་འདུག་ད་དེ་ང་ཚོ་རྒྱས་པོ་བཤད་མི་དགོས་ཤེས་རེད་བ། ཨ་ནི་དེའི་ནང་ནས་གཅིག་ཕྱི་ལོགས་ལ་ཕར་ལྟ་ཟེར་དེའི་ནང་ལ་གཅིག་ཨ་ནི་ད་རོགས་པ་བྱེད་དགོས་ས་གི་ད་ཉམ་ཐག་མི་མང་པོ་ཡོད་རེད་བ། དེ་ཚོ་ལ་ད་དངོས་སུ་རོགས་པ་བྱེད་དགོས། ཨ་ནི་བུད་མེད་དེ་ཚོ་ཏོག་ཙམ་ཅིག་ལྟོས་ས་ལྟོས་ཕྱོགས་ཀྱི་ད་ལ་ཕྲན་བུ་གི་བྱམས་བརྩེ་ཆེ་ཡ་ཡོད་པ་དེ་འདྲ་ཡིན་དུས་ཨ་ནི་བུད་མེད་ཀྱི་ནུས་སྟོབས་སྤེལ་དགོས། ད་དེ་ཚོ་འདི་ནང་གསུང་གི་ཡོད་རེད། ཨ་ནི་ང་ཚོ་བསྡད་ས་གི་ས་གཞི་ཁོ་རང་གི་ད་ག་རེ་ཟེར་དགོས་རེད། དེ་འཕྲོད་བསྟེན་ཟེར་དགོས་རེད་བ། ས་གཞི་ཁོ་རང་གི་ད་གསོ་སྐྱོང་བྱེད་དགོས་རེད་བ། ད་ས་གཞི་འདི་ཁོར་ཡུག་གི་ཆ་ཚང་དཔེ་དེ་ཞེ་པོ་བཙོག་པ་ཆགས་ནས་ད་ཉམས་ཉེས་ཆགས་འགྲོ་གི་ཡོད་རེད་བ། འོ་དེ་ང་ཚོ་གི་ད་བསྐྱར་དུ་གསོ་དགོས་ཡས། དེ་གཅིག་དེ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་དུས་རབས་འདི་ད་ཕན་ཚུན་གྱི་སྦྱང་བཤད་བྱས་ནས་གོ་བསྡུར་བྱས་ནས་དཀའ་ངལ་སེལ་ཡས་ཀྱི་དུས་རབས་ཅིག་ལ་བརྩི་དགོས་རེད་མ་གཏོགས་ཀྱི་ཅིག་མེ་མདའ་དང་མཚོན་ཆ་འཁྱེར་ནས་ཨ་ནི་ཤུགས་ཆེ་ཆུང་ལྟ་ཡས་ཀྱི་དུས་རབས་ཡོད་རེད། Century of Dialogues། འདི་བསམ་བློ་བཏང་དགོས་རེད། དེ་ལ་དེའི་ནང་སྐུ་མདུན་ནམ་རྒྱུན་ནས་ག་རེ་གསུང་གི་རེད་ཟེར་ན། མི་གཉིས་ཡིན་ན་ཡང་ཁོ་གཉིས་དཀའ་ངལ་བྱུང་སོང་ན་དེ་ག་གཉིས་སྐད་ཆ་བཤད་ནས་སེལ་དགོས་ཟེར་ཐབས་ལམ་བྱེད་དགོས་རེད་མ་གཏོགས་ཀྱི་ལམ་སང་གི་མུར་རྫོག་གིས་ནས་སུ་ཐོབ་སུ་ཤོར་བྱས་ནས་གཞུ་རེས་བཏང་ཡིན་དེ་དེ་སེམས་ཅན་བྱེད་སྟངས་རེད་མ་གཏོགས་མི་བྱེད་སྟངས་མ་རེད། ད་དེ་འདྲའི་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་ཙང་དང་པོ་ཁོ་རང་ནས་ང་ཚོ་བསམ་བློ་ང་ཚོ་དང་ཁོ་ཚོ་ཟེར་ཏེ་དབྱེ་བ་ཕྱེ་སྟེ་ད་མེད་པ་བཟོ་དགོས་རེད། ད་ཚང་མ་ང་ཚོ་ནང་ལ་ཡོང་གི་རེད་མ་གཏོགས་ཀྱི་ང་ཚོ་དང་ཁོ་ཚོ་ཟེར་འཛམ་བུ་གླིང་གནས་སྟངས་ཁོ་རང་ཆ་ནས་དེ་དབྱེ་བ་ཕྱེ་བསྡད་ཡོད་མ་རེད། དེའི་ནང་ལ་ཨ་ནི་བདེན་པ་ཟེར་མཁན་འདི་ལ་སྟོབས་ཤུགས་ཡོད་པ་རེད་བ། ཨ་ནི་ཆོས་ལུགས་མཐུན་སྒྲིལ་བྱེད་དགོས་པ་ད་ཚོ་ཚང་མ་དགོས་ཀྱི་རེད། དེའི་ནང་ལ་གནད་འགག་ཆེ་ཡ་གཅིག་ད་ང་ཚོ་ད་གི་ག་རེ་ཟེར་དགོས་རེད་ད། ནང་བསམ་བློ་ལ་ད་ང་ཚོ་ནང་ཆོས་ནང་ནས་བློ་སྦྱོང་ཟེར་གྱི་ཡོད་རེད་བ། ནང་བསམ་བློ་གི་སྦྱོང་བརྡར་བྱེད་ཡས། ཨ་ནི་ཤེས་ཡོན་ཟེར་མཁན་གྱི་གོ་དོན་ཁོ་རང་གསར་པ་བཟོ་དགོས། གང་ཟེར་ན་ཤེས་ཡོན་ཟེར་དུས་དེང་སང་ཡི་གེ་འབྲི་ཀློག་ཤེས་ཡས་གཅིག་པུ་བཟོ་དེ་བཟོ་རུ་ཅིག་འདུག་བ། ད་དེ་འདྲས་མ་ཡིན་པ་བྱས་ནས་ཤེས་ཡོན་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད། རང་དང་གཞན་སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་བདེ་སྐྱིད་ཚད་དང་ལྡན་པ་ཅིག་སྤྲད་ཐུབ་ཡས། ད་འདི་ཡོང་ངེས་ལ་ཨ་ནི་ཤེས་ཡོན་གྱི་སློབ་གསོ་ནང་ལ་ད་བྱམས་པ་དང་སྙིང་རྗེ་ཟེར་དེ་ཡིན་གཅིག་མིན་གཅིག་དེའི་ནང་ལ་བཅུག་དགོས་འདུག་ཟེར། ད་དེའི་ནང་ལ་ད་ལྟ་ང་ཚོ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་ང་ཚོ་སྐད་ཆ་མང་པོ་བཤད་ཚར་བ་ཁ་སང་དེ་ཚོ་དེའི་ནང་གཅིག་སླེབས་ཀྱི་ཡོད་རེད། ད་དེ་རྒྱས་པོ་བཤད་མ་དགོས་བྱས། དེ་ནས་ཕྱི་མིག་ཅིག་ལྟ། མདུན་ལ་ཅིག་ལྟ་ཟེར་ཅིག་བརྗོད་གཞི་ཅིག་སླེབས་ཀྱི་ཡོད་རེད། ཕྱི་མིག་ཅིག་ལྟ་ཟེར་དུས་འདས་པའི་ནང་ད་སྐུ་མདུན་རང་ཆ་བཞག་པ་ཡིན་ན་ཕྱི་མིག་ཅིག་ལྟ་ཡོང་དུས་སྐུ་མདུན་རང་དགུང་ལོ་ཆུང་ཆུང་ནས་བྱས་ནས། ད་དེ་ནས་བྱས་ནས་སྐུ་མདུན་སྐུ་ཚེ་ཧྲིལ་པོའི་ནང་ལ་འདུག་བལྟས་ན་དཔེ་དེ་ད་ཇ་པན་དང་རྒྱ་མི་དམག་རྒྱབ་ཡས། ཀོ་རི་ཡན་དམག་ཝེ་ཏི་ནམ་མི་སི་དམག་རྒྱ་ནག་ཁོ་རང་ཚོ་ནང་ལོགས་ཀྱི་ནི་སི་ཝིལ་ཝར་ཟེར་གི་རེད་བ། ཟིང་འཁྲུག་མང་པོ་དེ་ནས་དམག་ཆེན་རེད་བ། དེ་ཚོ་ཚང་མ་སྐུ་མདུན་གྱི་སྐུ་དུས་ལ་བྱུང་བསྡད་ཡོད་རེད། དེ་འདྲ་བྱས་ནས་མང་པོ་ཞེ་པོ་ཅིག་བསད་རེས་དང་སྡུག་ཅག་ཞེ་པོ་ཅིག་བྱུང་ཡོད་རེད། དེ་ཡིན་ན་ཡང་སྡོམ་དེ་བརྒྱབ་ཡོང་ན་རེད་བ། སྡོམ་དེ་བརྒྱབ་ཡོང་ན་སྤྱིར་བཏང་འཛམ་བུ་གླིང་འདི་ཏོག་ཙམ་དྲག་རུ་འགྲོ་གི་འདུག་ཟེར་གྱི་རེད་བ། ཆགས་བསྡད་ཡོད་རེད། དེ་ཡིན་ང་ཚོ་ཡིན་གཅིག་མིན་གཅིག་འཛམ་བུ་གླིང་འདི་ད་རེ་བ་རྩ་ནས་མེད་དེ་ངས་དེ་འདྲ་མ་ཡིན་པ་བྱས་ནས་སྤྱིར་བཏང་དྲག་ཏུ་འགྲོ་གི་ཡོད་རེད། ད་ཡིན་ན་དེང་སང་བརྒྱུད་ལམ་ཁག་ནས་གནས་ཚུལ་ལམ་སང་ལམ་སང་ཐོན་ཡོང་གི་ཡོད་ཙང་ཨ་ནི་འཛམ་བུ་གླིང་འདི་ད་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་པ་འདྲ་པོ་ཅིག་མཐོང་གི་ཡོད་རེད་མ་གཏོགས་ཀྱི་ཅིག་བསྡུར་བ་ཡིན་ན་དྲག་ཏུ་འགྲོ་གི་ཡོད་རེད། དཔེར་ན་བུད་མེད་ཀྱི་ཐོབ་ཐང་ཟེར་མཁན་ཤེས་མཁན་ཡོད་མ་རེད། ངོ་མ་དེང་སང་ཤེས་ཀྱི་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཟེར་དེ་ངོ་མ་ཤེས་མཁན་ཡོད་མ་རེད། དེང་སང་ཤུགས་ཆེན་པོ་ཤེས་མཁན་ཡོད་རེད། རེད་བ། དེ་འདྲ་བྱེད་དུས་དེ་ཚོ་ཡང་ང་ཚོ་ཤེས་དགོས་ཅིག་རེད། ད་དེ་འདྲ་སྙིང་པོ་དེ་ད་ག་འདྲ་མདོར་བསྡུས་ན་ད་ལག་ལེན་བསྟར་དགོས་རེད་ཟེར་དེ་རེད། ད་ལག་ལེན་ག་འདྲས་བསྟར་དགོས་རེད་ཟེར་ན། འཚེ་མེད་ཞི་བའི་ཐབས་ལམ་བེད་སྤྱོད་བཏང་ནས་ལག་ལེན་བསྟར་དགོས་རེད། ཨ་ནི་འཚེ་མེད་ཞི་བའི་ཐབས་ལམ་དེ་བེད་སྤྱོད་བཏང་ཡོང་དུས་ལམ་སང་དོན་དག་འགྲུབ་ཡས་ཅིག་དང་ལས་སླ་པོ་ཅིག་ཡོད་མ་རེད། འོ་དེ་འདྲ་ཡིན་དུས་འཚེ་མེད་ཞི་བའི་ག་རེ་ཟེར་དགོས་རེད། ད་ལག་ལེན་བསྟར་མཁན་ཡིན་ན་འཚེ་མེད་ཞི་བའི་གོ་དོན་དེ་ཡག་པོ་ཅིག་ཧ་གོ་བ་བྱེད། ཨ་ནི་དེ་གལ་ཆེན་པོ་ཡིན་པ་གི་སེམས་ཀྱི་གཏིང་ནས་ད་ངེས་པ་ཅིག་རྙེད། ཨ་ནི་དེའི་ཐོག་ནས་འདི་ག་རེ་ཟེར་དགོས་རེད། ད་ཉམས་ལེན་བྱེད་ཡས་ལ་ད་འདི་དགོས་རེད། ག་རེ་ཟེར་དགོས་རེད། ད་ང་ག་རེ་ཟེར་དགོས་རེད། བཟོད་བསྲན་དགོས་རེད། ད་པེ་ཤེན་སི་ཟེར་དེ་བཟོད་བསྲན། ཁོ་ལམ་སང་ལམ་སང་གྲུབ་འབྲས་མ་ཐོན་ན་ཡང་གང་ཟེར་ལམ་སང་ལམ་སང་གྲུབ་འབྲས་ཐོན་ཡས་དེ་ཁོ་ཅིག་གྲི་རེ་བཏོན་མེ་མདའ་རེ་བསད་བཞག་ན་གྲུབ་འབྲས་ཐོན་པའི་བཟོ་འདྲ་པོ་ཅིག་ཡོད་རེད་དེ། དེ་ཡོང་གི་མ་རེད་བ། འོ་དེ་བྱེད་དུས་དེ་དགོས་ཀྱི་རེད། བྱས་ཙང་སྐུ་མདུན་ད་ང་ཚོས་སྐུ་མདུན་གྱི་ཕྱག་དཔེ་དེ་ཡག་པོ་གཟིགས་པ་ཡིན་ན། ག་རེ་དཀའ་ངལ་ག་རེ་རེད། ཨ་ནི། དེ་སེལ་སྟངས་ག་འདྲས་ག་འདྲས་རེད། དེ་ཚོ་སྐུ་མདུན་གྱིས་ལམ་སྟོན་བྱས་ཡོད་རེད། ཡིན་ན་ཡང་སྐུ་མདུན་གྱིས་རེད་བ། འདི་ཁྱེད་རང་ཡིན་གཅིག་མིན་གཅིག་འདི་རང་you must རེད་བ་ཟེར་རེད་བ་ཅིག you have to ཟེར་རེད་བ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་ནམ་ཡང་སྐུ་མདུན་བཀའ་གནང་གི་མེད། གང་ཟེར་ང་ཚོ་འདུག་སེ་བཤད་ཚར་བའི་རྗེས་ལ་དེ་ནི་དེ་གནད་འགག་འདུག་མི་འདུག་བེད་སྤྱོད་འདུག་མི་འདུག་ཨ་ནི་ཡོད་ན་དེ་དཀའ་ངལ་ག་རེ་ཚང་དགོས་དེ་མི་རེ་ངོ་རེ་གིས་སོ་སོ་བསམ་བློ་དང་ཐབས་ལམ་བཙལ་ནས་སེལ་དགོས་རེད་མ་གཏོགས་ཀྱི་དེ་མི་གཅིག་གིས་བཀའ་བཏང་ནས་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་དེ་ཨུ་ཚུགས་རྒྱག་གི་ཡོད་མ་རེད། དེ་ཆོ་མེད་པ་མཐོང་ན་གཡུག་ཞོག་དགོས་རེད་མ་གཏོགས་ཀྱི་དེ་སོ་སོ་མཐོང་དགོས་རེད་ཟེར་དེ་གཅིག་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་བཟང་པོའི་ལས་ཀ་ག་འདྲ་ཅིག་ཡིན་ན་དེ་ད་དཔེར་ན་ང་ཚོ་ད་ལྟ་ཁ་བའི་གཅེས་ནོར་འདི་ཆ་བཞག་པ་ཡིན་ན་ད་ང་ཚོ་དང་དུ་བླངས་ནས་བྱས་རེད་བ། དེ་འདྲ་ཡིན་ཙང་སྐུ་མདུན་གྱིས་འདི་ཏག་ཏག་གསུངས་ཤག་དཔེར་ན་ང་ཚོ་བཟང་པོའི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་དེ་དགའ་བཞིན་སྤྲོ་བཞིན་དུ་ང་ཚོ་དཔེར་ན་བརྩོན་འགྲུས་ནང་ལ་རེད་བ། ག་རེ་ཟེར་དགོས་རེད། དགའ་བཞིན་སྤྲོ་བཞིན་དུ་བྱེད་ཅིག་ལ་བརྩོན་འགྲུས་ཟེར་གྱི་ཡོད་རེད་བ། དགའ་བཞིན་སྤྲོ་བཞིན་དུ་ཟེར་དེ་ག་རེ་བྱས་ནས་ཡོང་གི་ཟེར་ན་སོ་སོ་བྱས་བསྡད་དེ་ཕན་ཐོགས་ཡོད་པ་ཅིག་དང་མི་ཅིག་བཟང་པོ་ཡིན་པ་ཅིག་ཧ་གོ་ན། ཨ་ནི་དགའ་བཞིན་སྤྲོ་བཞིན་དུ་བྱེད་ཡོང་གི་རེད་བ། འོ་དེ་བྱེད་དུས་དེ་དགོས་ཀྱི་རེད། རེད་བ། སྙིང་རྗེ་ཀུན་ནས་བསླངས་ནས་ད་དགའ་བཞིན་སྤྲོ་བཞིན་དུ་འགྲོ་ཡ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་འདི་གཅིག་བྱས་རེད་བ། ད་མདོར་བསྡུས་ན་ཁྱེད་རང་གི་འཛམ་བུ་གླིང་འདི་འགྱུར་བ་གཏང་དགོས་ཀྱི་ཡོད་ན། དང་པོ་སོ་སོ་འགྱུར་བ་བཏང་། ཐབས་ལམ་འདི་ལས་ལྷག་ཡོད་མ་རེད། ཨིན་ཇི་གཏམ་དཔེ་ཅིག་ཡོད་རེད། Yesterday I was clever, I wanted to change the world. Today I am wise, so I thought of changing myself before I change the world ཟེར་གྱི་ཡོད་རེད། འོ་བྱས་ཙང་ད་སོ་སོ་འགྱུར་བ་མ་བརྒྱབ་ནས་འགྲོ་ས་ཡོད་མ་རེད། སོ་སོ་འགོ་བཙུགས་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་འགོ་བཙུགས་ནས་ཨ་ནི་རིམ་པས་རིམ་པས་གཞན་ལ་ཕར་ནུས་པ་ཐོན་ཡག་གི་ད་ལས་ཀ་བྱེད་དགོས་ཀྱི་ཡོད་རེད། འོ་དེ་གཅིག་བྱས། ད་དེ་རྗེས་མཐའ་མ་དེ་ལ་སྙིང་བསྡུས་ཅིག་ཡང་བསྐྱར་དྲན་གསོ་བཏང་ཡག་ཆེད་དུ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གི་དེ་འཁྲུངས་སྐར་དུས་ཆེན་ད་ག་རང་གི་ཆེད་དུ་ཨིན་ཇིའི་ཐོག་ནས་གསུང་འཕྲིན་གཅིག་དང་བོད་ཡིག་ཐོག་ནས་གསུང་འཕྲིན་གཅིག་གནང་འདུག་བ། འོ་དེ་གཉིས་ཀ་ནང་ལོགས་ལ་ད་གང་ཅི་འཚེ་མེད་ཞི་བའི་ལམ་དང་སྙིང་རྗེ་དེ་ཀུན་ནས་བསླངས་ནས་ ལག་ལེན་བསྟར་དགོས་ཡས་ཅིག་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་དུས་ཆེན་ལ་ད་མི་ཚང་མ་ལ་ཅིག་ག་རེ་ཟེར་རེད། ལག་རྟགས་ཕུལ་ཡས་དེ་དེ་ཉམས་ལེན་དེ་ཡིན། ཨ་ནི་རྣམ་པ་ཚོ་གིས་ད་ཅིག་མ་ཤི་བར་དུ་ལག་ལེན་འདི་བསྟར་རོགས་བྱེད་ཟེར་ཅིག་ད་ཁོ་དུས་ཚོད་རྐྱེན་པས་ངས་འདི་རྒྱས་བཤད་རྒྱབ་མི་དགོས་བྱས་ཅིག་དེ་འདྲ་ཅིག་གསུངས་འདུག་བ། འོ་དེ་ཅིག་རེད། འོ་དེ་ཡིན་དུས་དེ་རྣམ་པ་ཚང་མས་ཐུགས་ལ་བཞག་རོགས་ཅིག་ཟེར་ཅིག་བྱས། ད་མདོར་བསྡུས་ན་ནམ་རྒྱུན་ང་ཚོ་སྐྱོར་བསྡད་ཡས་དེ་རེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཚིག་གཅིག་ད་ག་རང་ནང་ལ། རེད་བ། སྟོང་ཉིད་སྙིང་རྗེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་དུས་ད་གཞན་དག་གང་ཡང་མ་རེད། སྟོང་ཉིད་ཟེར་དེ་ད་གོ་བདེ་བོ་བཤད་པ་ཡིན་ན་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་སྙིང་རྗེ་སྤེལ་ནས། ད་དངོས་ཡོད་གནས་ཚུལ་མཐར་ཐུག་འདི་ད་སྟོང་ཉིད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་མིན་པའི་གི་ད་རྟེན་འབྲེལ་ཟེར་གྱི་ཡོད་ན་འདྲ། མི་རྟག་པ་ཟེར་གྱི་ཡོད་ན་འདྲ། ད་རིམ་པ་མང་པོ་ཡོད་རེད་བ། དེ་ཚོ་གི་དངོས་ཡོད་གནས་ཚུལ་འདི་གང་ཟེར་ན་དངོས་ཡོད་གནས་ཚུལ་འདི་ཡག་པོ་ཅིག་ཤེས་ན་རང་བཞིན་གྱིས་གཅིག་གཅིག་ལ་འབྲེལ་ཏེ་ཡོད་བ་རེད་བ། དེ་འདྲའི་གནས་ཚུལ་མང་པོ་ཅིག་ཤེས་ཡོང་དུས་རང་བཞིན་གྱིས་མཉམ་རུབ་བྱེད་དགོས་ཡས་དང་རང་བཞིན་གྱིས་སྙིང་རྗེ་སྐྱེ་དགོས་འདི་ཚོ་ཤེས་ཀྱི་ཡོད་ཙང་ད་འདི་གསུངས་ཡོང་གོ་འདི་ན་ཆ་ཚང་འདུས་ཏེ་ཡོད་རེད། ད་ཆ་ཚང་ད་རྒྱས་བཤད་བརྒྱབ་པ་ཡིན་ན་འདི་གཅིག་བྱེད། དེ་འདྲའི་དེ་ག་ནང་བཞིན་གྱི་ནི། ད་ལྟ་གསོལ་འདེབས་བདེན་པའི་རྔ་སྒྲ་སྐྱབས་མགོན་རིན་པོ་ཆེ་གིས་བརྩམས་གནང་བྱས་ནས། ད་འདི་དངོས་སུ་ད་ཉམས་མྱོང་ཡོད་བསྡད་ཅིག་རེད། དེ་བརྩམས་བྱས་ནས་ད་ལོ་མང་པོ་ཅིག་གོང་ལ་ང་ཚོ་བོད་པའི་གི་ད་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ཆོས་བརྒྱུད་ཁག་གི་བླ་ཆེན་ཚང་མ་བྱས་བྱས་ནས་ཨ་ནི་རྡོ་རྗེ་གདན་གྱི་ད་ལྟ་མཆོད་རྟེན་ཆེན་མོ་ནང་གི་སྟོན་པ་ལ་ཨ་ནི་ག་ཚོད་ན་བཟའ་དང་ལྷུང་བཟེད་དང་དེ་ཚོ་ཆ་ཚང་ཅིག་བརྗེས་ནས་དུས་དུས་བཀའ་རྩོམ་གནང་བ་རེད་དེ། དུས་དུས་བཀའ་རྩོམ་གནང་། ད་དེའི་ནང་མཐའ་མ་དེ། ཚིག་མཐའ་མ་དེ་འདི་ཡོད་རེད། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས། ཆོས་ཀྱིས་ཞི་ཞིང་ཆོས་སྲིད་ལེགས་ཚོགས་ཀུན། ཆོས་ལྡན་ཡིད་བསམ་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་མཐར་བྱེད་ཤོག་ཟེར་ད་འདི་རེད། དེ་འདྲ་ཡིན་ཙང་གངས་ཅན་བོད་གངས་ཅན་ཞིང་དེ་ཆོས་ཀྱི་ཞིང་རེད། དེའི་ནང་ལ་ད་རྒྱ་མི་དམར་པོ་སླེབས་ནས་ཆོས་མིན་གྱི་ད་ལས་ཀ་མང་པོ་ཞེ་པོ་ཅིག་བྱས་རེད་བ། རེད་བ། ཡིན་ན་ཡང་འདི་དཀའ་ངལ་དེ་རིམ་པས་རིམ་པས་ང་ཚོ་ཆོས་དང་མཐུན་པ་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་ཨ་ནི་སེལ་ཐུབ་པ་ཅིག་ཡོང་བ་ཤོག་ཟེར་གྱི་ད་སྐུ་མདུན་འདི་སྨོན་ལམ་རྒྱག་གི་འདུག་བ། ད་དོན་གྱི་གང་བཤད་དེ་དུས་ཚོད་རེད། ཆོས་དང་མཐུན་པ། འོ་འདུག་སེ་རེད། དེ་འདྲ་ཡིན་དུས་དུས་ཚོད་ང་ཚོས་ད་ངེས་པ་ཡག་པོ་རྙེད་པའི་ཐོག་ནས་ལག་ལེན་བསྟར་ཡས་ཅིག་བསམ་བློ་བཏང་དགོས་ཀྱི་རེད། ཨ་ནི་མདོར་བསྡུས་ན་ཕྱོགས་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་རེད། དགུང་གྲངས་མང་པོ་ཅིག་བཞུགས་ཐུབ་ཡས་དེ་འདྲའི་ཐོག་ལ་ད་ཚོགས་བསགས་དགོས་ཀྱི་ཡོད་རེད། བསོད་ནམས་བསགས་དགོས་ཀྱི་ཡོད་རེད། ད་བསོད་ནམས་བསགས་ཡས་ཐབས་ལམ་ཡོད་ན་མེད་ན་ཅིག་ད་སྙིང་རྗེ་དང་བྱང་ཆུབ་སེམས་བསྐྱེད་ཡས་དུས་ཚོད་རེད། ཨ་ནི་དེ་མིན་པའི་གི་ལས་ཀ་ག་རེ་ཡིན་ན་སྐུ་མདུན་གསུངས་བཞག་པ་དེ་ཨ་ནི། ད་ལྟ་རྟེན་འབྲེལ་བསྟོད་པ་ནང་ལ་གསུངས་པ་ནང་བཞིན་མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི་ཟེར་ཏེ། སྐུ་མདུན་མཛད་པ་མང་པོ་ཅིག་ཡོད་རེད། འདི་ནང་ནས་ད་མཛད་པ་གཙོ་བོ་དེ་གསུང་གི་མཛད་པ་དེ་རེད། བཀའ་སློབ་གནང་བཞག་རྒྱུ་དེ། ད་དེ་ང་ཚོ་གི་ཅིག་ཉི་མ་གཅིག་གཉིས་མ་ཡིན་པ་བྱས་ནས་ད་མི་ཚེ་ཁོ་རང་ནང་ལོགས་ལ་ལག་ལེན་བསྟར་དགོས་ཡ་ཅིག་འོ་འདུག་སེ་རེད། དེ་འདྲ་ཡིན། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། གསུངས་པ་ནང་བཞིན་སངས་རྒྱས་རྗེས་དྲན་བྱེད་སྟངས་འདི་འདྲའི་གསུངས་པ་ནང་བཞིན་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་རྗེས་དྲན་བྱེད་སྟངས་འདི་འོ་དེ་འདྲ་ཅིག་ཐོག་ནས་ཨ་ནི་གནང་རོགས་གནང་ཟེར་ང་ཚོ་ཚང་མས་འབད་བརྩོན་བྱེད་དགོས་འདུག་ཟེར་གྱི་ཡིན། ཐུགས་རྗེ་ཆེ། ད་ང་ཚར་བ་ཡིན། དགེ་བཤེས་ལྷག་རྡོར་ལགས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གསུང་བཤད་ལ། བྱམས་དང་སྙིང་རྗེ། ཡ་རབས་བཟང་སྤྱོད། དེ་ཡང་བཟང་སྤྱོད་ལ་འགྱུར་བ་ཡོང་བ་ལ་འབད་བརྩོན་བྱེད་དགོས་པ་དང་། ནང་གི་མྱོང་ཚོར་གྱི་འཕྲོད་བསྟེན། ཨ་ནི་ཁོར་ཡུག་འདི་གང་ཟག་ལ་ལག་ལེན་སྤེལ་དགོས་ཡོད་པ་དེ་གསུང་བཤད་གནང་བ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། མཛད་རིམ་བཞི་པ། ཁ་བའི་གཅེས་ནོར་གྱི་ཚོགས་གཙོ་དགེ་བཤེས་ལྷ་རམས་པ་རྒྱལ་མཚན་ཚེ་རིང་ལགས་ནས་རྒྱལ་བའི་ཆོས་ཕྱོགས་ཀྱི་མཛད་རྗེས་དང་འབྲེལ་བའི་གཏམ་བཤད་གནང་རྒྱུ་ཡིན། བྱམས་དང་བརྩེ་བའི་བདག་ཉིད་འཇིག་རྟེན་ཞི་བདེའི་དེད་དཔོན། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འཇིག་རྟེན་སྐྱེ་འགྲོ་སྤྱི་དང་ངེད་གངས་ཅན་པ་ཡོངས་ཀྱི་མགོན་སྐྱབས་སུ་སྐུ་ཚེ་མི་ཤིགས་རྡོ་རྗེ་རང་ཁམས་སུ་བརྟན་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། དེ་རིང་ཉིན་བཟང་སྐལ་བཟང་གི་ཉིན་མོ་འདིར་ཁ་བའི་གཅེས་ནོར་གྱི་སྐུ་ཡི་འཁྲུངས་སྐར་འདི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་ཞིག་ཏུ་སྲུང་བརྩི་ཞུ་གི་ཡོད། ཨ་ནི་ད་ལྟ་འདིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ཨ་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དང་ངེད་ཁ་བའི་གཅེས་ནོར་ཚོགས་པའི་ཨ་ནི་སློབ་སྟོན་པ་གཅིག་ལྕོགས་དགེ་བཤེས་ལྷག་རྡོར་ལགས་མཆོག་དང་། ཨ་ནི་ངེད་ཀྱི་ལས་རོགས་ན་གཞོན་ཕོ་མོ་ཡོངས་དང་། ཨ་ནི་ཁྱད་པར་དུ་ཡང་དྲ་ལམ་འདི་ཡི་བརྒྱུད་ནས་ད་གསན་གཟིགས་གནང་མཁན་ཚང་མ་ལ་ཡ། ཐོག་མར་དེ་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་སྟངས་དེ། ཨ་ནི་རྗེ་བདག་ཉིད་ཆེན་པོ་རྟེན་འབྲེལ་བསྟོད་པ་ནང་ལོགས་ལ་ད་གིན་རྒན་གྱིས་གསུངས་ཡ་ད་ག་རང་རེད། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། དོན་དག་ག་རེ་རེད་ཟེར་ཏེ་རྒྱལ་བའི་སྐུ་ཡི་མཛད་པ་གསུང་གི་མཛད་པ་ཐུགས་ཀྱི་མཛད་པ་མཛད་པ་དེ་ལ་མང་པོ་ཡོང་གི་རེད། ཡིན་ན་ཡང་མཛད་པ་ཐམས་ཅད་ཀྱི་ནང་ནས་མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་ཆགས་ཀྱི་ཡོད་རེད། དེ་གསུང་གི་མཛད་པ་དེ་གཙོ་བོ་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། ད་ང་རང་ཚོ་གདུལ་བྱ་ཚོ་ལ་ཡང་ཕན་ཐོགས་ཤོས་དང་། ཨོ། དེ་ག་རེ་ཆགས་ཡོད་རེད་ཟེར་ཏེ་གསུང་གི་མཛད་པ་དེ་ཡིན་སོང་ཙང་། དེ་བཀའ་དྲིན་ཆེན་པོ་དེ་རྩ་བ་ཆེན་པོ་ཡིན་པའི་ཆ་ནས་བཀའ་དྲིན་ཆེ་ཞུ་དགོས་ཀྱི་ཡོད་རེད་ཟེར། ད་དོན་དག་དེ་རེད། ད་དེ་གསུང་གི་མཛད་པ་དེ་ཅིག་ག་རེ་ཟ་རྩ་བ་ཆེན་པོ་རེད་ཟེར་དུས་སྒང་ལ་ང་རང་ཚོ་ནམ་རྒྱུན་ནས་ང་རང་ཚོ་ཅིག་དེ་རེད་འདུག་ཡ། ཨོ་རྒྱལ་བ་རིན་པོ་ཆེ་གི་མཛད་པ་རྩ་བ་ཆེན་པོ་གསུངས་སོང་ཟེར། བྱིན་རླབས་རག་སོང་ཟེར། དེ་ཙམ་གྱིས་ཆོག་པ་བྱས་ནས་བསྡད་བཞག་ཅིག་འདུག་དེ་འདྲའི་མ་ཡིན་པ། གང་གསུངས་པ་དེ་ང་རང་ཚོ་ཚང་མས་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་སོ་སོ་ལག་ལེན་བྱེད་དགོས་ཡ་དེ་དེ་གསུང་གི་ཡོད་རེད་མ་གཏོགས་ཡང་ཅིག་དེ་ནས་གསུང་གི་མཛད་པ་ལ་བཀའ་དྲིན་རྗེས་དྲན་བྱེད་སྟངས་གཞན་དག་ཡོད་མ་རེད། དེ་འདྲ་ཡིན་སོང་ཙང་ད་སྐབས་ཐོག་དེ་ངེད་ཀྱི་བརྗོད་གཞི་དེ་ག་རེ་རེད་ཟེར་ཏེ། རྒྱལ་བའི་ཆོས་ཕྱོགས་ཀྱི་མཛད་རྗེས་དང་མཛད་རྗེས་ཀྱི་སྐོར་ལ་ཡང་ཨ་ནི་ཞུ་ཡ་རེད། ད་དེ་ང་རང་གི་ཅིག་དོན་ཚན་གསུམ་འདྲ་བོ་ཅིག་གི་ཐོག་ནས་ཞུ་ན་བསམ་སོང་། ད་དོན་ཚན་དང་པོ་དེ་ག་རེ་རེད་ཟེར་དུས་སྒང་ད་ང་ཚོ་འཛམ་བུ་གླིང་ལ་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། འོ་དེ་ཚོ་ཚང་མ་དེ་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཆོས་ལུགས་ནང་ཕན་ཚུན་མཐུན་པོ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་སྒང་ད་མཐུན་པོ་བྱེད་དགོས་པའི་རྒྱུ་མཚན་ཅིག་དང་མཐུན་པོ་བྱེད་པའི་གཞི་ཡོད་པ་ཅིག་གི་སྐོར་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་གི་ཡོད་རེད། དེའི་སྐོར་དེ་ངས་དང་པོ་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡང་ང་ཚོ་ཆོས་ཁས་ལེན་མི་ལེན་གྱི་མི་ཚང་མ་ལ་ཡང་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་ཕན་ཐོགས་རྒྱ་ཆེན་པོ་ག་འདྲ་ག་འདྲ་ཅིག་མཛད་ཡོད་མེད་དེའི་སྐོར་ལ་ཡང་གཅིག་ད་གསུམ་པ་དེ་ལ་ཡང་ང་ཚོ་བོད་མི་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་ད་རྒྱལ་བའི་མཛད་པ་གིས་ག་ཚོད་ཙམ་དེ་ནས་ཕན་ཐོགས་རྒྱ་ཆེན་པོ་མཛད་འདུག་འོ་དེ་འདྲ་གི་ཅིག་སྡེ་ཚན་གསུམ་གྱི་སྐོར་ལ་ཡང་ད་ཅིག་མདོར་བསྡུས་བསྡུས་ཅིག་ཞུ་དགོས་བསམ་སོང་། ད་དང་པོ་དེ་ལ་ཡང་ང་ཚོ་ཆོས་ལུགས་ཚང་མ་དང་མཐུན་པོ་བྱེད་དགོས་རེད་ཟེར་གི་རྒྱུ་མཚན་དེ་ག་བ་ལ་ཐུག་གི་ཡོད་རེད་ཟེར། དོན་དག་ང་ཚོ་བདེ་སྐྱིད་ལ་ཐུག་གི་ཡོད་རེད། ད་རང་རང་སོ་སོ་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་མི་སུ་འདྲ་ཅིག་ཡིན་པ་ཡིན་ན་མིའི་སྤྱི་ཚོགས་ནང་ལ་བསྡད་པའི་སྐབས་ལ་ཡང་མཐུན་སྒྲིལ་དགོས་ཀྱི་ཡོད་རེད། ད་དོན་དག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ལོགས་ལ་ཡིན་ན་ཡང་ག་རེ་རེད་ཟེར། དགེ་འདུན་མཐུན་པ་བདེ་བ། དགེ་འདུན་ཐུགས་མཐུན་པོ་བྱུང་ན་ད་དེ་བདེ་སྐྱིད་དངོས་གནས་རེད། དེ་གསུངས། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ལྟ་སྤྱོད་ཀུན་ལྡན་གྱི་ནང་ལོགས་ལ་ཡང་དེ་འདྲ་གསུང་གི་འདུག་ང་རང་ཚོ་ཨ་ནི་འཛམ་བུ་གླིང་ལ་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། དེ་ལ་ཡང་དེ་ནི་ལྟ་གྲུབ་ཡོད་པ་དང་མེད་པ་དང་མང་པོ། དེ་ནང་ནས་ཀྱང་ལྟ་གྲུབ་མ་མཐུན་པ་མང་པོ་ཡོད་རེད། དེ་ཡོང་ཆོག་གི་རེད། ཡོང་དགོས་གི་རེད། ཡོང་ཆོག་གི་རེད། དེ་ལ་ཡང་ཞེ་དྲག་གནད་འགག་ཅིག་མི་འདུག་གཙོ་བོ་དེ་ལྟ་བ་མཐུན་ཀྱང་མ་མཐུན་ཀྱང་སྤྱོད་པ་དེ་མཐུན་དགོས་ཀྱི་ཡོད་རེད། སྤྱོད་པ་དེ་གལ་ཆེ་ཤོས་རེད་དེ་གསུངས་འདུག་དེ་ཡིན་དུས་སྒང་ལ་ནམ་རྒྱུན་སྤྱོད་པ་གལ་ཆེ་ཤོས་རེད་གསུངས་དུས་སྒང་ལ་དོན་དག་ང་ཚོ་ལྟ་བ་ག་ཚོད་ཅིག་མ་མཐུན་པ་ཡིན་ན་ཡང་ང་ཚོ་སྤྱོད་པ་འཚེ་བ་མེད་པ་ཟེར་དུས་སྒང་གཅིག་གིས་གཅིག་ལ་ཡང་བྱམས་བརྩེ་དེ་བློས་བཏང་རྒྱུ་ཡོད་མ་རེད་ཟེར་ད་དོན་དག་དེ་རེད་འདུག་རེད་བ་ཡ། ལྟ་བའི་སྒང་ལ་ཡ་ཅིག་མང་པོ་ཅིག་ཡོང་དགོས། དཔེར་ན་ང་ཚོ་དེ་བོད་པ་ལ་དཔེ་དེ་འདྲ་ཅིག་ཡོད་རེད། མི་30་ལ་བསམ་པ་30། བསམ་ལུགས་མི་གཅིག་ཁ་ཁ་རེད། མཛོ་30་ལ་རྭ་གོག་60་ཡོད་རེད། དེ་སྐྱེ་ལུགས་མི་གཅིག་སོ་སོ་རེད། དེ་འདྲ་ཅིག་ཡོད་རེད། བྱས་ཙང་རང་རང་སོ་སོ་ཁམས་དང་མོས་པ་ལོགས་ཀ་ལོགས་ཀ་ཡིན་སོང་ཙང་རང་རང་སོ་སོ་ལ་ཅིག་ལྟ་བ་མི་མཐུན་པ་འདྲ་མི་འདྲ་མང་པོ་ཡོད་པ་གང་ཞིག་ལ། དེ་ཚོ་དེ་ཙམ་གྱིས་ང་ཚོ་རྩིས་སུ་འཛིན་པ་མ་བྱས་པ་ཅིག་ལྟ་བ་མི་མཐུན་པ་ཡོད་པ་དེ་ཡང་། ང་ཚོ་མི་གཅིག་ཡིན་སོང་ཙང་དམར་ཤོག་གཏོང་དགོས་ཡིན་སོང་ཙང་ཕན་ཚུན་བགྲོ་གླེང་བྱེད་པའི་ཐོག་ནས་ལྟ་བ་མི་མཐུན་པ་ཡོད་པ་རྒྱུ་མཚན་དུ་བྱས་ནས་གཅིག་གིས་གཅིག་ལ་དེའི་རྒྱུ་མཚན་དུ་བྱས་ནས་གཅིག་གིས་གཅིག་ལ་ཁོང་ཁྲོ་དང་སྡང་ཟུག་བྱས་བཞག་པ་ཡིན་ན་ཧ་ཅང་གི་ཐབས་སྐྱོ་པོ་ཆགས་འགྲོ་གི་རེད། འདི་ཡིན་དུས་སྒང་ལ་ངེས་པར་དུ་ལྟ་བ་ཁོ་མ་མཐུན་པ་དེ་ག་རེ་རེད་ཟེར་དུས་ཕན་ཚུན་བགྲོ་གླེང་བྱེད་པའི་ཐོག་ནས་དེ་སེལ་ཡ་ཡོད་རེད། སེལ་ཐབས་བྱེད་ཡ་ཡོད་རེད། འོ་དེ་འདྲ་ཅིག་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་འོ་ད་དེ་རྒྱུ་མཚན་དེ་ད་དོན་དག་དེ་འདྲ་ཅིག་ཞུས་ན་འགྲིག་གི་འདུག་ཡང་མང་པོ་ཞིག་ཞུ་བསྡད་པ་ཡིན་ན། དེ་ནི་ད་ག་རེ་རེད་ཟེར་ན་ང་ཚོ་ཆོས་ལུགས་ཚང་མ་མཐུན་པོ་བྱེད་ཡག་གི་གཞི་ཡོད་རེད། ག་རེ་རེད་ཟེར་དུས་དཔེར་ན་ང་ཚོ་འཇིག་རྟེན་བཀོད་པ་པོ་ཁས་ལེན་པ་མི་ལེན་པ། བདག་ཡོད་པ་ཁས་ལེན་པ་མི་ལེན་པ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་ལྟ་གྲུབ་དེ་ཚོ་ཚང་མ་ལ་ཁྱབ་ཐུབ་ཡ་ཧ་ཅང་གི་ཁག་པོ་རེད། དཔེར་ན་བདག་མེད་པའི་ལྟ་བ་དེ་ཨ་ནི་ཆོས་ལུགས་ཚང་མས་ཁས་ལེན་དགོས་རེད། ཆོས་ཁས་ལེན་མཁན་ཚང་མ་ཁས་ལེན་དགོས་རེད་ཟེར་ན་དེ་ཁྱབ་ཀྱི་མ་རེད། ད་ཡིན་ན་ཡང་ག་རེ་རེད་ཟེར་ཏེ་བྱམས་པ་དང་བརྩེ་བ་ཟེར་ཡ་འདི་གི་ད་དཔེ་སྐྱེ་འགྲོ་ག་འདྲ་ཅིག་སེམས་ཅན་ག་འདྲ་ཅིག་ལ་ཡིན་ན་དེ་གི་ཁྱབ་ཐུབ་ཀྱི་ཡོད་སོང་། དེ་འཛམ་བུ་གླིང་ལ་ཡ་དེ་ནི་སྟོན་པ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་གི་བསླབ་བྱ་གཙོ་བོ་དེ་དེ་རེད། ང་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་འབྱུང་ཡ་དེ་ཡང་གཙོ་བོ་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་མ་རེད། གཙོ་བོ་དེ་བྱམས་བརྩེ་གི་ཐོག་ནས་ཡོང་གི་ཡོད་སོང་། ད་དེ་ང་ཚོ་མཐུན་པོ་བྱེད་ཡག་གི་གཞི་གཅིག་ཡོད་སོང་། ད་དེ་གི་སྒང་ནས་ང་ཚོ་ཚང་མ་དེ་མཐུན་པོ་བྱེད་དགོས་འདུག་ཟེར། ད་ཁོང་གི་ག་དུས་ཡིན་ན་དེ་གསུང་གི་འདུག་ད་རྣམ་པ་ཚོ་ལྟ་སྐྱོང་གི་འདུས་ནང་ལོགས་ལ་དེ་ནས་ཅིག་ ཆོས་ལུགས་མཐུན་སྒྲིལ་གྱི་སྐོར་ཟེར་ཞིག་རེད། འོ་དེའི་སྐོར་དེ་ཚེ་ཀློག་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་འདུག་དེ་ནས་ཡང་ང་ཚོ་ནམ་རྒྱུན་བསམ་བློ་བཏང་ཕྱོགས་གཅིག་ལ་ཡང་ག་རེ་ཡོད་རེད་ཟེར་དུས་གང་ལ། དཔེར་ན་འཛམ་བུ་གླིང་ལ་སྟོན་པ་འདྲ་མི་འདྲ་ཆོས་ལུགས་འདྲ་མི་འདྲ་ཅིག་ཡོང་འདུག་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ནས་དྲི་བ་འདྲ་བོ་ཅིག་དེ་འདྲ་སླེབས་པ་ཡིན་ན། ད་དང་པོ་དེ་ལ་དེའི་དཔེ་ཅིག་གི་སྒོ་ནས་ཞུས་པ་ཡིན་ན། འཛམ་བུ་གླིང་ལ་ཡང་སྨན་པ་འདྲ་མི་འདྲ་ཡོད་རེད། སྨན་འདྲ་མི་འདྲ་བཟོ་གི་ཡོད་རེད། ད་ག་རེ་བྱས་ནས་བཟོ་དགོས་རེད་ལབ་པ་ཡིན་ན། བྱས་ཙང་ང་ཚོ་འཛམ་བུ་གླིང་གི་མི་སོ་སོ་གི་ལུས་ཁམས་ལོགས་ཀ་ལོགས་ཀ་རེད། ལུས་པོ་གི་གནས་སྟངས་དེ་ལ་བརྟེན་ནས་ན་ཚ་འདྲ་མི་འདྲ་ཡོང་གི་རེད། ན་ཚ་འདྲ་མི་འདྲ་ཡོང་དུས་སྒང་ལ་སྨན་པ་གཅིག་དང་སྨན་གཅིག་གིས་ན་ཚ་ཚང་མ་ལ་ཡང་ཁྱབ་ཐུབ་ཡ་དང་ཕན་ཡ་ཧ་ཅང་གི་ཁག་པོ་དང་ཁྱོན་ནས་དེ་སྲིད་གི་མ་རེད་བ། བྱས་ཙང་འོ་དེ་ཡིན་དུས་སྒང་ལ་སྨན་འདྲ་མི་འདྲ་ཡོད་དགོས་ཡ་དང་། སྨན་པ་འདྲ་མི་འདྲ་ཡོང་དགོས་ཡ་དེ་ཁོ་ནད་པ་འདྲ་མི་འདྲ་དང་ནད་ཀྱི་གནས་སྟངས་འདྲ་མི་འདྲ་ཡོད་སོང་ཙང་དེ་ལ་དེ་འདྲ་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་འཛམ་བུ་གླིང་ལ་ཡང་སྟོན་པ་འདྲ་མི་འདྲ་དང་ཆོས་ལུགས་འདྲ་མི་འདྲ་ཡོང་དགོས་ཡ་དེ་རྒྱུ་མཚན་དེ་འདྲ་གི་ཐོག་ནས་ཡོང་གི་ཡོད་སོང་ཙང་དེ་འདྲ་གི་ལྟ་སྟངས་ཅིག་སོང་པ་ཡིན་ན་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་ལ་ཡིན་ན་ཡང་ཆོས་བརྒྱུད་འདྲ་མི་འདྲ་ཡོད་རེད། ཡིན་ན་སྟོན་པ་གཅིག་གི་རྗེས་འཇུག་རེད། གནས་སྐབས་ཀྱི་ཐོག་ནས་ལྟ་བའི་ཐོག་ལ་ཡང་འགྲེལ་བཤད་རྒྱག་སྟངས་ཏོག་ཙམ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད། དེ་ཡོད་དགོས་ཡོད་རེད། དེ་ཡོད་པ་ཡིན་ན་ག་རེ་རེད་ཟེར་རང་རང་སོ་སོའི་རྣམ་དཔྱོད་ཡར་རྒྱས་འགྲོ་ཡ་ལ་ཕན་གི་ཡོད་རེད། མཐར་ཐུག་གི་བཞེད་པ་ཚང་མ་གཅིག་པ་ཡིན་སོང་ཙང་། ཁྱད་པར་དུ་ཡང་ང་རང་ཚོ་གི་བོད་ནང་ཁུལ་གྱི་ཆོས་བརྒྱུད་དེ་ཚོ་ཧ་ཅང་གི་མཐུན་པོ་བྱེད་དགོས་ཡ། ད་རྒྱལ་བ་རིན་པོ་ཆེ་དཔེ་དེ་འདྲ་གི་རྒྱ་ཆེན་པོ་ཐུགས་བསམ་བཞེས་དུས་སྒང་ང་ཚོ་དེའི་རྗེས་འཇུག་པ་དང་དེ་ལ་ཡང་དངོས་གནས་དྲང་ནས་ཚེ་འདི་ཕྱི་ཐམས་ཅད་ཀྱི་སྐྱབས་གནས་རྩིས་བསྡད་མཁན་དེ་ཚོ་ངེས་པར་དུ་ཡང་། ད་དེ་རིགས་ཁྱབ་ཆེན་པོ་བསམ་བློ་མ་བཏང་ན་ང་རང་ཚོ་ནང་ཁུལ་ལ་ངེས་པར་དུ་འོ་དེ་ནས་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ད་དོན་ཚན་དང་པོ་དེ་དེ་འདྲའི་འདྲ་བོ་ཅིག་ཡིན། ད་གཉིས་པ་དེ་ལ་ཡང་ང་ཚོ་ཆོས་ཁས་ལེན་མི་ལེན་ཚང་མ་ལ་ཡང་ཨ་ནི་ཕན་ཐོགས་ག་འདྲ་ཅིག་གནང་ཡོད་རེད། ནང་པའི་གི་གཞུང་གི་ནང་ལོགས་ལ་ད་མདོ་དང་བསྟན་བཅོས་ཚང་མའི་གི་ནང་ལོགས་ལ་ད་ག་རེ་རེད་ཟེར་དུས་ནམ་རྒྱུན་ནས་ཡང་ནང་པའི་ལྟ་གྲུབ། ནང་པའི་ཚན་རིག་ནང་ཆོས་ཟེར་ནས་སྡེ་ཚན་གསུམ་སྔོན་མ་ནས་ཡོད་པ་གང་ཞིག་ལ། ད་འདིའི་གནས་སྐབས་ལ་ཡང་དཔེ་དངོས་གནས་དྲང་ནས་འཇིག་རྟེན་སྤྱི་ཡོངས་ལ་ཡང་དེ་འདྲའི་གི་དཔེ་སྲོལ་གསར་པོ་ཕྱེ་ནས་དེ་འདྲའི་གནང་ཐུབ་མཁན་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། ད་དེ་གི་ཕན་ཐོགས་ཅིག་ག་རེ་ཡོང་གི་རེད་ཟེར་དུས་ཕྱོགས་གཅིག་ནས་ང་རང་ཚོ་གི་ནང་པའི་གི་མདོ་དང་བསྟན་བཅོས་ཚང་མ་ད་ཧ་ཅང་གི་ཚད་མཐོན་པོ། ཁོང་རིག་གི་དེ་འདྲ་ཅིག་གི་བརྗོད་བྱ་སྡེ་ཚན་གསུམ་ཕྱེ་ཡོང་དུས་སྒང་ལ་ཡང་ཧ་ཅང་གི་སྤུས་དག་པོ་ཡོད་པ་དང་འོ་དེ་འདྲ་ཅིག་བསྟན་དགོས་རེད། ཕྱོགས་གཅིག་ནས་ཆོས་ཁས་ལེན་མཁན་ད་དཔེར་ན་ང་ཚོ་ནང་པ་འདྲ་བོ་ཡིན་པ་ཡིན་ན་དེ་གི་ཁྱབ་ཞེ་དྲག་དེ་སྡེ་ཚན་གསུམ་དུ་མ་ཕྱེ་བ་ཡིན་ན་ཡང་ད་ཁོ་སྔ་མ་ནས་དེ་འདྲ་འདྲ་བོ་ཅིག་ད་ཡིན་ན་ཡང་ནང་པའི་ཆོས་ཁས་མི་ལེན་མཁན་དང་ཨ་ནི་ཆོས་ལ་ཡང་ཨ་ནི་ཆོས་ཁྱོན་ནས་མེད་བསྡད་མཁན་དང་ཆོས་ལ་ངོ་རྒོལ་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་དང་པོ་ལྟ་གྲུབ་དང་ཚན་རིག་ཟེར་ཡ་དེའི་ཐོག་ལ་སློབ་སྦྱོང་བྱས་པ་ཡིན་ན་སོ་སོའི་མི་ཚེ་འདི་ག་རང་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་གསུངས་ཡོང་དུས་སྒང་ལ་ཧ་ཅང་གི་འོ་དེ་ཆོས་ཁས་མི་ལེན་མཁན་ཚོ་ལ་ཡིན་ན་ཡང་ཅིག་གོ་སྐབས་ཧ་ཅང་གི་སྤུས་དག་པོ་ཅིག་སྲོལ་གསར་དུ་ཕྱེ་བཞག་རྒྱུ་འདྲ་བོ་དེ་འདྲས་སོ་སོ་ཡིན་ན་དེ་འདྲས་མཐོང་གི་འདུག་ད་ག་ནང་བཞིན་གྱི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ། ད་དེ་སྲོལ་དུ་སྔ་མ་ནས་ཡོད་པ་གང་ཞིག་ལ་ད་ཁོང་གི་དཔེ་ཁྱོན་ནས་དཔེ་ཡོངས་གྲགས་ཀྱི་ཐོག་ནས་ཕར་སྲོལ་ཕྱེ། དེ་ཡང་ང་ཚོ་ཨ་ནི་སློབ་ཚན་ཚང་མའི་ནང་ལ་བཞག་དགོས་འདུག་དེ་ཡང་ཤེས་རབ་ཀྱི་དཔེ་ཕྲུ་གུ་ཆུང་ཆུང་ཚོ་གི་ཨ་ནི་སློབ་ཚན་གྱི་ནང་ལ་བཞག་དགོས་འདུག་དེ་འདྲ་ཅིག་བཞག་ཐུབ་པ་ཡིན་ན་ཕྲུ་གུ་ཆུང་ཆུང་དེ་ཚོ་དེ་འདྲ་གི་སློབ་སྦྱོང་ཅིག་སྤྲད་ནས་མ་འོངས་པ་ལོ་ཁོ་ཚོ་ཡར་ལོ་30་40་དེ་འདྲ་སླེབས་འོང་དུས་སྒང་ལས་ཀྱི་སྣེ་མོ་རྒྱལ་ཁབ་སོ་སོ་གི་ལས་ཀྱི་སྣེ་མོ་འདྲ་མི་འདྲ་དེ་འདྲ་གི་ཆགས་ཡོང་དུས་སྒང་ལ་ང་ཚོ་འཛམ་བུ་གླིང་འདི་བཟང་ཕྱོགས་ལ་འགྱུར་བ་འགྲོ་ཡག་གི་རེ་བ་ཅིག་ཡོད་རེད། འོ་དེ་འདྲ་གསུང་གི་ཡོད་སོང་ཙང་དེ་ཡང་ཧ་ཅང་གི་དཔེ་རླབས་ཆེན་པོ་དང་སྲོལ་ཆེན་པོ་ཅིག་ཕྱེ་ཡོད་རེད་བསམ་གི་འདུག་དེ་ཕན་ཐོགས་ཆེན་པོ་ཅིག་ད་ག་ནང་བཞིན་གྱི་ཨ་ཚོ་ནང་ཆོས་དང་ཚན་རིག་གི་བགྲོ་གླེང་རེད། སྤྱིར་བཏང་གི་ཆ་ནས་འཛམ་བུ་གླིང་གི་ཆོས་ལུགས་འདྲ་མི་འདྲ་ཡོད་པའི་ནང་ནས་ཨ་ནི་ཅིག་ཚན་རིག་དང་བགྲོ་གླེང་བྱེད་ཐུབ་པའི་མཉམ་དུ་བགྲོ་གླེང་བྱེད་ཐུབ་མཁན་དེ་ད་ནང་པའི་ཆོས་ནང་པ་དང་མ་གཏོགས་ཡོད། དེ་གི་དཔེ་འབྲེལ་ལམ་ཐོག་མ་དཔེ་སྲོལ་གསར་པོ་བྱས་ནས་འབྲེལ་ལམ་བཙུགས་བསྡད་མཁན་དེ་ཡང་ཁོང་ཆགས་འདུག་ད་ཁོང་ཆགས་དུས་ག་ལ་ཁོང་གིས་ད་ག་ཚོད་ཅིག་ཕོ་ཚོད་འདྲ་བོ་དེ་འདྲ་མ་ཡིན་པ། ཁོང་རང་གི་དང་པོ་གཞུང་ཆེན་པོ་ཁག་ལ་ཡ་དེ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་བྱས། སོ་སོ་ལ་ཡ་ཉམས་མྱོང་དང་གདེང་ཚོད་སླེབས་པའི་ཐོག་ནས་ཨ་ནི་དེ་ནི་གི་ཚན་རིག་པ་མཉམ་དུ་ཨ་ནི་བགྲོ་གླེང་དང་གོ་བསྡུར་དེ་འདྲ་བྱས་པའི་ཐོག་ནས་ད་ད་ལྟའི་གནས་སྐབས་ལ་ཆོས་ཁས་མི་ལེན་པའི་ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ནང་པའི་ཆོས་ལ་ཡང་དགའ་མོས་བྱེད་ཡ་དང་། ད་ག་ནང་བཞིན་གྱི་མང་པོ་ཞིག་གིས་དེ་ལ་བརྟེན་ནས་ཕན་ཐོགས་ཡོང་བསྡད་ཡ། འོ་དེ་འདྲའི་སྐོར་མང་པོ་ཞིག་གསུངས་བསྡད་ཡོད་སོང་ཙང་ད་ཅིག་ང་ཚོ་ཆོས་ཁས་ལེན་མི་ལེན་ཚང་མ་ལ་ཡ་ཅིག་ཁོང་གི་མཛད་པ་དེ་ད་ཁྱབ་ཚད་དེ་ད་སོ་སོ་འདྲ་བོ་ཡིན་པ་ན་ཡག་པོ་ད་ཞུ་ཤེས་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ད་གསུམ་པ་དེ་ང་རང་ཚོ་བོད་མི་དང་ད་བོད་ཀྱི་ཆོས་ལ་ཡང་ཕན་ཐོགས་ག་འདྲ་ཅིག་ཡོང་ཡོད་མེད། སྔོན་མ་འདྲ་བོ་ཡིན་པ་ཡིན་ན་ང་ཚོ་ལ་དྭགས་ལ་དེ་འདྲ་ཡོད་རེད། ང་ཚོ་བོད་ལ་ཡ་བསྟན་པ་ས་དར་རྡོ་དར་ཟེར་གི་རེད། ད་དངོས་གནས་དྲང་གནས་དཔེ་ཞིབ་ཚགས་པོ་སྒོ་ནས་བསམ་བློ་ཅིག་བཏང་པ་ཡིན་ན་དངོས་གནས་ས་དར་རྡོ་དར་རེད་བསྡད་འདུག་རེད་བ་ཡ། སློབ་དཔོན་དབྱིག་གཉེན་གསུངས་རེད་བ་ཡ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། དེ་ནི་གང་ལ་བསྟན་པ་དར་ཟེར་ཡ་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་དེ་དར་དགོས་པ་རེད། དེ་ཡང་གང་ཟག་རང་རང་སོ་སོ་གི་རྒྱུད་ལ་དེ་དར་དགོས་པ་རེད། དེ་ཉམས་ལེན་དང་ལག་ལེན་ཚང་མ་དེ་ཡོད་དགོས་པ་རེད་མ་གཏོགས། ད་ག་ཚོད་ཅིག་དགོན་པ་འདྲ་བོ་དང་ཅིག་ཕྱི་ལོགས་ལ་དར་ལྕོག་འདྲ་བོ་ཁྲ་ཅིག་གོས་ཅིག་འདྲ་བོ་དང་རྔ་འདྲ་བོ་སྦུག་འདྲ་བོ་འཆམ་འདྲ་བོ་དེ་འདྲ་བརྒྱབ་ནས་དེ་ཙམ་གྱིས་བསྟན་པ་དར་ཟེར་དགོས་རེད་པས་ཟེར་ན་རྩ་བ་ཉིད་ནས་ཟེར་དགོས་མ་རེད། འོ་དེ་འདྲ་ཡིན་སོང་ཙང་ད་དོན་དག་ག་རེ་རེད་ཟེར་དུས་གང་ལ། དེ་འདྲ་ཅིག་ཡིན་སོང་ཙང་། དེ་ལ་ཡ་རྒྱལ་བ་རིན་པོ་ཆེ་ད་ལྟ་ནང་ཆོས་ངོ་སྤྲོད། སེམས་ཀྱི་གསང་བ་ཡིན་ན་དེ་འདྲ་ཅིག་གི་ནང་ལ་བསྡད་འདུག་བ་ཡ། ཨ་ནི་དེའི་ནང་ལ་ད་ཕྱི་རྒྱལ་གྱི་མི་ཅིག་གི་མིང་ཅིག་དེ་བཀོད་གནང་ཤག་དེ་ང་ཧ་གོ་མི་འདུག་ཡིན་ན་ཡང་དེ་1930་ལོ་ལ་བྲིས་བཞག་མྱོང་ཅིག་རེད་ཤག་རྒྱལ་བ་རིན་པོ་ཆེ་དེ་དེབ་ཀྱི་ནང་ལ་གསུངས་པ་ད། དེའི་ནང་ལ་ག་རེ་བྲིས་འདུག་ཟེར་དུས་དེའི་མི་དེ། གལ་སྲིད་ཉི་མའི་གི་སངས་རྒྱས་བཅོམ་ལྡན་འདས་ང་ཚོ་བོད་ལ་ཅིག་དངོས་སུ་ཕེབས་པ་ཡིན་ན། ང་ཚོ་བོད་པ་ཚོ་གི་ཏན་ཏན་ཚོགས་གཏམ་རག་གི་རེད། ག་རེ་བྱས་རེད་ཟེར་དུས། ཁོ་ཚོ་གི་དཔེ་ངའི་ཆོས་དེ་དེ་འདྲའི་ཁྱད་མཚར་ཅིག་བཟོ་བཞག་དཔེ་ཁྱོན་ནས་ཅིག་འབག་འདྲ་མི་འདྲ་གོན། འཆམ་འདྲ་བོ་རྒྱག་རྔ་སྦུག་དེ་འདྲ་འགྲོ། དེ་འདྲའི་ཁྱད་མཚར་འདྲ་བོ་ཅིག་ཆོ་ག་ཕྱག་ལེན་གྱི་བཟོ་ལྟ་འདྲ་བོ་དེ་འདྲ་ཅིག་ལ་བསྒྱུར་ཤག་ངས་དངོས་གནས་དྲང་གནས་ཀྱི་བསྟན་པ་འདི་འདྲའི་གི་དཔེ་སྤུས་དག་པོ་དང་འདི་འདྲའི་ཁྱད་མཚར་ཅིག་བཟོ་བཞག་ཟེར། ཚོགས་གཏམ་ཏན་ཏན་རག་གི་རེད་ཟེར། འོ་དེ་འདྲའི་གི་ཕྱི་རྒྱལ་དེ་དེ་འདྲ་ཅིག་བྲིས་བཞག་ཟེར། ད་ག་ནང་བཞིན་ང་ཚོ་བོད་ཀྱི་ཆོས་དེ་བླ་མའི་ཆོས་ལུགས་རེད་ཟེར་གི་ད་དེ་ཞྭ་མོ་དེ་དེ་ནས་གོན་བསྡད་གོ། ཡིན་ན་ཡང་ད་ལྟ་ཁོང་གི་དཔེ་དངོས་གནས་དྲང་གནས་ཀྱི་ཁོང་རང་གི་དཔེ་དེ་འདྲ་གི་ད་ང་ཚོ་ཞེ་ས་མ་ཞུས་ན་སློབ་སྦྱོང་དང་ཉམས་མྱོང་དང་དེ་ཚོ་གི་ཐོག་ནས་ད་ང་ཚོ་གི་ཅིག་རྒྱུ་མཚན་དང་དེ་ཡང་ཅིག་བཞེས་སྒོ་དང་དེ་འདྲ་མ་ཡིན་པ། འོ་དེ་ནས་ཚང་མའི་གི་ཐོག་ནས་ང་ཚོ་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ཆོས་དེ། དཔལ་ནཱ་ལེནྡྲ་གི་དེ་ནི་ཆོས་བརྒྱུད་དྲི་མ་མེད་པ་ཅིག་ཡིན་གསུངས་ནས། འཛམ་བུ་གླིང་ལ་དེ་ནས་གསུངས་པའི་ཐོག་ནས་ད་འདི་ནས་ཁོ་ལ་ང་ཚོ་གི་བོད་ཀྱི་ཆོས་འདི་ལ་མི་མང་པོ་ཅིག་གི་གདེང་འཇོག་དང་ད་བླ་མའི་ཆོས་ལུགས་རེད་ཟེར་དེ་གི་སྐད་ཆ་བཤད་སྟངས་ལ་ཉུང་རུ་ཉུང་རུ་འགྲོ་ཡ། འོ་དེ་འདྲ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གི་ང་ཚོ་གི་དེ་ནས། སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ཆོས་དང་རིག་གཞུང་དེ་ང་ཚོ་བོད་ཀྱི་དངོས་གནས་དྲང་གནས་སྤྱི་ནོར་ཡིན་པ་ཙམ་དུ་མ་ཟད་པའི་ད་དེ་རིང་སང་ཉིན་དཔེ་མཁས་པ་མང་པོ་དང་ཚན་རིག་པ་མང་པོ་གི་མཉམ་དུ་བགྲོ་གླེང་བྱས་ནས་ཁོང་རིག་པས་དེ་འདྲ་བྱས་ནས་མང་པོ་ཕེབས། ད་དངོས་གནས་དྲང་གནས་ང་ཚོ་ད་ལྟ་ཙམ་གཅིག་མ་ཡིན་པ་འཛམ་བུ་གླིང་གི་སྤྱི་ནོར་དེ་ནི་ལབ་ཐུབ་ཀྱི་འདུག་དེ་འདྲ་སོང་བ་འདི་གང་ལ་ཡང་ང་རང་ཚོ་གི་སྐད་དང་ཡི་གེའི་ཐོག་ལ་ཡོད་པའི་ཆོས་དང་རིག་གཞུང་དེ། དེ་འདྲའི་ཁོང་གི་ཡ་ཚད་མཐོན་པོ་ཅིག་གི་སྒང་ལ་ཡ་སྐྱེས་ཡོད་དེ་གང་ལ་ཡ། ད་དེ་ག་རེ་རེད་ཟེར་དེ་གང་ལ་དམིགས་བསལ་གི་ཆོས་དང་རིག་གཞུང་དེ་ཡ་རྩ་བ་ཆེན་པོ་ཆགས་འགྲོ་ཡ། དེ་ལ་བརྟེན་ནས་ང་རང་ཚོ་གི་སྐད་དང་ཡི་གེ་དེ་རང་བཞིན་གྱི་རྩ་བ་ཆེན་པོ་ཆགས་འགྲོ་ཡ། དེ་རྩ་བ་ཆེན་པོ་ཆགས་པ་དང་མཉམ་དུ་སྐད་དང་ཡི་གེ་དེ་གི་འབྱུང་ཁུངས་དེ་ག་རེ་ཟེར་ང་ཚོ། བོད་པ་རྩམ་ཟན་པ་རེད་བ་ཡ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ཡོད་དེ་ཉིད་བོད་རིགས་དེ་ཚོ་གི་སྐད་དང་ཡི་གེ་ཆགས་བསྡད་པ་རེད། མ་སྐད་དེ་ཆགས་བསྡད་པ་རེད། དེ་རང་བཞིན་གྱི་རྩ་བ་ཆེན་པོ་ཆགས་འགྲོ་གི། དེ་རང་བཞིན་གྱི་རྩ་བ་ཆེན་པོ་ཆགས་སོང་ན་མི་རིགས་ཁོ་རང་རང་བཞིན་གྱི་ཁོ་རྐུབ་བཀྱག་མཐོན་པོ་ཅིག་གི་སྒང་ལ་ཡ་ཁོང་རིགས་ཀྱི་ཡར་སྐྱེལ་ཚར་རེད། ད་དེ་གི་རྗེས་འཇུག་གི་ང་རང་ཚོ་གི་ཅིག་ཡག་པོ་ཅིག་འཛིན་ཐུབ་མི་ཐུབ་ཟེར་ཡ་དེ་དེ་རྒྱལ་བ་རིན་པོ་ཆེ་མི་གཅིག་དེ་གནང་ཐུབ་ཡ་ཅིག་ཡོད་མ་རེད། ད་དེ་ང་ཚོ་གི་ཡ་ངེས་པར་དུ་ལག་ལེན་བཀལ་དགོས་ཡ་ཅིག་རེད་བ། ད་ག་ནང་བཞིན་ཁོང་གི་ཁར་བཀའ་འགྱུར་དང་བསྟན་འགྱུར་ཚང་མ་དང་ང་རང་ཚོ་སློབ་དེབ་རེད། སློབ་དེབ་ཡིན་སོང་ཙང་ང་ཚོ་ཅིག་རྒན་གཞོན་བར་གསུམ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ནང་ལོགས་ནས་མཁས་བཙུན་བཟང་གསུམ་འཛོམས་པ་ཟེར་དེ་ཐོན་ཐུབ་དགོས་ལ་རེད་ལ། ངེས་པར་དུ་ཐོབ་པ་ཅིག་བྱེད་དགོས་འདུག་བཀའ་སློབ་ཡང་སེ་ཡང་སེ་གནང་གི་ཡོད། རེད་བ་ཡ། ད་ག་ནང་བཞིན་གྱི་ངེས་པར་དུ་རིགས་ལམ་སྦྱང་དགོས་འདུག་ཟེར། འདི་རིགས་ལམ་དེ་ཆོས་རྐྱང་པ་ཐོག་ནས་མ་རེད། དེ་ག་རེ་ལ་ཡིན་ན་དེ་རིགས་ལམ་ཟེར་ཡ་དེ་བེད་སྤྱོད་བཏང་ཡ་ཡོད་རེད། ཕན་ཐོགས་ཡོད་རེད། རིགས་ལམ་ངེས་པར་དུ་སྦྱང་དགོས་འདུག་ཟེར། ད་ཁོང་ག་དུས་ཡིན་ན་དེ་གསུང་གི་འདུག་ཡ། ཡིན་ན་ཡང་ང་རང་ཚོ་ཡང་ཕྱོགས་གཅིག་ནས་ག་རེ་ཡོང་གི་འདུག་ཟེར་ཏེ་ཡང་ནང་ཆོས་ངོ་སྤྲོད་བྱེད་མཁན་དང་དེ་འདྲའི་ཁ་ཤས་མང་པོ་ང་དེ་འདྲའི་མང་པོ་ང་རང་དངོས་སུ་གོ་སོང་། ག་རེ་རེད་ཟེར་ཏེ་ཁྱེད་རང་ཚོ་དེ་ནས་སྐྱ་བོ་མི་སྐྱ་ཕོ་མོ་ཚོ། ཁྱེད་རང་ཚོ་ད་གཞུང་ཆེན་པོ་ལ་ལྟ་ཡ་གོ་སྐབས་ཡང་ཡོང་གི་མ་རེད་ལ། ཨ་ནི་དེ་ཅིག་ཁྱེད་རང་ཚོ་ལྟ་ཡ་ཐུབ་གི་མ་རེད། ད་ཁྱེད་རང་ཚོ་མ་ཎི་ཡག་པོ་བགྲང་། ཨ་ནི་ཅིག་སྐོར་ར་འགྲོ་ཤོག་མཆོད་པ་ཡག་པོ་ཕུལ། དད་པ་ཡག་པོ་བྱས་ཏེ་དེ་གི་འགྲིག་རེད་ཟེར་དེ་འདྲ་མང་པོ་འདུག་ཡ། དེ་འདྲ་ཡིན་དུས་གང་ལ་ང་རང་གི་ནམ་རྒྱུན་ཚོར་ཡ་དེ་དེ་འདྲ་ཚོར་གི་ཡོད། དངོས་གནས། སྤྱིར་བཏང་གི་ཆ་ནས་ང་རང་ཚོ་ཅིག་མང་པོ་ཅིག་ལ་དེ་འདྲ་གི་ཆོས་གོ་རྟོགས་དེ་མེད་དུས་གང་ལ་ད་འདི་ནས་སྐབས་ལ་དེ་འདྲའི་འདྲ་བོ་ཅིག་དཔེར་ན་གཉིད་ཁུག་ཡོད་བཟོ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་པ་རེད་བ། ད་དེ་གང་ལ་ཉི་མས་སྤྲད་བསྡད་པ་ཡིན་ན། མཉམ་འཇོག་གཉིས་མཐུན་པོ་འཁྱེར་ཡ་ཅིག་མ་གཏོགས་ཡོད་མ་རེད་བ། འོ་ན་བྱས་ན་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་འདྲ་ཅིག་གནང་གི་འདུག་ང་ཚོ་དེའི་སྒང་ལ་ཡ་ང་ཚོ་མི་རེ་ངོ་རེ་གི་ཤུགས་རྒྱབ་དགོས་ཡ་ཧ་ཅང་གལ་ཆེན་པོ་རེད་དོ་ཡ། མང་པོ་ཞིག་གི་སེམས་ཀྱི་ནང་ལོགས་ལ་ག་རེ་ཡོད་རེད། རིགས་ལམ་སྦྱང་དགོས་རེད་ཟེར། ད་སྐྱབས་སུ་མཆི་དེ་ད་དངོས་གནས་ཡག་པོ་རེད། ད་དེ་ད་ཡོང་བ་མེད་པ་ཅིག་རེད། དེ་འདྲའི་ཡང་ད་སོ་སོ་གི་ཁ་གི་མ་ལབ་པ་ཡིན་ན་སེམས་ཀྱི་ནང་ལ་དེ་འདྲའི་དོགས་པ་ཡོད་ཚད་མང་པོ་ཡོད་རེད་ལ། ཁ་ཤས་ཁ་ཤས་མང་པོ་དེ་འདྲའི་བཤད་མཁན་ཡོད་རེད། དེ་སོ་སོ་ཡིན་ན་མང་པོ་གོ་མྱོང་། ཡིན་ན་དེ་འདྲའི་མ་ཡིན་པ་དངོས་གནས་དྲང་ང་ཚོ་ག་ཚོད་ཐུབ་ཐུབ་དེ་འདྲ་བྱས་པ་ཡིན་ན་དོན་དག་ཁེ་བཟང་དེ་ང་རང་ཚོ་མི་རིགས་ཀྱི་རག་གི་ཡོད་རེད། ད་མཐའ་མ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ང་རང་ཚོ་གཅིག་དངོས་གནས་དྲང་གནས་ད་ཆོལ་ཁ་གསུམ་ཟེར་དགོས་ཀྱི་ཡོད་ན་འདྲ། གཅིག་བོད་མི་ཡོངས་སུ་རྫོགས་པ་ད་ལྟའི་གནས་སྐབས་ལ་གཅིག་པས་མ་གྲོས་བསམ་པ་གཅིག་དང་གཅིག་པ་གཅིག་རྡོག་སྒྲིལ་པོ་གཅིག་ཡོང་ཡ་དེ་ཡང་གཙོ་བོ་དེ་ང་རང་ཚོ་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་འདི་ལ་བརྟེན་ནས་བྱུང་ཡོད་རེད། ཨེ་ནི་གང་ལ་ང་ཚོ་འདི་བདག་པོ་ཡག་པོ་ཅིག་རྒྱབ་དགོས་ཀྱི་ཡོད་རེད། ད་རིག་གཞུང་གཞན་དག་གཞན་དག་གི་ཐོག་ནས་ད་ལྟའི་གནས་སྐབས་ལ་ང་ཚོ་དེ་ཚོ་ལ་སྔ་མ་དོ་སྣང་ཤུགས་ཆེན་པོ་མ་བྱེད་གང་ལ་དེ་ཚོ་ཡར་རྒྱས་འགྲོ་ཡ་རེད། ཡིན་ན་ད་ལྟའི་གནས་སྐབས་ལ་ནང་པ་སངས་རྒྱས་པའི་ཆོས་མདོ་སྔགས་ཡོངས་སུ་རྫོགས་པ་དེ་ཆ་ཚང་པོ་ཅིག་ཡོད་ས་དེ་ང་ཚོ་སྐད་དང་ཡི་གེའི་ཐོག་ལ་མ་གཏོགས་ཡོད་མ་རེད། དེ་འགྲེལ་བཤད་ཆ་ཚང་པོ་ཅིག་རྒྱབ་ཐུབ་ཡ་དེ་ང་ཚོ་གི་སྐད་དང་ཡི་གེ་ཉག་གཅིག་ཡིན་སོང་ཙང་། དེ་བདག་པོ་ཡག་པོ་ཅིག་རྒྱབ་དགོས་རེད། ང་ཚོ་བོད་པ་ནང་ཁུལ་གྱི་ཡིན་ན་ཡང་ཁེ་བཟང་ཅིག་ག་རེ་ཡོད། ང་ཚོ་བོད་པ་ནང་ཁུལ་དུ་རྡོག་སྒྲིལ་པོ་དང་མཐུན་པོ་དང་དེ་འདྲ་ཡོང་པ་ཡིན་ན་ང་ཚོ་བྱ་བ་ག་རེ་ཡིན་ན་བྱེད་ཐུབ་དགོས་རེད། དེ་མཐུན་པོ་ཅིག་མི་ཡོང་མ་ཐུབ་པ་ཡིན་ན་ད་ལས་ཀ་ཆུང་ཆུང་ཅིག་ཡིན་ན་འགྲུབ་ཐུབ་གི་མ་རེད། སྔ་མ་དཔེ་དེ་འདྲ་ཅིག་བྲིས་གི་འདུག་ཡ། རི་མོ་ཅིག་ཤིང་རྟ་འཁོར་ལོ་ཅིག་བྲིས། དེ་བྲིས་ཉེ་དེ་ཁྲོང་ཁྲོང་ཅིག་ཁྲོང་ཁྲོང་ཅིག་བྲིས་ནས་ཁྲོང་ཁྲོང་དང་གནམ་ལ་འཕུར་གི་འདུག་ཡ། ཉ་རེ་སྦལ་པ་རེ་ཅིག་དེ་འདྲ་ཅིག་གར་ཟ་དེ་ཁོ་ཐག་པ་ཅིག་ཕར་ཁོ་ཆུ་ནང་ལ་མར་འགྲོ་ཤག་འདུག་ཡང་གཞན་དག་ག་རེ་ཤ་བ་རེ་ཅིག་དེ་འདྲ་ཡོང་དུས་ཀ་ཁོ་ད་ཁོ་ཚང་མ་གི་འཐེན་སྟངས་དེ་ལོགས་ཀ་ལོགས་ཀ་འཐེན་ཡོང་དུས་གང་ལ་ཕར་ད་ཤིང་རྟ་འཁོར་ལོ་འཐེན་ཐུབ་ཡོད་མ་རེད། དེ་གི་ག་རེ་བསྟན་དགོས་རེད། བྱ་བ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ང་རང་ཚོ་ཚང་མ་དེ་མཐུན་པོ་དགོས་ཀྱི་ཡོད་རེད། དོན་དག་དེ་འདྲ་གསུང་གི་འདུག་ཡ་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་མཐའ་དོན་དེ་ལ་ཡ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ང་ཚོ་བོད་མི་གཞིས་བྱེས་ལྷན་འཛོམས་ཡོང་བའི་བདེ་སྐྱིད་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དགེ་བཤེས་རྒྱལ་མཚན་ལགས་ཀྱིས་ཆོས་ཀྱི་མཛད་པ་དེ་གསུང་གི་མཛད་པ་ཡིན་པ་དང་། དོན་ཚན་གསུམ་གྱི་ཐོག་ཆོས་ལུགས་མཐུན་སྒྲིལ། ཆོས་ཡོད་མེད་ལ་མ་ལྟ་ནས་ཕན་ཐོགས་པ་དང་། བོད་མི་དང་བོད་ཀྱི་ཆོས་ལུགས་ལ་ཕན་ཐོགས་པ་སོགས་ཀྱི་གསུང་བཤད་ཟབ་ཞིང་རྒྱས་པ་གནང་པ་དེ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། མཛད་རིམ་ལྔ་པ། ཁ་བའི་གཅེས་ནོར་གྱི་ཚོགས་མི་པད་མ་སྒྲོལ་དཀར་ལགས་ནས་རྒྱལ་བའི་ཆབ་སྲིད་ཀྱི་མཛད་རྗེས་དང་འབྲེལ་བའི་གཏམ་བཤད་གནང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་གུས་ཕྱག་སྔོན་དུ་བཏང་ནས། འདི་ག་བོད་ཀྱི་དཔེ་མཛོད་ཁང་གི་ཁ་བའི་གཅེས་ནོར་ཚོགས་པས་གོ་སྒྲིག་ཞུས་པའི་ལས་རིམ་དུ་ཕེབས་པའི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས། ཁ་བའི་གཅེས་ནོར་གྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་ལགས། དེ་བཞིན་ཚོགས་མི་རྣམ་པ། དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་དྲ་གྲོགས་ཕོ་མོ་ཡོངས་ལ། ཨ་ནི་སྐུའི་འཁྲུངས་སྐར་གྱི་སྐལ་བཟང་གི་དགའ་སྟོན་ཉིན་མོ་དེ་གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ང་རང་སྤྱི་བཏང་གི་ད་སྐྱེས་སྟོབས་དང་སྦྱངས་སྟོབས་ཀྱི་ཡོན་ཏན་ཞན་པ་ཞིག་གིས་ད་ཁོང་གི་ཆབ་སྲིད་ཀྱི་ཐོག་ཆབ་སྲིད་ཀྱི་མཛད་འཕྲིན་ཆེན་པོ་དེ་འདྲའི་ཐོག་ལ་ད་ཞུ་རྒྱུ་གི་ང་རང་གི་ནུས་པ་དང་བསྟུན་ནས་གང་ཐུབ་ཅི་ཐུབ་ཅིག་ངས་མར་ཞུ་ཆོག་པ་ཅིག་ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མ་སྐྱབས་བཅོལ་བ་ཞིག་ཆགས་བསྡད་ཡོད་རེད། ང་རང་ཚོ་ཆུང་དུས་ནས་ད་ང་མང་པོ་ཞིག་གོ་མྱོང་ཡོད་ར། ངེད་ཀྱི་ང་རང་ཚོའི་ཐོད་པ་ལ་ཨར་ཆེན་པོ་ཞིག་བྲིས་ཡོད་རེད་ལ། ང་རང་ཚོ་ད་གོ་བདེ་བ་ཞིག་རེད། ད་ང་རང་ཚོ་སྐྱབས་བཅོལ་བ་ཅིག་རེད། ཡིན་ན་ཡང་སྐྱབས་བཅོལ་བ་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་རིགས་མི་འདྲ་བ་མང་པོ་ཅིག་ཡོད་རེད། ཁ་ཤས་ཁོར་ཡུག་གི་ཉམས་སྐྱོ་ལ་བརྟེན་ནས་བཟའ་བཏུང་མ་རག་ནས་ཨ་ནི་སྡུག་བསྔལ་འདི་འདྲས་ཀྱི་བརྟེན་ནས་ཨ་ནི་སྐྱབས་བཅོལ་ལ་འགྲོ་དགོས་པ་འདི་འདྲས་དང་། སྐྱབས་བཅོལ་ཞུ་དགོས་པ་འདི་འདྲས་དང་། ཡང་ཁ་ཤས་དམག་གི་དཀྱིལ་ལ་གནས་བྱས་ཨ་ནི་ཚེ་སྲོག་གི་ག་ལབ་ད་ཚེ་སྲོག་གི་ཉེན་ཁ། ཚེ་སྲོག་ལ་ཉེན་ཁ་ཡོད་དུས་ཙམ་པ་ལ་ཡང་ཁ་ཤས་སྐྱབས་བཅོལ་ལ་གནས་དགོས་པ་འདི་འདྲས་ཆགས་ཀྱི་ཡོད་རེད། ཁ་ཤས་ཡང་ཆོས་ལུགས་དང་ཨ་ནི་ཕོ་མོའི་གི་དབྱེ་འབྱེད་ཀྱི་རྐྱེན་པས་ཨ་ནི་སྐྱབས་བཅོལ་བ་ཆགས་པ་དང་། དེ་འདྲའི་མང་པོ་ཅིག་རིགས་མང་པོ་ཅིག་ཡོད་རེད། ང་རང་ཚོ་བོད་པ་ཆ་མཚོན་པ་ཡིན་ན་ཨ་ནི་སྐྱབས་བཅོལ་བ་འདི་ཨ་ནི་ཆབ་སྲིད་ཀྱི་ཨ་ནི་རྙོག་དྲ་ཆེན་པོ་ཅིག་ད་ག་རེ་དཀའ་ངལ་ཆེན་པོ་ཅིག་ཆགས་བྱས་ཨ་ནི་སྐྱབས་བཅོལ་བ་ཅིག་ཆགས་པ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོས་ཀྱི་ཨ་ནི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་གང་མང་དང་དོ་སྣང་ཆེན་པོ་ཅིག་གནང་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡོ། ལྷག་པར་དུ་ཡང་ཨ་ནི་བོད་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་ནི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་གསེར་སྦྲམ་གཅིག་གི་ངོས་གཉིས་ལྟར་ཨ་ནི་འབྲལ་ཐབས་མེད་པ་ཞིག་ཆགས་བསྡད་ཡོད་རེད། སྐྱབས་མགོན་ཡིད་བཞིན་ནོར་བུ་གིས་བོད་ནང་བཞུགས་པའི་སྐབས་དང་བཙན་བྱོལ་དུ་ཕེབས་རྗེས་ཨ་ནི་ཆབ་སྲིད་ཀྱི་ཐོག་ལ་དཀའ་ཚེགས་ གྲངས་ལས་འདས་པ་ཞིག་གནང་བའི་སྐོར་ལ་ང་རང་ཚོ་གིས་ཨ་ནི་ཤེས་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་སྤྱི་བཏང་གི་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ད་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་སྐྱབས་བཅོལ་བ་ཞིག་ཆགས་སྡོད་དུས་ཙམ་པ་ལ་ཆབ་སྲིད་ལ་དོ་སྣང་དང་སེམས་ཁུར་གནང་དགོས་པ་ནི་ང་རང་ཚོ་གི་ཕྲག་ཏུ་བབས་པའི་གཡོལ་ཐབས་མེད་པའི་འགན་འཁྲི་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་སྐུ་མགྲོན་རིམ་བྱོན་གྱིས། ཆོས་སྲིད་གཉིས་ཀྱི་དབུ་ཁྲིད་བཞེས་སྲོལ་ནི་ཕྱི་ལོ་1642་ལོ་ནས་སྐུ་ཕྲེང་ལྔ་པ་ཆེན་པོ་ནས་བྱས་བྱས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་རེད། དེ་ནས་བྱས་བྱས་ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་ཨ་ནི་ཐུགས་འགན་དེ་ཨ་ནི་སྐུ་མགྲོན་རིམ་བྱོན་གྱིས་བཞེས་འགོ་བཙུགས་པ་རེད། ༸གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་ནི་སྐུ་ཕྲེང་13་པ་ཆེན་པོའི་ཡང་སྲིད་དུ་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་1939་ལོ་ལ་གནང་བ་དང་ངོས་འཛིན་དུ་གནང་བ་དང་། ཨ་ནི་ཕྱི་ལོ་1940་ཐོག་ལ་ཨ་ནི་གཞུང་སྲོལ་ལྟར་ཨ་ནི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་བསྐྱངས་པ་རེད། ཡིན་ན་ཡང་དེ་དུས་ཁོང་ཨ་ནི་ཆོས་སྲིད་གཉིས་ཀྱི་ག་ལབ་ད་ཆོས་སྲིད་གཉིས་ཀྱི་འགན་དེ་གཙང་བཞེས། ཆོས་སྲིད་གཉིས་ཀྱི་ད་ཐུགས་འགན་བཞེས་པ་རེད་དེ། ཁོང་ཨ་ནི་ག་རེ་ད་སྐུ་ན་ཕྲ་བའི་དུས་ཙམ་པ་ལ་ཁོང་གི་རྒྱལ་ཚབ་དེ་ཚོ་རྒྱལ་ཚབ་རྣམ་པ་གཉིས་ཀྱིས་ད་རིམ་པས་ཀྱིས་ཨ་ནི་འགན་དེ་བཞེས་པ་རེད། ཨ་ནི་རྒྱ་དམར་གྱིས་ཤར་ཕྱོགས་ཁུལ་ནས་བཙན་འཛུལ་བྱེད་འགོ་བརྩམས་པ་འདི་འདྲས་ཀྱི་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ལ། ཨ་ནི་༸གོང་ས་ཡིད་བཞིན་ནོར་བུ་གིས་ཨ་ནི་ཕྱི་ལོ་1950་ཟླ་བ་10་པའི་ཚེས་11་ཉིན་དགུང་ལོ་ད་ཕྱི་ལུགས་ལ་བརྩིས་ན་དགུང་ལོ་15་གི་ཐོག་ལ་ད་ཆོས་སྲིད་གཉིས་ཀྱི་ཐུགས་འགན་གཙང་བཞེས་གནང་པ་དང་། ད་དུང་འདིའི་སྐབས་ལ་ཨ་ནི་འདི་གི་ལོ་རྗེས་མ་དེ་ལ་ཨ་ནི་1951་ཟླ་བ་5་པའི་ཚེས་23་ཉིན་ལ། བོད་ཀྱི་སྐུ་ཚབ་ཚོ་རྒྱ་ནག་ཏུ་བཙན་ཤེད་དང་སྡིགས་སྐུལ་འོག་ལ་ཨ་ནི་གྲོས་མཐུན་དོན་ཚན་17་དེ་ལ་མིང་རྟགས་བཀོད་དུ་བཅུག་པ་རེད་བ། ད་ནི་འདི་ཁ་ས་མིང་རྟགས་འདི་བཀོད་བཅུག་པའི་རྗེས་ལ་ཨ་ནི་རྒྱ་ནག་གཞུང་གིས་ག་རེ་ཟེར་གྱི་ཡོད་ཟེར་ན། ད་བོད་འདི་ཞི་བའི་ཐོག་ནས་བཅིངས་འགྲོལ་བཏང་ཚུལ་དང་། ཨ་ནི་བོད་དེ་མེས་རྒྱལ་ཁྱིམ་ཚང་ཆེན་མོའི་གི་པང་དུ་ལོག་ཚུལ་སོགས་ཀྱི་ཨ་ནི་འཁྱོག་བཤད་རྣམ་པ་སྣ་ཚོགས་ཤིག་ཨ་ནི་སྤེལ་འགོ་བཙུགས་པ་རེད་ད། འདི་འདྲས་ཀྱི་ད་འཁྲུག་ཆ་དོད་པའི་ད་ག་ལབ་ད་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པའི་དུས་ཚོད་ཅིག་ལ་༸གོང་ས་མཆོག་ཕྱི་ལོ་1954་ནས་55་བར་དུ་པེ་ཅིང་དུ་ཕེབས་ནས་རྒྱ་ནག་གི་དཔོན་ཆེན་མའོ་ཙེ་ཏུང་དང་། ཀྲོའུ་ཨེན་ལེ། ཨ་ནི་ག་རེ། ཏེང་ཞའོ་ཕིང་ལ་སོགས་པ་ཁོང་ཚོ་མཇལ་མོལ་གནང་བྱས་ཨ་ནི་ཞི་བའི་ཐོག་ནས་གྲོས་མོལ་གནང་བའི་འབད་བརྩོན་ཆེན་པོ་ཅིག་མཛད་ཡོད་རེད། 1959་གི་ལོ་ལ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་མྱ་ངན་ལས་འདས་ནས་ལོ་ངོ་2500་འཁོར་བའི་རྗེས་དྲན་གྱི་དུས་ཆེན་ཆེན་པོ་དེ་འདྲ་ཅིག་ལ་ཁོང་ཨ་ནི་རྒྱ་གར་དུ་ཡོད་པའི་ནང་པའི་ཆོས་ཚོགས་ཀྱི་ཨ་ནི་སྐུ་མགྲོན་དུ་གདན་འདྲེན་ཞུས་པ་རེད། དེ་དུས་ཙམ་པ་ལ་ཁོང་གིས་ཨ་ནི་ནང་པའི་གི་གནས་ཆེན་ཁག་ལ་ཕེབས་པ་དང་། དེ་མ་ཟད་ནེ་རུ་མཉམ་དུ་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དང་། མ་ཟད་ཨ་ནི་ཁོང་ཨ་ནི་རྒྱ་གར་དུ་ཨ་ནི་ཁ་ས་རྒྱ་གར་དུ་སྐྱབས་བཅོལ་ཞུ་འདོད་ཡོད་པ་ཞིག་དེ་འདྲ་ཅིག་གསུངས་ཡོད་རེད་དེ། ཡིན་ན་ཡང་ནེ་རུ་གིས་མཐའ་གཅིག་ཏུ་ཁྱེད་རང་ཨ་ནི་བོད་ལ་ཕར་ལོག་དགོས་དང་ལོག་དགོས་པ་དང་། ཨ་ནི་རྒྱ་ནག་མཉམ་དུ་ཡང་མུ་མཐུད་ནས་ཞི་བའི་གི་ཐོག་ནས་གྲོས་མོལ་བྱས་དེ་ལ་འབད་བརྩོན་བྱེད་དགོས་ཡོད་ཟེར་དེ་འདྲ་ཅིག་གསུངས་འདུག། ཨ་ནི་འདི་རྗེས་ལ་1959་གི་ལོ་དེ་ལ་ཨ་ནི་ལྷ་ས་ལ་ཡོད་པའི་རྒྱ་མི་གི་ཨ་ནི་དམག་སྒར་ཞིག་ཏུ་ཁོང་ལ་ཨ་ནི་གཟིགས་མོ་གཟིགས་ག་ལ་ཕེབས་པའི་གི་དེ་འདྲས་ཅིག་ད་མགྲོན་བརྡ་ཅིག་སླེབས་པ་བྱས། འདིའི་སྒང་ལ་ཨ་ནི་ཁོང་གཟིགས་མོ་དེ་ལ་ཕེབས་པའི་སྐབས་སུ་ཨ་ནི་ཁོང་གི་སྐུ་སྲུང་ཅི་ཡང་མེད་པའི་ཐོག་ནས་མཉམ་དུ་མེད་པའི་ཐོག་ནས་དེ་འདྲས་ཅིག་ད་ཡོང་དགོས་ཡོད་ཟེར་དེ་འདྲས་ཅིག་ཁོང་ཚོ་གིས་ད་དེ་འདྲས་ཅིག་ལབ་ཡོད་དུས་ཙམ་པ་ལ་ལྷ་སའི་ནང་གི་ཨ་ནི་མི་མང་དེ་ཚོ་ཚང་མ་ད་ཁོང་གི་ད་སྐུ་ཕྱྭ་དོར་བའི་ངན་ཇུས་ཅིག་ཡིན་པ་རྩིས་བྱས། འདི་གཡོལ་བའི་ཆེད་དུ་ལ་ནོར་གླིང་སྐལ་བཟང་ཕོ་བྲང་གི་སྐོར་བྱས་ཨ་ནི་མི་སྟོང་ཕྲག་མང་པོས་ཀྱིས་ཉེན་སྲུང་གནང་བ་རེད། དེ་དུས་ཙམ་པ་ལ་ད་གསུམ་པའི་ཚེས་10་ཉིན་མོ་དེ་ལ་ཨ་ནི་རང་དབང་སྒེར་ལངས་ཀྱི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་འགོ་བཙུགས་པ་དང་། ཨ་ནི་ཕྱི་ཚེས་ལྔ་ཁ་ས་ཚེས་15་དེ་ལ་གསུམ་པའི་ཚེས་15་དེ་ལ་ཨ་ནི་རྒྱ་དམག་གིས་མེ་སྒྱོགས་བརྒྱབ་པ་རེད་ཕོ་བྲང་ལ། དེ་འདྲས་ཅིག་གི་ད་དུས་ཚོད་ཟིང་ཆ་མང་པོ་ཅིག་ཡོད་བསྡད་པའི་སྐབས་སུ་མི་མང་པོ་ཅིག་གིས་ད་ཚེ་ཤོར། སྲོག་བློས་བཏང་པ་ཡོད་རེད། ཨ་ནི་ཕྱི་ཚེས་ཀྱི་ད་ མཐར་ཕྱི་ཚེས་17ཉིན་དེ་ལ་མཚན་མོ་ཁོང་ཨ་ནི་ཕོ་བྲང་ནས་བྲོས་བྱོལ་དུ་ཕེབས་པ་རེད། བྲོས་བྱོལ་དུ་ཕེབས་བྱས་ཁོང་ཐོག་མ་ཨ་ནི་ལྷོ་ཁ་གི་ལྷ་རྩེ་རྫོང་དུ་བཞུགས་ནས་ཨ་ནི་བོད་གཞུང་སླར་གསོ་མཛད་པ་དང་། ཨ་ནི་ཁ་ས་51གི་ལོ་ལ་བཞག་པའི་གྲོས་མཐུན་དོན་ཚན་17འདི་ནི་བོད་གཞུང་ངོས་ནས་མཐའ་གཅིག་ཏུ་ངོས་ལེན་མེད་པ་འདི་འདྲས་ཀྱི་ཡོངས་ཁྱབ་གསལ་བསྒྲགས་གནང་བ་རེད། དེ་དུས་ཁོང་གིས་ཡང་རྒྱ་ནག་གཞུང་མཉམ་དུ་ད་གནད་ཡོད་མི་སྣ་དེ་ཚོ་མཉམ་དུ་ཨ་ནི་ཞི་བའི་ཐོག་ནས་གྲོས་མོལ་གནང་ཡས་ཀྱི་འབད་བརྩོན་ཆེན་པོ་ཅིག་མཛད་པ་རེད། ཡིན་ན་ཡང་དེ་དུས་ཙམ་ལ་ཨ་ནི་ལྷ་ས་ལ་ད་དྲག་གནོན་ཆེན་པོ་ཅིག་འགོ་བཙུགས་ཚར་བ་རེད། དེ་འདྲས་ཀྱི་ཐོག་ནས་ད་ཟིང་ཆ་མང་པོ་ཅིག་ག་ལབ་ད་ཟིང་ཆ་མང་པོ་ཅིག་ཡོད་བསྡད་པའི་སྐབས་སུ་ཨ་ནི་འདི་འབྲེལ་ལམ་འདི་ཆགས་ཐུབ་ཡོད་མ་རེད། དེ་ཡིན་ཙང་ཨ་ནི་ལྷག་པར་དུ་ཁོང་ད་ལྟ་བོད་ལ་རང་བཞུགས་བསྡད་པའི་སྐབས་སུ་བོད་ད་རྒྱ་ནག་གི་ཤུགས་རྐྱེན་འདི་སླེབས་ངེས་པ་ཅིག་གཟིགས་བྱས་ཁོང་ཨ་ནི་1959ཕྱི་ཟླ་3པའི་ཚེས་31ཉིན་རྒྱ་གར་དུ་སྐྱབས་བཅོལ་ལ་ཕེབས་པ་རེད། སྐྱབས་བཅོལ་ལ་ཕེབས་བྱས་ཁོང་གིས་སླར་ཡང་ཕྱི་ལོ་1959ཕྱི་ཟླ་4པའི་ཚེས་18ཉིན་ཏེས་པུར་དུ་ཨ་ནི་ཁོང་གིས་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་བསྐོངས་ཏེ། ཨ་ནི་51ལོའི་གི་གྲོས་མཐུན་དོན་ཚན་17འདི་ནི་ཨ་ནི་རྒྱ་ནག་གི་བཙན་ཤེད་འོག་དང་བཙན་ཤེད་འོག་ལ་བཞག་པ་ཅིག་ཡིན་པ་ཨ་ནི་དང་བོད་གཞུང་མང་གཉིས་ནས་ཨ་ནི་མཐའ་གཅིག་ཏུ་ངོས་ལེན་མེད་པ་འདི་འདྲ་ཅིག་གསལ་བསྒྲགས་གནང་བ་རེད། དེ་རྗེས་ལ་1959གི་ཟླ་བ་4པའི་ཚེས་29ཉིན་ལ་བཙན་བྱོལ་བོད་གཞུང་དབུ་བཙུགས་པ་དང་། ཨ་ནི་ཁོང་གིས་སྐྱབས་བཅོལ་བ་བོད་མི་ཚོ་གཞིས་ཆགས་ཁག་ཏུ་ལྷིང་འཇགས་ཡོང་བའི་ཆེད་དུ་ཐུགས་ཁུར་ཆེན་པོ་མཛད་པ་རེད། ད་འདི་དུས་ཙམ་པ་ལ་ད་གནམ་གཤིས་ཡང་མཐུན་གྱི་ཡོད་མ་རེད། ཡུལ་སྐད་ཡང་ཤེས་ཀྱི་ཡོད་མ་རེད། ད་འདི་འདྲས་ཀྱི་ད་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པའི་ད་བཙན་བྱོལ་བོད་མི་མང་ཚོ་ལ་ཁོང་གིས་ད་བཀའ་སློབ་ལམ་སྟོན་དང་འདི་འདྲས་མང་པོ་ཅིག་གནང་བྱས་སེམས་གསོ་མཛད་པ་དང་འདི་འདྲས་མང་པོ་ཅིག་གནང་ཡོད་རེད། ད་ཁོང་གིས་མང་གཙོའི་ལམ་ལུགས་ཀྱི་ས་བོན་འདེབས་འཛུགས་གནང་སྟེ་ཕྱི་ལོ་1960ཟླ་བ་9པའི་ཚེས་2ཉིན་མི་མང་གི་འོས་བསྡུའི་ཐོག་སྤྱི་འཐུས་འདེམས་བསྐོ་གནང་འགོ་བཙུགས་པ་དང་། དེ་དུས་སྤྱི་འཐུས་13ལས་མེད། ཆོལ་ཁ་གསུམ་ནས་གསུམ་རེ་གསུམ་བྱས་ནས་དགུ་དང་། ཆོས་ལུགས་བཞི་ནང་པའི་ཆོས་ལུགས་བཞི་ནས་བཞི། དེ་འདྲ་ཅིག་གི་ཨ་ནི་སྤྱི་འཐུས་གྲངས་13ཅིག་དེ་འདྲ་ཅིག་ཐོག་ནས་འགོ་བཙུགས་ཤག་ཨ་ནི་ང་རང་ཚོ་གི་དམིགས་བསལ་གྱི་ད་ག་ལབ་རེད། ལོགས་སུ་ཐོན་པ་དང་འབུར་དུ་ཐོན་པ་ལྟ་བུ་ག་རེ་རེད་ལབ་ན་ད་ང་རང་ཚོ་གི་བོད་གཞུང་དང་ད་བོད་གཞུང་མང་ད་ལ་ད་འདི་མང་གཙོ་འདི་ཨ་ནི་མི་མང་གི་ངོས་ནས་ད་ཁ་ར་ད་ངོ་རྒོལ་དང་ངོ་རྒོལ་རྒོལ་གཏམ་འདི་འདྲ་བྱེད་མི་དགོས་པའི་ཐོག་ནས་ར་གོང་ས་མཆོག་གིས་མར་གསོལ་རས་གནང་བ་ཞིག་རེད། ཕྱི་ལོ་1967ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་བསྐྱངས་པ་དང་། ཨ་ནི་དེ་དུས་ཨ་ནི་ཉི་ཧོང་དང་ཐེ་ཝན་ལ་ཁོང་གིས་ཆིབས་བསྒྱུར་བསྐྱངས་པ་རེད། དེའི་རྗེས་ལ་ཨ་ནི་73ལོ་ལ་ནུབ་ཕྱོགས་རྒྱལ་ཁབ་ཨི་ཊ་ལི་དང་ནེ་དར་ལེན་དང་དེ་འདྲ་མང་པོ་ཅིག་ལ་ད་ཁོང་གིས་ཆིབས་བསྒྱུར་བསྐྱངས་འགོ་བཙུགས་པ་རེད། དེ་དུས་ཙམ་པ་ལ་ཆིབས་བསྒྱུར་བསྐྱངས་བྱས་ཁོང་གིས་བོད་དོན་གྱི་སྐོར་ལ་ཡང་ཨ་ནི་རྒྱལ་སྤྱིའི་མི་མང་དེ་ཚོ་ལ་ཨ་ནི་གོ་སྤེལ་ཡོང་ཡའི་ཆེད་དུ་དེ་འདྲ་ཅིག་མཛད་པ་ཆེན་པོ་ཅིག་བསྐྱངས་པ་རེད། ད་1979དང་79གི་དུས་བ་འདི་ལ་ཨ་ནི་དེ་དུས་ཀྱི་ཨ་ནི་རྒྱ་ནག་གི་དབུ་ཁྲིད་དེ་ཏེང་ཞའོ་ཕིང་ཆགས་བསྡད་ཡོད་རེད། ཨ་ནི་ཁོང་གི་བརྒྱུད་ཅིག་ད་གཙོ་བོ་དེ་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱི་བརྒྱུད་ནས་ད་བོད་རྒྱ་ཞི་མོལ་གྱི་ད་རང་བཙན་རྩོད་གླེང་མེད་པའི་ཐོག་ནས་གནད་དོན་གཞན་ཐམས་ཅད་ལ་ད་གྲོས་མོལ་གནང་ཡས་ཡིན་ཟེར་འདི་འདྲ་ཅིག་གི་ད་ཐག་གཅོད་འདི་འདྲ་ཅིག་ཁ་ལོ་ད་འདི་འདྲའི་འདོད་པ་ཡོད་པ་ཅིག་བཏོན་རེད་ཁོང་ཚོ། རྒྱ་ནག་ངོས་ནས་འདི་འདྲ་ཅིག་བཏོན་དུས་ཙམ་པ་ལ་གོང་ས་མཆོག་གིས་ཡང་ད་ཞི་བའི་ཐོག་ནས་གྲོས་མོལ་གནང་ཡས་ཀྱི་དགོངས་པ་འདི་སྔོན་མ་ནས་ཡོད་འདོད་པ་ཅིག་ཏག་ཏག་མཐུན་པའི་སོང་ཙང་ཨ་ནི་ལོ་བརྒྱད་ཡི་རིང་ལ་1979ནས་བྱས་ནས་87བར་དུ་ལ་ལོ་བརྒྱད་ཡི་རིང་ལ་རྒྱ་ནག་གཞུང་དང་མཉམ་དུ་ཨ་ནི་ཐད་ཀར་འབྲེལ་བ་བྱེད་བཞག་ཐུབ་ཡོད་རེད། ད་ཡིན་ནའི་འབྲེལ་བ་འདི་འདྲ་ཅིག་བཞག་པའི་ཆེད་ལ་ཁོང་ལ་ད་གོང་ས་མཆོག་གིས་ད་མཇུག་འབྲས་དེ་ཙམ་ཅིག་ག་ལབ་ད་མ་གཟིགས་བྱས་ད་རྒྱ་ནག་མཉམ་དུ་ཐད་ཀར་འབྲེལ་བ་གནང་ནས་ཀྱི་མཇུག་འབྲས་འདོད་བློ་ཁེངས་པ་ཞིག་མ་བྱུང་སྟབས་ཨ་ནི་ཁོང་གིས་ད་རྒྱལ་སྤྱིའི་མི་མང་འདི་ཚོ་ལ་ད་ཡང་མིན་ན་རྒྱལ་སྤྱིའི་གི་ད་སྡིངས་ཆ་དེ་འདྲ་ཅིག་ལ་ད་བོད་དོན་བོད་རྒྱ་གི་དཀའ་རྙོག་འདི་སེལ་གྱི་དེ་འདྲ་ཅིག་འབོད་སྐུལ་འདྲ་བོ་ཅིག་ད་རྒྱལ་སྤྱིའི་གི་ད་སྡིངས་ཆ་དེ་འདྲ་ཅིག་ལ་གནང་ན་ཡག་ག་ཡིན་འགྲོ་དེ་འདྲ་ཅིག་དགོངས་པ་བཞེས་པ་རེད། ཨ་ནི་དེ་རྗེས་ལ་ 1987ཟླ་བ་9པའི་ཚེས་21ཉིན་ཨ་རིའི་ཝ་ཤིང་ཏོན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ཨ་ནི་ཁོང་གིས་ཞི་བའི་གྲོས་འཆར་དོན་ཚན་ལྔ་འདི་འདྲ་ཅིག་འདོན་གནང་མཛད་པ་དང་། ཨ་ནི་དེའི་རྗེས་ལ་ཡང་1988ལོ་ལ་ད་ང་རང་ཚོ་གི་ཤེས་བསྡད་པ་ཅིག་སི་ཊ་རེ་སི་སྦུག་ཏུ་ར། 6པའི་ཚེས་15ལ་ཨ་ནི་བོད་རྒྱ་ཞི་མོལ་གྱི་གྲོས་འཆར་གསལ་བསྒྲགས་བསྐྱངས་པ་རེད། འདི་མ་བསྐྱངས་གོང་ལ་ཡང་ཁོང་གིས་ག་རེ་གནང་ཡོད་རེད་ཟེར་ན། རྡ་རམ་ས་ལ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཕྱི་ལོ་1988ཀྱི་ཕྱི་ཟླ་6པ་ནས་བྱས་ནས་ཕྱི་ཟླ་6པའི་ཚེས་6ནས་བྱས་ཉི་མ་བཞིའི་རིང་ལ་ཨ་ནི་བཀའ་བློན་དང་ད་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ། ཨ་ནི་ས་གནས་ཁག་ནས་ས་གནས་འགོ་འཛིན། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་འདི་ཚོ་མང་པོ་ཅིག་འཛོམས་པའི་ཐོག་ད་དུང་ཨ་ནི་བོད་ནས་གསར་དུ་འབྱོར་བའི་འཐུས་མི་ཁ་ཤས་འདི་འདྲ་ཅིག་འཛོམས་པའི་ཐོག་ནས་མཉམ་འཛོམས་ཐོག་ནས་ཨ་ནི་གྲོས་མོལ་མང་པོ་ཞིག་གནང་རེད། དེ་དུས་ཙམ་པ་ལ་ད་འདི་བོད་རྒྱ་ཞི་མོལ་གྱི་གྲོས་འཆར་འདི་གནང་ཡས་ཀྱི་དེ་ལ་ཁོང་ཚོ་རྣམ་པ་གིས་ཨ་ནི་རྒྱབ་རྩ་བཏོན་པ་རེད། རྒྱབ་རྩ་གནང་བ་བྱས། ཨ་ནི་འདི་6པའི་ཚེས་15ལ་ཨ་ནི་སི་ཊ་རེ་སི་སྦུག་ཏུ་ཡུ་རོབ་གྲོས་ཚོགས་ནང་ཞི་བའི་གྲོས་མོལ་གྱི་གྲོས་འཆར་གསལ་བསྒྲགས་བསྐྱངས་པ་རེད། ཨ་ནི་ཁོང་གིས་ད་ཞི་བདེ་ལྷིང་འཇགས་ད་བོད་རྒྱ་གི་དཀའ་རྙོག་འདི་སེལ་ཐབས་ཀྱི་ཆེད་དུ་ལ་ཨ་ནི་ཞི་བའི་གི་ཐབས་བྱས་བྱས་ཨ་ནི་ག་རེ་ཞི་བའི་གི་གྲོས་མོལ་འདི་འདྲས་ཀྱི་ཐོག་ནས་ཨ་ནི་གནང་བའི་གི་འབད་བརྩོན་ཆེན་པོ་ཅིག་གནང་བའི་རྐྱེན་གྱིས་ཁོང་ལ་ཨ་ནི་1989གི་སྤྱི་ཟླ་12ཚེས་10ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་རེད། ཁོང་གིས་ད་མཚན་སྙན་གྲགས་ཀྱི་མཉམ་དུ་ལ་ཨ་ནི་བོད་ཀྱི་དཀའ་རྙོག་ད་ཆབ་སྲིད་ཀྱི་དཀའ་རྙོག་དང་གནད་དོན་གྱི་ཐོག་ཨ་ནི་འཛམ་གླིང་གང་ས་ལ་འཛམ་གླིང་ཡོངས་ལ་ཁྱོན་ཡོངས་ལ་སྤེལ་ཐུབ་པ་ཅིག་བྱུང་ཡོད་རེད། དེ་ནས་ཕྱི་ལོ་1992ལོ་ནས་བཟུང་༸གོང་ས་མཆོག་གིས་ཐད་བསྐོས་གནང་བའི་བཀའ་བློན་རྣམས་སྤྱི་འཐུས་ལྷན་ཚོགས་ནས་མང་མོས་འོས་གཞི་བསྩལ་བའི་ཐོག་བསྐོ་བཞག་གནང་བ་མ་ཟད། ཁྲིམས་གཞི་ཁག་ཡང་ཨ་ནི་གསར་གཏོད་མཛད་པ་རེད། ད་ཁོང་གིས་འདི་སྔོན་ལ་ད་བོད་རྒྱ་ཞི་མོལ་གྱི་གྲོས་འཆར་འདི་འདྲ་ཅིག་གསལ་བསྒྲགས་བསྐྱངས་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་ངོས་ནས་རྒྱ་ནག་གཞུང་ནས་ད་བཟང་ཕྱོགས་ཀྱི་བརྡ་ལན་ཅིག་གལ་དགོས་ཅིག་མེད་དུས་ཙམ་པ་ལ་ད་ཁོང་གིས་མི་མང་གི་96དང་97བར་ལ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཀྱི་ཐབས་ལམ་གང་ལེགས་ཅིག་ད་བོད་རྒྱ་ཆེ་མི་མང་གི་མང་མོས་ཐག་གཅོད་འོས་བསྡུའི་ལམ་ནས་དགོས་པའི་ལམ་སྟོན་ཕེབས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་མི་མང་གིས་ཨ་ནི་བསམ་ཤོག་བསྡུ་ལེན་བྱས་པ་རེད། དེ་དུས་ཙམ་པ་ལ་64%བརྒལ་བ་ཞིག་གིས་ཨ་ནི་དབུ་མའི་ལམ་གྱི་ཐབས་ཇུས་དེ་ལེགས་ཤོས་ཡིན་པ་ཅིག་དེ་འདྲ་ཅིག་ག་ལ་བར་ད་རྒྱབ་སྐྱོར་གནང་བ་མ་ཟད། ༸གོང་ས་མཆོག་གིས་དུས་ནས་དུས་སུ་ད་དགོངས་བཞེས་ག་རེ་གནང་བ་ཡིན་ན་ཡང་འདི་ལ་མི་མང་ཚོས་ཀྱིས་རྒྱབ་རྩ་ཡོད་པ་ཅིག་རྣམ་པ་བཏོན་ཡོད་རེད། དེ་དུས་ཙམ་པ་ལ། དེ་ནས་ཕྱི་ལོ་2001ལོར་མང་གཙོའི་ལམ་ལུགས་བཞིན་བོད་ཀྱི་ལོ་རྒྱུས་ནང་ཐོག་མའི་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་འདེམས་བསྐོའི་ལམ་སྲོལ་གསར་གཏོད་མཛད་པ་དང་། ཕ་མ་ཞིག་གིས་ཕྲུ་གུ་ལ་བྱམས་སྐྱོང་དང་ལམ་སྟོན་གནང་བ་ལྟར་ཁོང་གིས་ཀྱང་གཡས་སྐྱོར་གཡོན་སྐྱོར་གནང་བའི་ཐོག་མང་གཙོའི་ལམ་ལུགས་རིམ་གྱིས་སྦྱོང་བརྡར་གནང་བའི་རྗེས་ཕྱི་ལོ་2011ཟླ་བ་8པའི་ཚེས་8ཉིན་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མི་མང་གིས་བསྐོ་བཞག་གནང་བའི་སྲིད་སྐྱོང་ལ་ཕུལ་བ་དང་། ཆབ་སྲིད་ཀྱི་ལས་འགན་ནས་རྒས་ཡོལ་གནང་བའི་གསལ་བསྒྲགས་བསྐྱངས་ཡོད། ད་ཁོང་གིས་ད་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ད་རྒས་ཡོལ་ཕེབས་པའི་ནི་དེ་གསལ་བསྒྲགས་བསྐྱངས་པ་རེད། ཡིན་ན་ཡང་ད་ལྟ་ཡང་ད་ལྟ་ལ་ཆ་མཚོན་པ་ཡིན་ན་ཡང་ཁོང་གིས་ད་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ཆ་བཞག་པ་ཡིན་ན་བོད་མི་ཅིག་ཡིན་པའི་ཐོག་ནས་བོད་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡས་ལ་གནང་ཡས་ལ་ད་དེ་འདྲ་ཅིག་འཐབ་རྩོད་ད་ལྟ་ཡང་ད་ལྟ་ལ་ཆ་བཞག་པ་ཡིན་ན་ཁོང་གིས་གནང་སྡོད། ད་ཆབ་སྲིད་ཀྱི་འགན་མེད་པ་ཡིན་ན་ཡང་དེ་འདྲ་ཅིག་མུ་མཐུད་ནས་གནང་སྡོད་རེད། ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡོད་ཀྱང་ཞི་བདེའི་ངང་གནས་ཐུབ་པ་དང་འཚོ་བའི་དཀའ་ངལ་དེ་ཙམ་གྱིས་མེད་པ། རང་བཙན་ཅན་གྱི་མི་དང་གཅིག་མཚུངས་སློབ་སྦྱོང་གི་གོ་སྐབས་ཐོབ་པ་སོགས་ནི་ཁོང་གི་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་མང་ནས་མཐུན་རྐྱེན་གནང་བ་མ་ཟད་མི་རབས་གོང་མས་རྩོལ་བ་ལས་བྱུང་བ་ཞིག་རེད། འདི་ང་རང་ཚོ་གིས་ངེས་པར་དུ་ཡང་ཨ་ནི་དུས་རྟག་ཏུ་ཡང་དྲན་དགོས་ཡོད་བསམ་གྱི་འདུག་ཡ། ད་ང་རང་ཚོ་ད་ལྟ་ག་གི་དཔེ་ལ་རོལ་ལབ་ར། ད་བཙན་བྱོལ་དུ་དེ་འདྲ་ཅིག་ག་ལབ་ད་ལུང་པ་ཡོད་པའི་མི་དེ་འདྲའི་ནང་བཞིན་ཅིག་ང་རང་ཚོ་གནས་ཐུབ་པ་ཅིག་ཁོང་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་རྒྱ་གར་གཞུང་གི་མཐུན་རྐྱེན་སྦྱར་བ་དང་མ་ཟད་མི་རབས་གོང་མས་ཀྱི་ད་རྩོད་སྒྲུབ་ལས་བྱུང་བ་ཞིག་དེ་འདྲས་ཅིག་ཡིན་པ་དེ་ང་རང་ཚོ་གིས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་གོང་ས་མཆོག་སྐུ་བཞུགས་ཐོག་ད་ལྟའི་བཙན་བྱོལ་བོད་མིས་གང་ཐུབ་ཅི་ཐུབ་བྱེད་དགོས་ངེས་ཡིན་པ་དང་། ལྷག་པར་དུ་ཁོང་གིས་དགུང་ལོ་ ལོ་113་བཞུགས་རྒྱུའི་སྐལ་བཟང་གི་ལུང་བསྟན་ཕེབས་ཡོད་པ་དེར་བོད་མི་ཚོས་ལས་དང་བསོད་ནམས་གང་ལེགས་སྒྲུབ་དགོས་ཀྱི་ཡོད། ད་འདི་སྔོན་ལ་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ཁོང་འདི་འདྲའི་དགུང་ལོ་113་བཞུགས་རྒྱུ་གི་སྐལ་བཟང་གི་ལུང་བསྟན་ཅིག་འདི་འདྲ་ཅིག་ཕེབས་ཡོད་རེད། ད་འདི་ལ་ང་རང་ཚོ་བོད་མི་ཚོས་ནས་ལས་དང་བསོད་ནམས་གང་མང་མང་ཅིག་བསགས་དགོས་ཀྱི་ཡོད་རེད། ལས་དང་བསོད་ནམས་འདི་ཨ་ནི་ག་རེ་བྱམས་དང་སྙིང་རྗེ་སྒོམ་ནས་ར་གཞན་ཕན་སྒྲུབ་པའི་འདི་འདྲའི་འདི་ཐོག་ནས་ཨ་ནི་ང་རང་ཚོ་གིས་སྒྲུབ་དགོས་ཀྱི་ཡོད་རེད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ། པད་མ་སྒྲོལ་དཀར་ལགས་ནས་ང་ཚོ་བོད་པ་འདི་ཚོ་ཨ་ནི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་པ་དང་། ང་ཚོ་བཙན་བྱོལ་ལ་ཡོང་དུས་སྐབས་ལ་༸གོང་ས་མཆོག་གིས་ཆབ་སྲིད་ཀྱི་མཛད་པ་གང་གང་གནང་བ་དེ་ཨ་ནི་ཟབ་ཞིང་རྒྱས་པ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། དེ་ནས་མཛད་རིམ་དྲུག་པ་ལ་ཁ་བའི་གཅེས་ནོར་གྱི་ཚོགས་གཞོན་བཀྲ་ཤིས་མཚོ་མོ་ལགས་ནས་རྒྱལ་བའི་གསུང་ཕྱག་དེབ་གལ་ཆེ་ངོ་སྤྲོད་དང་འབྲེལ་བའི་གསུང་གཏམ་བཤད་གནང་རྒྱུ་ཡིན། ཐོག་མ་དེ་ལ་དེ་རིང་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་སུ་ཡོད་པའི་ཁ་བའི་གཅེས་ནོར་ཚོགས་པས་གོ་སྒྲིག་བྱས་པའི་ཨ་ནི་རྒྱལ་བའི་རྗེས་དྲན་གྱི་མཛད་སྒོ་འདིར་ཕེབས་པའི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་མཆོག་དང་། ཨ་ནི་ཁ་བའི་གཅེས་ནོར་གྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་གཙོས་པའི་ཚོགས་མི་ཡོངས་དང་། དེ་མིན་ཨ་ནི་དྲ་ལམ་བརྒྱུད་ཐད་གཏོང་གཟིགས་མཁན་གྱི་ཐད་གཏོང་ལ་གསན་གཟིགས་གནང་མཁན་གྱི་སེར་སྐྱ་ཕོ་མོ་ཡོངས་ལ་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་གཞན་ཕན་གྱི་བསམ་བློ་ཡིད་ལ་བཅངས་ནས་ཨ་ནི་དུས་རབས་ཀྱི་དགོས་མཁོ་དང་འཚམས་པའི་གི་དཔེ་དེབ་ཧ་ཅང་མང་པོ་ཅིག་ཨ་ནི་ལྗགས་རྩོམ་གནང་ཡོད་པ་རེད། ད་དེ་རིང་ངས་འདིར་དཔེ་དེབ་དཔེ་ཧ་ལས་པ་མང་པོ་ཡོད་པ་འདི་ཚོ་ཚང་མ་ངས་འདི་ལ་ངོ་སྤྲོད་ཞུས་ན་ཡང་ཞུས་ཚར་ཡ་ཡོད་མ་རེད། བྱས་ཙང་དེ་རིང་ངས་འདི་ལ་ཨ་ནི་དཔེ་དེབ་ཁག་ཅིག་འདུག་སེ་མར་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཅིག་མར་ཞུ་དགོས་དྲན་བྱུང་། བྱས་ཙང་ད་དཔེ་དེབ་དང་པོ་འདི་འདི་ཡིན། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་བའི་དཔེ་དེབ་འདི། ད་འདི་༸གོང་ས་མཆོག་གིས་མཛད་པའི་རང་རྣམ་ཅིག་ཆགས་ཀྱི་ཡོད་རེད། རང་ཉིད་ཀྱི་རྣམ་ཐར་ཟེར་གྱི་རེད་བ། ད་འདི་ཨ་ནི་སྐད་ཡིག་ཡང་ཨིན་ཇིའི་ནང་ལ་ཡོད་རེད། ཨ་ནི་འདི་བྱས། འདི་ཨ་ནི་ཐོག་མ་1963ལ་ཨ་ནི་བོད་ཡིག་ནང་ལོགས་ལ་མར་འདུག་སེ་པར་སྐྲུན་བྱས་བཞག་པ་རེད། ད་འདི་ཕྱིས་སུ་དེ་ཨིན་ཇི་དང་ཕལ་ཆེར་སྐད་ཡིག་གཞན་པ་ནང་ལོགས་ལ་ཕལ་ཆེར་ཡོད་ས་རེད། བྱས་ཙང་ད་འདིའི་དགོས་པ་གཙོ་བོ་འདི་ག་རེ་རེད་ཟེར་ན། དཔེ་དེབ་འདི་ལྗགས་རྩོམ་གནང་དགོས་པའི་གི་དགོས་པ་གཙོ་བོ་གཅིག་འདི་ཨ་ནི་ང་རང་ཚོ་ད་1959ལོ་ལ་ཨ་ནི་རྒྱ་མི་གིས་བཙན་འཛུལ་བྱས་བྱས་ང་རང་ཚོ་ད་བཙན་བྱོལ་ལ་༸གོང་ས་མཆོག་གཙོས་པའི་ཨ་ནི་བོད་མི་མང་པོ་ཞིག་རྒྱ་གར་ལ་བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད། ད་དེ་འདྲ་བའི་གི་དུས་ཚོད་དེ་ལ་ད་བོད་མི་ཚང་མ་ད་བོད་པའི་བདེན་མཐའ་ལ་ཨ་ནི་བརྩོན་ཡས་ཀྱི་ད་འགོ་བཙུགས་པ་རེད་བ། འོ་དེ་འདྲ་བའི་གི་དུས་ཚོད་ཞིག་ལ་ཨ་ནི་༸གོང་ས་མཆོག་གིས་ད་འཛམ་བུ་གླིང་མི་མང་ཡོངས་ནས་ད་ང་རང་ཚོ་བོད་ཀྱི་གནས་སྟངས་འདི་ཡག་པོ་ཅིག་ད་མཁྱེན་དགོས་པ་འདི་ཧ་ཅང་གལ་ཆེན་པོ་གཟིགས་བྱས་ཨ་ནི་ད་ཕྱག་དེབ་འདི་བརྩམས་གནང་བ་རེད། ད་ཕྱག་དེབ་འདིའི་ནང་ལོགས་ལ་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ད་༸གོང་ས་མཆོག་ཨ་ནི་སྐུ་ན་ཆུང་དུས་སྐབས་ནས་ཀྱི་སྐུ་ཚེ་ག་འདྲས་ཡོད་མེད། དེ་ནས་ཡང་སྲིད་ངོས་འཛིན་བྱེད་སྟངས། དེ་ནས་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་སྟངས་དང་། དེ་ནས་རྒྱ་མི་གི་བཙན་འཛུལ་བྱེད་སྟངས། གསུམ་བཅུའི་སྒེར་ལངས་ལ་སོགས་པའི་གི་ད་དེའི་རྗེས་ལ་བཙན་བྱོལ་ལ་ཕེབས་བྱས་ནས་ཨ་ནི་ག་རེ་ག་རེ་གནང་ཡོད་མེད། འོ་དེ་འདྲ་བའི་གི་ད་གནད་དོན་གནས་ཚུལ་གལ་ཆེན་པོ་ཁག་ཅིག་ཚང་མ་ཨ་ནི་ཞིབ་ཅིང་ཕྲ་བ་ཞིག་འདི་ནང་ལོགས་ལ་གསལ་ཡོད་རེད། བྱས་ཙང་ད་དཔེ་དེབ་དེ་ང་རང་ཚོ་བོད་པ་ཞིག་ཡིན་པ་ཆ་ནས་ཡང་དཔེ་ཧ་ལས་པ་གལ་ཆེན་པོ། གང་ཡིན་ཟེར་ན་འདིའི་ནང་ལོགས་ལ་ང་རང་ཚོ་ལོ་རྒྱུས་དང་འབྲེལ་བའི་གི་ཨ་ནི་བྱུང་བ་གལ་ཆེན་པོ་མང་པོ་ཞིག་འདི་ནང་ལོགས་ལ་ད་གསལ་བསྡད་ཡོད་རེད། གསལ་བསྡད་པ་འདི་མིའི་རྩ་ནས་གོ་རྒྱུ་དང་དེ་འདྲས་མ་ཡིན་པ་བྱས། སོ་སོ་རང་དངོས་སུ་༸གོང་ས་མཆོག་རང་ཉིད་ལ་འདི་ཚོ་ཚང་མ་བྱུང་བའི་སྐབས་ལ་དངོས་སུ་བཞུགས་ཡོད་དུས་ཙམ་པ་ད་འདི་ཧ་ཅང་གི་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདིའི་བྱས། ད་ཡང་མི་སྒེར་གཅིག་ལ་མཚོན་པ་ཡིན་ན་ཡང་ད་མི་སྒེར་གཅིག་གིས་ད་རང་རྣམ་འདི་མར་ཀློག་དུས་ཨ་ནི་སོ་སོའི་མི་ཚེ་ནང་ལོགས་ལ་དཀའ་ངལ་ག་འདྲས་ཅིག་འཕྲད་ན་ཡང་ད་འདི་ལ་གདོང་ལེན་བྱེད་ཡ་དང་རེད་བ། ཨ་ནི་དེ་འདྲས་ཀྱི་ཐོག་ལ་ད་ཡང་ག་རེ་ཟ་སློབ་གསོ་འདྲ་བོ་ཅིག་སེམས་ཤུགས་ལ་ཡོད་ར། སེམས་ཤུགས་སླེབས་ཡ་ཅིག་འདི་ལ་ཡང་ཧ་ཅང་ཕན་ཐོགས་ཀྱི་རེད། གང་ཡིན་ཟེར་ན་༸གོང་ས་མཆོག་སོ་སོ་ལུང་པ་མེད་ཤོར་བྱས་ནས་ད་དུང་སེམས་ཤུགས་མ་ཆག་བྱས་ནས་འཛམ་བུ་གླིང་སྤྱི་ལ་ཕན་པའི་གི་ད་ལས་ཀ་ད་ལྟ་ཕྱག་ལས་དེ་འདྲ་ཞིག་ད་དུང་ཡང་གནང་དང་གནང་བཞིན་པ་རེད། བྱས་ཡིན་ཙང་ད་དཀའ་ངལ་ཆུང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 ་དེ་འདྲ་འཕྲད་དུས་ཙམ་པ་ང་རང་ཚོ་ལ་ད་དེ་ཚོ་རྦད་རྫུན་མ་ཡིན་པ། ད་དཀའ་ངལ་ཆུང་ཆུང་དེ་ཚོ་ང་ཚོས་དང་ལེན་ཐུབ་པ་དང་ཐུབ། དཀའ་ངལ་ཆེན་པོ་དེ་འདྲ་ཡང་ད་རྦད་དང་དུ་ལེན་ཐུབ་ཀྱི་ཡོད་ན། འོ་དེ་འདྲའི་ཅིག་གི་ད་སེམས་འགུལ་ཐེབས་པ་དང་དེ་འདྲ་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་མ་ཟད་ཨ་ནི་དཔེ་དེབ་དེའི་བརྒྱུད་ནས་ ཨ་ནི་འཚེ་མེད་ཞི་བའི་ལམ་གྱི་སྐོར་ལ་ཡང་ད་ཧ་ལས་པ་ཅིག་ཨ་ནི་འཛམ་བུ་གླིང་ཡོངས་ལ་ཨ་ནི་ག་རེ་ཟ་ལན་ཅིག་འདུག་སེ་མར་སྤྲད་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་དེའི་ཆེད་ད་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡང་Freedom in Exile ཟེར་བའི་ཅིག་གོང་ས་མཆོག་གིས་ཨ་ནི་དབྱིན་ཇིའི་ནང་ལོགས་ལ་ཨ་ནི་ཐོག་མ་ཡང་ལྗགས་རྩོམ་གནང་བ་ཞིག་ཡོད་རེད། Freedom in Exile འདི་བོད་བསྒྱུར་ཡང་བྱས་ཡོད་རེད། བོད་བསྒྱུར་འདི་ལ་ཨ་ནི་བཙན་བྱོལ་ནང་གི་རང་དབང་ཟེར་ནས། བྱས་ཙང་བཙན་བྱོལ་ནང་གི་རང་དབང་། རང་དབང་འདི་ད་ང་རང་ཚོ་བཙན་བྱོལ་ལ་རྒྱ་གར་ལ་ཕེབས་བྱས་རྒྱ་གར་ལ་སླེབས་པའི་རྗེས་ལ་ཨ་ནི་རང་དབང་ཅིག་ཡོད་རེད། ད་རང་དབང་འདི་གི་ཐོག་ལ་ཨ་ནི་མར་གསུངས་ཡོད་རེད། ད་འདིའི་ནང་གཙོ་བོ་ག་རེ་གསུངས་ཡོད་ཟེར་ན་བཙན་བྱོལ་ནང་ལ་ཕེབས་པའི་རྗེས་ལ་ཨ་ནི་བྱུང་བ་ག་རེ་ག་རེ་བྱུང་ཡོད་མེད་ཀྱི་ཐོག་ལ་ཨ་ནི་ཞིབ་ཅིང་ཕྲ་བ་ཞིག་གསུངས་ཡོད་རེད་ཞུ་ཡ་ཡིན། འོ་འདི་ད་ག་རང་ཡིན། ད་དཔེ་དེབ་འདི་ཚོ་གཉིས་འདི་གོང་ས་མཆོག་གི་ད་རང་རྣམ་དང་འབྲེལ་བ་བྱས། དེ་ནས་དཔེ་དེབ་གཉིས་པ་འདི་ཨ་ནི་ཐོག་མ་འདི་དབྱིན་ཇི་ནང་ལ་མཛད་པ་རེད། Universe in a Single Atom ཟེར་མཁན་འདི་རེད། དེའི་འོག་འདི་ལ་How Science and Spirituality Can Serve Our World ཟེར་འདི་བཅུག་ཡོད་རེད། འདི་བོད་བསྒྱུར་འདི་རྡུལ་སྙེད་འཇིག་རྟེན་རེད་བ། འདི་བོད་བསྒྱུར་གཙོ་བོ་བྱེད་མཁན་འདི་ཨ་ནི་ང་རང་ཚོ་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་མཆོག་གིས་ཨ་ནི་འགན་གཙོ་བོ་བཞེས་ཏེ་ཨ་ནི་ཕྱག་རོགས་གཞན་དང་ལྷན་དུ་ལ་ཨ་ནི་དཔེ་དེབ་འདི་བོད་བསྒྱུར་བྱས་པ་ཅིག་རེད། བོད་བསྒྱུར་འདི་ཨ་ནི་2006་ལོ་ལ་ཨ་ནི་དཔེ་མཛོད་ཁང་ནས་འདུག་སེ་མར་པར་སྐྲུན་གནང་ཡོད་རེད། ད་འདིའི་ནང་ལོགས་ལ་ད་དཔེ་དེབ་འདི་ཨ་ནི་ག་འདྲས་ཅིག་རེད་ཟེར་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཆུང་དུས་ནས་ད་ཚན་རིག་ལ་ཧ་ཅང་གི་ད་དོ་སྣང་ཆེན་པོ་ཡོད་པ། དབྱིངས་ཡོད་པ་དེ་འདྲས་ཅིག་ཡིན་དུས་ཙམ་པ་ཕྱིས་སུ་རྒྱ་གར་བཙན་བྱོལ་ལ་ཕེབས་བྱས་ནས་ད་ཚན་རིག་པ་མང་པོ་མཉམ་དུ་ལ་འབྲེལ་བ་བཞག་ཡ་གི་གོ་སྐབས་བཟང་པོ་དེ་འདྲས་ཅིག་བྱུང་བ་རེད། ད་གོ་སྐབས་འབྲེལ་བ་བྱེད་པ་དེ་ཨ་ནི་འབྲེལ་བ་བྱས་ཙམ་དང་གྲོས་བསྡུར་བྱས་ཙམ་མ་ཡིན་པ། དེའི་ནང་ལོགས་ནས་ད་འཛམ་བུ་གླིང་ཡོངས་ལ་ཚན་རིག་དང་ཨ་ནི་སེམས་དོན་རིག་པའི་གི་ཐོག་ནས་ག་འདྲས་ཤིག་ད་ཞབས་ཕྱི་ཞུ་ཐུབ་ཀྱི་འདུག་འཛམ་བུ་གླིང་མི་མང་ལ་དངོས་སུ་ཁ་ཡོད་ལག་ཡོད་ཕན་ཐོགས་ག་འདྲས་ཤིག་ཐོགས་ཐུབ་ཀྱི་འདུག་འོ་དེ་འདྲས་ཀྱི་ཐོག་ལ་གོང་ས་མཆོག་དང་ནང་པའི་གི་མཁས་པ་མང་པོ་ཞིག་ཨ་ནི་ཚན་རིག་པ་ཁ་ཤས་ཤིག་གི་ལྷན་དུ་ལ་ཨ་ནི་གྲོས་བསྡུར་བྱས་བྱས་འོ་འབྲས་བུ་འདྲ་བོ་ཅིག་ད་འདི་དཔེ་དེབ་འདི་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན་རོ། ད་དཔེ་དེབ་འདིའི་ནང་ལོགས་ལ་ད་ནང་སེམས་ཀྱི་གནད་དོན་དང་ཨ་ནི་ཕྱི་དངོས་པོའི་གི་རྫས་དང་ཀླད་པ་ལ་སོགས་པའི་གི་སྐོར་ལ་ད་ནང་པའི་ཕྱོགས་ནས་ཨ་ནི་འགྲེལ་བརྗོད་བྱེད་སྟངས་དང་ཚན་རིག་གི་ཕྱོགས་ནས་ག་འདྲས་འགྲེལ་བརྗོད་བྱེད་མཁན་ཧ་ཅང་གསལ་བོ་ཅིག་མར་འདི་ནང་ལོགས་ལ་བཀོད་ཡོད་དུས་ཨ་ནི་མི་མང་པོ་ཞིག་གིས་དེ་འདྲས་གསུང་མཁན་ཡང་བྱུང་ཡོད་རེད། དཔེ་དེབ་འདི་ཀློག་ནས་ང་ཚན་རིག་ཡག་པོ་ཞེ་པོ་ཅིག་ཤེས་སོང་། ཡང་ཁ་ཤས་ཀྱིས་ཨ་ནི་དཔེ་དེབ་འདི་ཀློག་བྱས་ནས་དཔེ་ནང་པའི་ཆོས་འདི་དཔེ་ཡག་པོ་ཅིག་ང་མགོ་ཚོས་སོང་དེ་འདྲས་གསུང་མཁན་ཡང་བྱུང་ཡོད་རེད། བྱས་ཙང་དཔེ་དེབ་འདི་དཔེ་ཚན་རིག་དང་ནང་པ་གཉིས་ནང་པའི་གི་ཐོག་ལ་སློབ་སྦྱོང་བྱས་གཉིས་ཆ་ལ་དཔེ་ཧང་སང་ཡ་གི་ད་བེད་སྤྱོད་ཆེན་པོ་ཅིག་ཡོད་དུས་ཙམ་པ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ནས་ད་ང་རང་གཙོས་པའི་ཚང་མ་གིས་ད་འདི་ལ་སློབ་སྦྱོང་བྱེད་ཐུབ་ན་ཧ་ཅང་ཡག་པོ་ཡོད་རེད་ཞུ་ཡ་ཡིན། དེའི་ཆེད། དེ་ནས་དཔེ་དེབ་གསུམ་པ་འདི་འདི་ཡིན། ལེགས་བཤད་བློ་གསར་མིག་འབྱེད་ཟེར་ནས་ད་འདི་ཐོག་མ་འདི་བོད་ཡིག་ནང་ལ་1963་ལོ་ལ་ཨ་ནི་ལྗགས་རྩོམ་གནང་བ་ཞིག་རེད། ད་འདི་གི་སྤྱི་བཏང་གི་དགོས་པ་འདི་ག་རེ་རེད་ཟེར་ན་ད་ནང་པའི་ཆོས་འདི་འདིའི་ནང་ལོགས་ལ་ད་སློབ་སྦྱོང་བྱེད་ཡ་འདི་གལ་ཆེན་པོ་ཡིན་པ་བྱས། ཕྱག་དེབ་འདིའི་ནང་ལོགས་ལ་ནང་པའི་ཆོས་ཀྱི་ནང་ལོགས་ལ་བརྗོད་གཞི་གལ་ཆེ་བ་གནད་འགག་ཆེ་བ་ད་དཔེ་བཞག་ན་བདེན་པ་གཉིས་ལ་སོགས་པ་རེད་བ། སྡེ་སྣོད་གསུམ་དང་ཨ་ནི་ཕར་ཕྱིན་ལ་སོགས་པའི་གི་ཐེག་པ་ཆེན་པོའི་གི་ཕར་ཕྱིན་ལ་སོགས་པའི་གི་བརྗོད་གཞི་དེ་འདྲའི་མང་པོ་ཅིག་འདི་ནང་ལོགས་ལ་ཨ་ནི་གསུངས་ཡོད་རེད། ད་འདིའི་རྗེས་ལ་ད་དགོས་པ་གཙོ་བོ་གལ་ཆེན་པོ་ཅིག་ག་རེ་རེད་ཟེར་བ་ཡིན་ན། 1959་ལོ་ལ་ཨ་ནི་གོང་ས་མཆོག་གཙོས་པའི་ད་བོད་མི་མང་པོ་ཞིག་མར་བཙན་བྱོལ་ལ་ཕེབས་དུས་ཨ་ནི་སྔོན་མ་བོད་ལ་ཡོད་དུས་ང་རང་ཚོ་བོད་པའི་ནང་པའི་ཆོས་འདི་ད་དཔེ་ཧ་ལས་པ་ཞིག་ཡིན། ད་འདིའི་ནང་ལོགས་ལ་ཐེག་པ་ཆེན་པོའི་གི་ཆོས་འདི་དཔེ་ཡིན་ཟེར་ནས་ད་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཕྱིས་སུ་བཙན་བྱོལ་ལ་ཕེབས་དུས་ཙམ་པ་ཨ་ནི་ཕྱི་རྒྱལ་གྱི་ད་ཡུལ་མི་དང་ད་བོད་པ་མ་ཡིན་པའི་གི་མི་གཞན་དག་དེ་ཚོས་ཀྱི་ད་བོད་པའི་ནང་པའི་ཆོས་འདི་ནང་པའི་ཆོས་ཚད་ལྡན་ཅིག་མ་ཡིན་པ་ལ་དེ་འདྲའི་ཅིག་ངོས་འཛིན་གྱི་གནས་སྟངས་ཅིག་སླེབས་པ་རེད་སྔོན་མ། ད་ཤྲི་ལང་ཀ་དང་དེ་འདྲའི་ཁོང་ཚོའི་གི་ནང་པའི་ཆོས་འདི་ཚད་ལྡན་ཡིན་པ་དང་བོད་ལ་ཡོད་པའི་ནང་པའི་ཆོས་འདི་ད་ཚད་ལྡན་ཅིག་མ་ཡིན་པ་དེ་འདྲའི་གི་ངོས་འཛིན་བྱེད་ཡས་ཀྱི་ད་ག་རེ་ཟ་ད་དོགས་པ་ཟེར་ནའི་རེད་གོ་ལོ་དེ་འདྲའི་ཅིག་སླེབས་དུས་ཙམ་པ་གོང་ས་མཆོག་གིས་ད་འདི་དེ་འདྲ་མ་རེད་ར། ཕྱག་དེབ་འདིའི་བརྒྱུད་ནས་ད་ག་རེ་ཅིག་ལན་སྤྲད་ཐུབ་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ང་རང་ཚོ་བོད་ཀྱི་ནང་པའི་ཆོས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་དེ་བཞིན་ཨ་ནི་རྒྱ་གར་གྱི་པཎ་གྲུབ་17་ལ་སོགས་པ་ནས་བརྒྱུད་པའི་གི་ནང་པའི་ཆོས་ཅིག་མ་གཏོགས་བོད་ནང་ལ་བླ་མ་ཚོས་ཀྱི་གསར་པ་བཟོས་བཞག་པ་དེ་འདྲ་ཅིག་རྩ་བ་ནས་མ་རེད། འོ་དེ་འདྲ་གསུང་གི་ཡོད་རེད། དེའི་ཆེད་དཔེ་བཞག་པ་ཡིན་ན་ཡང་ཁ་ཤས་ཀྱིས་དེ་འདྲ་གསུང་གི་ར། ད་བོད་ནང་ལོགས་ལ་ཆོས་ལུགས་མང་པོ་འདུག་ས་སྐྱ་དང་རྙིང་མ་དང་བཀའ་བརྒྱུད་དེ་འདྲ་མང་པོ་འདུག་ལབ་དུས་ཙམ་པ་གོང་ས་མཆོག་གིས་ཡང་འདིའི་ནང་ལོགས་ཀྱི་ད་དཔེ་ཆའི་སློབ་ཚན་མཐའ་མ་འདིའི་ནང་ལོགས་ལ་ལེགས་བཤད་བློ་གསར་མིག་འབྱེད་ཀྱི་སློབ་ཚན་མཐའ་མ་འདིའི་ནང་ལོགས་ལ་བོད་ཀྱི་ཆོས་ལུགས་སྐོར་ལ་ཡང་གསུངས་ཡོད་རེད། བོད་ཀྱི་ཆོས་ལུགས་དེ་ཚོ་མིང་འདོགས་སྟངས་ཀྱི་ཐོག་ནས་མ་འདྲ་བ་མ་འདྲ་བ་ཅིག་ཆགས་པ་མ་གཏོགས་ནང་ལོགས་ཀྱི་དོན་དག་གཙོ་བོ་འདི་ སངས་རྒྱས་ཀྱི་དགོངས་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་དེ་མིན་ཨ་ནི་ག་རེ་ཟ། མཁས་པ་ནང་པའི་གི་མཁས་པ་རྒྱ་གར་གྱི་ནཱ་ལེནྡྲ་དང་བི་ཀྲམ་ཤི་ལའི་མཁས་པ་འདི་ཚོ་གི་དགོངས་དོན་དང་གཅིག་པ་གཅིག་རྐྱང་ཡིན་པ་འདི་འདི་ནང་ལ་ཧ་ཅང་གསལ་བོ་ཅིག་གསུངས་ཡོད་རེད། ཨ་ནི་དཔེ་འདི་ག་རེ་ལ་གོང་ས་མཆོག་གིས་བཞག་གནང་ཡོད་རེད་ཞུ་བ་ཡིན་ན། གནམ་གྲུ་ལ་དཔེ་བཞག་བྱས། གནམ་གྲུ་འདི་ཨ་ནི་ད་ལྟ་ང་ཚོ་རྒྱ་གར་ལ་དཔེ་བཞག་པ་ཡིན་ན་གནམ་གྲུ་ལ་ཁོ་ག་རེ་ཟ། གནམ་གྲུ་མིང་མང་པོ་ཡོད་རེད་བ། ཨིན་ཌི་གོ་ཟེར་ཡ་འདྲ་བོ་དང་སི་པའི་སི་ཇེཊ་ལབ་ཡ་དེ་འདྲ་མང་པོ་ཡོད་རེད་བ། ཡིན་ན་ཡང་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་དེ་ཁོ་གནམ་ལ་འཕུར་བྱས་ཁོ་ས་ཆ་ག་བ་ལ་སླེབས་ནས་དེ་ལ་ཏག་ཏག་ཅིག་སླེབས་ཐུབ་པའི་གི་ལས་ཀ་དེ་གཅིག་པ་གཅིག་རྐྱང་བྱེད་དུས། བོད་ཀྱི་ཆོས་ལུགས་དེ་ཚོ་ཡང་ད་ག་རང་གཅིག་པ་རེད། ཁོ་མིང་བཏགས་སྟངས་ཀྱི་ཐོག་ནས་དུས་ཚོད་ཀྱི་ཐོག་ནས་རྙིང་མ་བཏགས་ཡ་དང་རེད་བ། ཨ་ནི་ས་ཆ་གི་ཐོག་ནས་ས་སྐྱ་དང་དེ་འདྲའི་མིང་དང་ཨ་ནི་ཡང་སློབ་ཁྲིད་ག་རེ་ཟ། དམ་པའི་གི་ཐོག་ནས་ཡང་མིང་བཏགས་སྟངས་བཀའ་གདམས་དང་དེ་འདྲའི་གི་ཐོག་ནས་མིང་བཏགས་སྟངས་མ་འདྲ་བ་ཅིག་རེད་མ་གཏོགས། འདི་ཉམས་ལེན་བྱས་ནས་ཨ་ནི་མཐའ་མ་དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་གཅིག་པ་གཅིག་རྐྱང་ཡིན་པ་དེ་འདི་ནང་ལོགས་ལ་ཧ་ཅང་གསལ་བོ་གསུངས་ཡོད་རེད། དེ་དང་མཉམ་པོ་ད་འདིའི་ནང་ལོགས་ལ་གང་གི་ནང་པའི་ཆོས་ཀྱི་ཨ་ནི་གནད་དོན་ཁག་འགྲེལ་བཤད་རྒྱག་པའི་སྐབས་ལ་ཨ་ནི་ལུང་དྲང་ཡ་ཅིག་ཡོད་ར། ལུང་དྲང་ཡ་དེ་མང་ཆེ་བ་དེ་རྒྱ་གར་གྱི་མཁས་པ་ད་ནཱ་གཱརྫུ་ན་དང་ཅནྡྲ་གིརྟི་ལ་སོགས་པ་ཁོང་རྣམ་པ་གི་ལུང་མང་པོ་ཞིག་དྲངས་ཡོད་རེད། གང་ཡིན་ཟེར་ན་དེ་དུས་ཙམ་པ་བོད་པའི་བླ་མ་གི་ལུང་དྲངས་པ་ཡིན་ན་འགྲོ་ས་ཡོད་མ་རེད། ད་དེ་དུས་མི་ཚང་མ་དོགས་པ་དང་དེ་འདྲའི་གི་རྣམ་རྟོག་སེལ་ཡས་ཀྱི་ཆེད་དུ་ལ་ལུང་དྲངས་པ་མ་ཟད་ལུང་དྲངས་པའི་སྐབས་ལ་མཚན་དེ་ཚོ་ཡང་རྒྱ་གར་གྱི་སཾསྐྲྀཏ་ལེགས་སྦྱར་གྱི་ཚིག་རང་བཞག་བྱས། དཔེ་བཞག་ན་ནཱ་གཱརྫུ་ན་ལ་ང་ཚོ་བོད་སྐད་དུ་མགོན་པོ་ཀླུ་སྒྲུབ་ཞུ་གི་ཡོད་རེད་བ། ཡིན་ན་ཡང་འདིའི་ནང་ལོགས་ལ་ནཱ་གཱརྫུ་ན་རང་འཇགས་བཞག་འོ་དེ་འདྲའི་གི་ཐོག་ནས་ཨ་ནི་ད་ག་རེ་ཟ། དོགས་པ་སེལ་ཡ། འོ་དེ་འདྲ་ལ་ཧ་ཅང་ཕན་ཐོགས་ཡོད་རེད། སྔོན་མ་1963་དེ་བ་ལ་དེ་འདྲའི་གི་གནས་སྟངས་ཡོད་རེད། ད་ད་ལྟ་འདུག་བལྟས་པ་ཡིན་ན། བོད་པའི་གི་ནང་པའི་ཆོས་ལ་དགའ་མོས་བྱེད་མཁན་དང་སློབ་སྦྱོང་བྱེད་མཁན་ད་ཕྱི་རྒྱལ་ཡུལ་གྲུ་ག་ས་ག་ནས་ཡོང་མཁན་ཅིག་ཡོང་བ་དེ་ད་འབྲས་བུ་འགྲོ་དེ་ད་གཙོ་བོ་དེ་དེ་ལ་དེབ་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་བོད་པ་གཞོན་སྐྱེས་ཚང་མ་ངོས་ནས་དེ་ཚོ་ལ་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེའི་བྱས། ཨ་ནི། དེའི་རྗེས་ལ་ཨ་ནི་དཔེ་དེབ་འདི་འདི་ཡིན། ད་ཐོག་མ་འདི་དཔེ་དེབ་འདི་ཨིན་ཇི་ནང་ལ་བཏོན་གནང་བ་རེད། Ancient Wisdom, Modern World, Ethics for New Millennium ཟེར་མཁན་དེ་ད་འཛམ་བུ་གླིང་སྟོང་ལོ་གསར་པའི་བླང་དོར་གྱི་རྣམ་གཞག་ཟེར་རོ། གནའ་བོའི་ཤེས་རབ་དང་དེང་གི་འཇིག་རྟེན་ཟེར་བ་འདི་རེད། ད་འདིའི་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་ད་འཛམ་བུ་གླིང་སྤྱིའི་འགན་ཁུར་ཅིག་བཞེས་ནས་ཨ་ནི་འཛམ་བུ་གླིང་སྤྱི་ལ་ད་ཞི་བདེ་དགོས་ཀྱི་འདུག་ད་ཞི་བདེ་དེ་ཡོང་ཡ་ལ་ད་བཟང་སྤྱོད་འདི་ངེས་པར་དུ་དགོས་ཀྱི་འདུག་བྱས་ཙང་དཔེ་དེབ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བ་ཡོད་རེད། གང་ཡིན་ཟེར་ན་ཆོས་ལུགས་གཅིག་པུ་གིས་ཡོང་ཐུབ་ཀྱི་མེད་དུས་ཙམ་པ་ཨ་ནི་བཟང་སྤྱོད་འཛམ་བུ་གླིང་ཚང་མ་ལ་ཁྱབ་པའི་བཟང་སྤྱོད་ཅིག་ངེས་པར་དུ་དགོས་འདུག་བསམ་བྱས་ནས་ཨ་ནི། དེའི་དཔེ་དེབ་དེ་མ་མཛད་པའི་སྔོན་ལ་ཨ་ནི་ཕྱག་དེབ་ཆུང་ཆུང་དེ་འདྲ་ཨ་ནི་མང་པོ་མཛད་ཡོད་རེད། ད་བཟང་སྤྱོད་སྤེལ་ཡས་དོན་དག་ལ་རེད་བ། ད་དེའི་རྗེས་ལ་ཨ་ནི་ད་ལྟ་དེ་Ancient Wisdom དང་Modern World ཟེར་བ་དེ་དུས་མ་ཨ་ནི་ཨིན་ཇིའི་ནང་ལོགས་ལ་ལྗགས་རྩོམ་གནང་། ཨ་ནི་ཕྱིས་སུ་བོད་བསྒྱུར་བྱས། འོ་དེ་འདྲས་བྱུང་བ་རེད། ད་དེའི་ནང་ལོགས་ལ་ད་གཙོ་བོ་འདི་སྡེ་པ་གསུམ་འདྲ་བོ་ཅིག་ལ་མར་བགོ་བཤའ་རྒྱག་བྱས། སྡེ་པ་དང་པོ་འདི་བླང་དོར་གྱི་རྩ་བ་ཟེར་ནས་རེད་བ། བླང་དོར་གྱི་རྩ་བ་ལབ་དུས་ཙམ་པ་ད་ང་རང་ཚོ་འཛམ་བུ་གླིང་གི་གནས་སྟངས་ག་འདྲས་ཡོད་མེད། དེང་སང་གི་རེད་བ། དེང་དུས་ཀྱི་འཛམ་བུ་གླིང་འདི་ག་འདྲས་ཡོད་མེད། ཨ་ནི་བདེ་སྐྱིད་འདི་ག་འདྲས་འཚོལ་ཐབས་བྱེད་དགོས་ཡོད་མེད། འོ་དེ་འདྲས་ཀྱི་སྐོར་ལ་བཟང་སྤྱོད་ཀྱི་བླང་དོར་ག་འདྲས་ཡོད་མེད་དེ་ཚོའི་ཐོག་ལ་གསུངས་ཡོད་རེད། དེ་ནས་གཉིས་པ་འདི་ལ་བླང་དོར་གྱི་རྣམ་གཞག་དང་མི་སྒེར་ཟེར་དུས་ད་བཟང་སྤྱོད་འདི་དང་མི་སྒེར་ལ་ཡང་འབྲེལ་བ་བཞག་བྱས་འདུག་སེ་མར་གསུངས་ཡོད་དང་། ཨ་ནི་གསུམ་པ་འདི་ལ་བླང་དོར་གྱི་རྣམ་གཞག་དང་ཨ་ནི་སྤྱི་ཚོགས་ཟེར་ནས་ད་ཡང་བླང་དོར་བཟང་སྤྱོད་དང་སྤྱི་ཚོགས་གཉིས་འབྲེལ་བ་བཞག་བྱས་ནས་ད་འདུག་སེ་མར་གསུངས་བཞག་པ་ཅིག་རེད། ཧ་ལས་པ་ཡག་པོ་ཅིག་རེད། དེའི་བྱས་ད་འདིའི་རྗེས་ལ་འདིའི་ཁ་སྐོང་ལ། རེད་བ། འདིའི་ཁ་སྐོང་ལ་ཨ་ནི་ཡང་གོང་ས་མཆོག་གིས་2011་ལོ་ལ་ཨ་ནི་ཐོག་མ་ཨིན་ཇིའི་ནང་ལོགས་ལ་མཛད་པ་རེད། Beyond Religion, Beyond Religion ཟེར་མཁན་དེ། ཨ་ནི་འདི་ཕྱིས་སུ་ང་རང་ཚོ་དཔེ་མཛོད་ཀྱི་གསུང་སྒྱུར་ཅོ་ཅོ་ཚེ་རིང་ནོར་བུ་ལགས་ནས་ཨ་ནི་འདི་བོད་བསྒྱུར་གནང་བ་རེད། ཨ་ནི་བོད་བསྒྱུར་གནང་དུས་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་ནས་Beyond Religion འདི་བརྩམས་བསྒྱུར་གནང་བ་རེད། ད་འདིའི་ནང་ལོགས་ནས། ད་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་མི་ཚང་མ་བདེ་སྐྱིད་འདོད་པ་དང་། རེད་བ། སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་དུས་ཨ་ནི་བདེ་སྐྱིད་འཚོལ་ཡས་ལ་ད་ཁོ་དང་པོ་འདི་ནང་སེམས་འགྱུར་བ་བཏང་དགོས་འདུག་ནང་སེམས་འགྱུར་བ་བཏང་ཡས་ཀྱི་ཐབས་ཤེས་འདི་ཆོས་ལུགས་གཅིག་པུ་མ་ཡིན་པ། ཆོས་ལུགས་གཅིག་པུ་གིས་འདང་གི་ཡོད་མ་རེད། གང་ཡིན་ཟེར་ན་འཛམ་བུ་གླིང་འདིའི་ནང་ལོགས་ལ་མི་ཐེར་འབུམ་བདུན་ཡོད་རེད། མི་ཐེར་འབུམ་བདུན་ལ་བསམ་བློ་ཐེར་འབུམ་བདུན། བསམ་བློ་ཐེར་འབུམ་བདུན་ལ་ནུས་པ་ཐེར་འབུམ་བདུན་ཡོད་དུས་ཙམ་པ་ཆོས་ལུགས་གཅིག་གིས་ཁོ་འགྲོ་ས་ཡོད་མ་རེད། ཁོ་མི་ཚང་མ་ལ་ནུས་པ་དང་ཁོ་མོས་པ་དང་ནུས་པ་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་ཆོས་ལུགས་མང་པོ་ཡོད་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ཆོས་ལུགས་འདི་ཚོ་ཚང་མས་ཀྱི་ཡོང་ཐུབ་ཡ། ཆོས་ལུགས་གཅིག་པུ་གིས་ད་ ཡོང་ཐུབ་ཀྱི་མེད་པ་འདང་གི་མེད་པ་འདི་གསལ་པོ་ཞིག་རེད། གང་ཡིན་ཟེར་ན་ཆོས་ལུགས་ལ་དད་པ་མེད་པ་ཡང་ཧ་ཅང་མང་པོ་ཡོད་རེད། བྱས་ཙང་ད་ཆོས་ལུགས་ལ་དད་པ་ཡོད་མཁན་ཅིག་ཡིན་ན་རེད། མེད་མཁན་ཅིག་ཡིན་ན་རེད། ཚང་མ་ལ་ཁྱབ་ཐུབ་པའི་གི་ད་བཟང་སྤྱོད་འདྲ་བོ་ཅིག་དགོས་ཀྱི་འདུག་དེ་བྱས་ཙང་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བ་འདི་དང་ཁ་སྐོང་རེད། ད་འདིའི་ནང་ལོགས་ལ་ག་རེ་ཟེར་དགོས་རེད་ཟེར་ན། བཟང་སྤྱོད་ཀྱི་ཀ་བ་གཉིས་གཞི་བཞག་ཐོག་ནས། བཟང་སྤྱོད་ཀྱི་ཀ་བ་གཉིས་དེ་ག་རེ་རེད་ཟེར་ན། དང་པོ་དེ་ང་རང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་འདི་ངོས་འཛིན་བྱས་ཏེ། ཨ་ནི་ཀ་བ་དང་པོ་དེ་བྱས། ཀ་བ་གཉིས་པ་འདི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ལུས་ཀྱི་གྲུབ་སྟངས་ཀྱི་ཆ་ནས་ང་རང་ཚོ་ཚང་མ་གཅིག་གིས་གཅིག་ལ་བརྟེན་བསྡད་ཡོད་པ་རེད་བ། སྤྱི་ཚོགས་སེམས་ཅན་ཅིག་ཡིན་པ་འདི་ཨ་ནི་ཤེས་རྟོགས་བྱེད་དགོས་པ། འོ་འདི་ཚོ་གཉིས་གཞི་ལ་བཞག་བྱས་ནས་ཨ་ནི་ནང་སེམས་ལ་ཨ་ནི་བྱམས་པ་དང་སྙིང་རྗེ་བསྐྲུན་ཡས་རེད་བ། ནང་སེམས་ལ་སོ་སོ་གི་བྱམས་པ་དང་སྙིང་རྗེ་དེ་ཚོ་ཡར་རྒྱས་བཏང་ཡ། འོ་འདི་ཡར་རྒྱས་བཏང་པ་ལ་བརྟེན་ནས་ཨ་ནི་ཁོང་ཁྲོ་དང་ཞེ་སྡང་དེ་ཚོ་ག་འདྲས་སེ་མར་འཇོམས་དགོས་ཡོད་མེད། འོ་དེ་འདྲའི་སྐོར་ལ་ཨ་ནི་གསུངས་ཡོད་རེད། དཔེ་དེབ་འདིའི་ནང་ལོགས་ལ། འོ་དེ་བྱས། དེ་ནས་འདི་བྱས། འོ་དེ་ནས་ཡང་དཔེ་དེབ་གལ་ཆེན་པོ་གཅིག་ག་རེ་རེད་ཟེར་ན། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཟེར་བ་ཅིག་ད་ལྟ་པོད་གཉིས་ཡོད་པ་ཞིག་ཡོད་རེད། ད་འདིའི་ནང་ལོགས་ལ་གཙོ་བོ་དེ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་སྐོར་ལ། ལྟ་གྲུབ་ཀྱི་སྐོར་ལ་མར་གསུངས་པ་ཞིག་རེད། འདིའི་ནང་ལོགས་ལ་ཡོད་པའི་གི་ད་ལུང་དེ་ཚོ་ཚང་མ་གཏུགས་ས་དེ། ཁུངས་དེ་ཚོ་ཚང་མ་སངས་རྒྱས་ཀྱིས་གསུངས་བཞག་པའི་བཀའ་དང་བསྟན་འགྱུར་རེད་བ། སངས་རྒྱས་ཀྱི་བཀའ་དང་ཨ་ནི་མཁས་པ་རྣམས་ཀྱིས་མཛད་པའི་གི་བསྟན་འགྱུར། འོ་དེ་ཚོ་ལ་མར་ཐུག་ཡོད་རེད། བྱས་ཙང་ལེའུ་དང་པོ་ཟེར་ན་རེད། ད་པོད་དང་པོ་འདི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རྡུལ་གྱི་སྐོར་དང་འཇིག་རྟེན་ཆགས་ཚུལ་སྐོར། འོ་འདི་ཚོའི་སྐོར་ལ་གསུངས་པ་བྱས། དེ་མ་ཡིན་པའི་གི་ད་ནང་པའི་ཚན་རིག་ནང་ཡོད་པའི་གི་དོན་དག་གནད་འགག་གལ་ཆེན་པོ་དེ་འདྲ་ཚང་མ་འདི་ནང་གསུངས་ཡོད་རེད། དེ་ནས་པོད་གཉིས་པ་འདི་ནང་ལོགས་ལ་ད་གཙོ་བོ་འདི་ནང་སེམས་ཀྱི་སྐོར་ལ། ད་སེམས་དང་སེམས་བྱུང་ལ་སོགས་པའི་གི་དོན་དག་གནད་འགག་ཆེན་པོ་མང་པོ་ཡོད་རེད། འདི་ཚོ་ཚང་མ་ཞིབ་ཅིང་ཕྲ་བ་ཅིག་པོད་གཉིས་པ་འདི་ནང་ལོགས་ལ་འདུག་སེ་མར་གསུངས་ཡོད་པ་རེད། འོ་འདི་ད་འདི་དཔེ་དེབ་འདི་བྱས། དེ་མ་ཡིན་པ་ད་དུང་ཡང་ད་གོང་ས་མཆོག་གིས་མཛད་པའི་གི་དཔེ་དེབ་ང་རང་ཚོ་མི་ཚེ་ནང་ལོགས་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ། Art of Happiness དང་མི་ཚེའི་ལམ་སྟོན་ཟེར་ནས། ད་གོང་ས་མཆོག་གིས་བཀའ་སློབ་ལོ་མང་པོ་སྔོན་ནས་བཀའ་སློབ་གནང་རྒྱུ། བཀའ་སློབ་ཕྱོགས་སྒྲིག་བྱེད་རྒྱུ་མང་པོ་ཅིག་ཕྱོགས་སྒྲིག་བྱས་བཞག་པ་ཅིག་དཔེ་དེབ་ཅིག་ཡོད་རེད། མི་ཚེའི་ལམ་སྟོན། འོ་ལ་སོགས་པ་དེ་འདྲའི་གི་དཔེ་དེབ་ཧ་ཅང་མང་པོ་ཡོད་རེད། བྱས་ཙང་ད་ང་རང་ཚོ་བོད་པའི་གི་གཞོན་སྐྱེས། བོད་པའི་མི་མང་དམིགས་བསལ་གྱི་གཞོན་སྐྱེས་ཚོ་གིས་ད་ང་རང་ཚོ་ནོར་བུ་ལག་པ་ལ་ཡོད་དུས་ནོར་བུ་འདི་གི་རིན་ཐང་འདི་ཨ་ནི་ཤེས་པའི་ཐོག་ནས་དེ་ཚོ་ལོངས་སུ་སྤྱོད་དགོས་རེད། རེད་བ། ང་རང་ཚོ་གོང་ས་མཆོག་གིས་ད་དེ་ཚོ་གསུང་རྒྱུ་དེ་ཚོ་ལ་ཕན་ཐོགས་ཡ་ད་100%་རེད། ད་ཐེ་ཚོམ་ཡོད་མ་རེད། བྱས་ཙང་དེ་ཚོ་ང་རང་ཚོ་ད་ལྷོད་ལྷོད་མ་བཞག་པ་བྱས་ནས། སོ་སོ་ལྷོད་ལྷོད་ག་རེ་ཟ། སོ་སོ་གི་སྐྱིད་པོ་བྱུང་ས་དང་དེ་འདྲའི་སྐྱིད་ཆུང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 ་ལ་མགོ་མ་འཐོམས་པ་བྱས་ནས། དེ་ཚོ་ལ་དོ་སྣང་སྤྲད་བྱས་ནས། དུས་ཚོད་བཏོན་བྱས་ནས་སློབ་སྦྱོང་བྱས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ད་ག་རང་ཡིན། ཨ་ནི་མཐའ་མ་འདི་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཅེས་དང་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་མཚོ་མོ་ལགས་ནས་རྒྱལ་བའི་དཔེ་དེབ་ཁ་ཤས་ཅིག་ངོ་སྤྲོད་གནང་བ་དང་། གནང་བ་དེ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཨ་ནི་གཟིགས་མོ་བ་ལྷན་རྒྱས་ཀྱིས་དཔེ་དེབ་འདི་ཚོ་བླུ་ཡོན་ཞུས་ཏེ་ངེས་པར་དུ་སློབ་སྦྱོང་གནང་བའི་རེ་བ་ཡོད། མཛད་རིམ་བདུན་པ། ཁ་བའི་གཅེས་ནོར་གྱི་ཚོགས་མི་བུ་ཟླ་བ་ལགས་ནས་རྒྱལ་བའི་བཀའ་དྲིན་རང་གི་ཉམས་མྱོང་དང་འབྲེལ་བའི་གཏམ་བཤད་གནང་རྒྱུ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན། ༸གོང་ས་ལྷ་མིའི་རྣམ་འདྲེན་ཐམས་ཅད་མཁྱེན་པ། དགུང་གྲངས་86་ཕེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྟོན་འདི་ལ་ཡང་ཕེབས་པའི་ནི། ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དང་། ཁ་བའི་གཅེས་ནོར་གྱི་ཨ་ནི་སློབ་སྟོན་པ་གཅིག་ལྕོགས་དགེ་བཤེས་ལྷག་རྡོར་ལགས། ད་ག་ནང་བཞིན་ཨ་ནི་ཚོགས་གཙོ་དགེ་བཤེས་ལྷ་རམས་པ་རྒན་རྒྱལ་མཚན་ཚེ་རིང་ལགས། ཨ་ནི་ང་ཚོའི་ཚོགས་མི། ད་ག་ནང་བཞིན་གྱི་ཨ་ནི་ཐད་གཏོང་དེ་གསན་གཟིགས་གནང་མཁན་ཀུན་ལ་ཡ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུས་ཚོད་རིང་པོ་ཕྱིན་དུས་ཙམ་པ་ང་རང་གི་ངོས་ནས་གང་མདོར་བསྡུས་ཅིག་ཨ་ནི་སོ་སོའི་གི་ད་མི་ཚེ་འདིའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ག་ཚོད་ཆེན་པོ་ཡིན་མེད། ད་འདི་སྤྱིར་བཏང་ནས་ཞུ་དགོས་ཡ་སུ་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་ད་སོ་སོའི་གི་མི་ཚེ་གཅིག་ནང་ལ་ཡ་ཚུར་འབྲེལ་བ་ཞིག་བཏགས་བྱས། ཨ་ནི་ད་རིང་གི་དུས་ཚོད་ཐུང་ཐུང་འདི་ནང་ལ་མར་ཨ་ནི་མདོར་བསྡུས་ཅིག་ཞུས་པ་ཡིན་ན། འདི་ཡང་ངེད་ཀྱི་ས་བཅད་གསུམ་ཙམ་ཞིག་འདུག་ཅེས་བྲིས་བཞག་ཡོད། དང་པོ་དེ་ལ་ཡ་ང་ཚོ་འཁྲུངས་ལོ་དབྱར་གསོལ། ད་ག་ནང་བཞིན་བཙན་བྱོལ་ནང་གི་མི་ཚེ། ད་ལྟའི་བོད་ཀྱི་གནས་བབ་དང་ང་ཚོའི་སེམས་ནང་གི་རྒྱལ་བ་རིན་པོ་ཆེ། ད་སྤྱིར་བཏང་ནས་ཨ་ནི་ང་རང་འདྲ་བོ་ཆ་བཞག་པ་ཡིན་ན། སྐྱེས་ས་དེ་བོད་ནས་བྱས། ཨ་ནི་ཆུང་དུས་ནས་ཕ་མ་གཉིས་ཀྱིས་ད་སོ་སོའི་གི་གཅེས་པའི་སྤུ་གུ་དེ་ད་རྒྱལ་བ་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་ལ་ཡ་སློབ་སྦྱོང་བྱེད་ཡ་བཏང་པ་ཡིན་ན་ད་དཔེ་ཡག་པོ་བྱུང་ས་རེད་བསམ་བྱས། དེ་འདྲས་བྱས་ནས་ཚུར་རྒྱ་གར་སླེབས་བསྡད་རྒྱུ་བྱས་ཡིན། ད་ད་ལྟའི་ཆ་ལ་ཡ་སོ་སོ་ཅིག་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་ཕ་མ་གཉིས་ཀྱི་རེ་བ། དེ་འདྲས་བྱས་རྗེས་བཙན་བྱོལ་ནང་ལ་ཡ་ཆུང་དུས་ནས་བྱས་གཞི་རིམ་སློབ་གྲྭ་ནས་བྱས་སློབ་སྦྱོང་བྱས། ད་ག་ནང་བཞིན་མཐོ་སློབ་འགྲིམས། ད་ལྟ་ཅིག་སོ་སོའི་རྐང་པའི་སྒང་ལངས་བྱས་ད་ལས་ཀ་ཅིག་བྱེད་བཞིན་པའི་དུས་ཚོད་འདི་ལ་ཡ་མར་ཕྱི་བལྟས་ལོག་བྱས་ཨ་ནི་ཅིག་དེ་ཚོ་ཅིག་དྲན་དུས་ཙམ་པ་དངོས་གནས་སེམས་ནང་ལ་ཡ་ཨ་ནི་ཅིག་ང་རང་འདིའི་བཙན་བྱོལ་ནང་སླེབས་པ་འདི་དངོས་གནས་ཁོ་རང་གོ་ཆོད་ཤག་བསམ་བསམ་དེ་འདྲས་ཀྱི་མྱོང་བ་ཅིག་དུས་དང་རྣམ་པ་ཀུན་ཏུ་དྲན་གྱི་འདུག་ལྷག་པར་དུ་ད་རིང་ཉིན་མོ་འདི་ལ་ཆ་མཚོན་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་དྲན་པའི་ཐོག་ནས་ད་རིང་གི་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ང་རང་སྐྱེས་ས་དེ་བོད་ལ་ཡིན་པ་སོང་ཙང་བོད་ལ་འདྲ་བོ་ཆ་བཞག་པ་ཡིན་ན་འཁྲུངས་ལོ་ཡར་སོས་ང་ཆུང་ཆུང་སྒང་ནས་ད་ང་ཚོ་མི་ཐོག་རྒན་པོ་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད། ང་ཚོ་བོད་ལ་ཡིན་པ་ཡིན་ན་སྤྱིར་བཏང་ད་རྒྱ་ནག་གི་ཨ་ནི་ཅིག་བཙན་གནོན་དྲག་པོ་འདི་ག་ཙམ་ཡོད་རེད། དེ་ལས་ཡིན་ནའི་ལས་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ད་རིང་ཉིན་མོ་འདྲ་བོ་ཆ་བཞག་ན་འཁྲུངས་ལོ་ཡང་སོས་ལ་ནི་རྦད་རྒན་གཞོན་དར་གསུམ་བོད་མདོ་དབུས་ཁམས་གསུམ་ཚང་མས་ཀྱིས་ད་སྲུང་བརྩི་ཞུས་བྱས་བསྡད་ཡས་ཀྱི་དུས་ཚོད་ཅིག་རེད། ད་དེའི་སྐབས་སུ་ལ་ང་རང་གི་དྲན་ཚོད་འདྲ་བོ་ཆ་བཞག་པ་ཡིན་ན་འཁྲུངས་ལོ་ཡང་སོས་ཉིན་མོ་དེ་ལ་ཡ་བོད་ཀྱི་ད་ང་རང་ཚོ་ང་རང་གི་བསྡད་ས་དེ་ལྷ་སའི་ཉེ་འདབས་ལ་ཡོད་པའི་ཀརྨ་ཀུན་བཟང་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་བདུན་པའི་གི་འཁྲུངས་སའི་གི་ད་ལྟ་ཡབ་གཞིས་ཀྱི་ཚང་གི་འཁྲུངས་ལྷ་གྲོང་ཚོ་ལ་དེ་ནང་ལ་ཡ། དེའི་སྐབས་སུ་ད་ང་ཚོས་ཀྱི་ཆུང་ཆུང་སྐབས་སུ་གི་ད་འཁྲུངས་སྐར་གྱི་ཉིན་མོ་དེ་སྲུང་བརྩི་ག་རེ་བྱས་ནས་ཞུ་གི་ཡོད་རེད། འདི་ག་རེ་བྱས་ནས་ཁོ་ཚོས་རྒན་པ་དེ་ཚོས་གནང་གི་ཡོད་རེད། འདི་འདྲས་ཀྱི་གོ་བ་ད་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་ལས་ད་དེའི་ཕ་མ་དེ་ཚོས་ཀྱི་བག་ཆགས་དང་ཕ་མ་དེ་ཚོའི་གནང་སྟངས་དེ་གི་ཐོག་ནས་ད་ད་ལྟ་ཅིག་ཕྱིར་དྲན་བྱེད་དུས་ཙམ་པ་ཨ་ལས་དེའི་ཉིན་མོ་དེ་སྐུ་མདུན་གྱི་འཁྲུངས་སྐར་རེད་ཤག་བསམ་བསམ། དེའི་ཉིན་མོ་དེ་ལས་ཕ་མ་དེ་ཚོས་ཀྱི་གཟབ་མཆོར་ལེགས་པོ་སྤྲད་བྱས་ཕ་གིའི་འཁྲུངས་ལྷའི་གི་གྲོང་ཚོ་དེ་ལ་ཕྱིན་བྱས་ཅིག་ཞོགས་ཀས་ནས་བསང་གསོལ་གནང་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་བསང་གསོལ་གནང་བ་མཉམ་དུ་ཅིག་ང་ཚོ་བོད་ལ་ཆ་བཞག་ན་རྩམ་པ་གཏོར་ཡ། དེ་འདྲས་ཀྱི་ལུགས་སྲོལ་དེ་འདྲས་ཅིག་བྱས་བྱས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དེ་འདྲས་ཀྱི་སྨོན་ལམ་བཏབ་དེ་འདྲས་བྱེད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་དེ་ཚོའི་གི་དུས་ཚོད་དེ་ཚོ་ཕྱིས་སུ་རྒྱ་ནག་གིས་ད་དཔེ་དམ་དྲག་བྱས་བྱས་ད་ད་ལྟ་འདྲ་བོ་ཆ་བཞག་ན་འཁྲུངས་ལྷ་གྲོང་ཚོ་དེ་ལ་ཡ་ད་ང་ཚོས་ལྟ་དུས་ཙམ་པ་ད་ལྟའི་གི་གནས་སྟངས་འདྲ་བོ་ཆ་བཞག་ན་འཁྲུངས་ལྷ་གྲོང་ཚོ་དེ་ནང་ལ་ཡ་ཨ་ནི་དཔེ་རྒྱ་མི་གིས་འདི་ནང་ལ་ཡ་དམ་དྲག་ཤུགས་ཆེན་པོ་བྱས་ཨ་ནི་ད་ག་ནང་བཞིན་གྱི་འཁྲུངས་ལྷའི་གྲོང་ཚོ་དེ་ཚོ་ཚང་མའི་ནང་ལ་བཀག་འགོག་བྱས། མི་མང་འགྲོ་འོང་འདུ་འཛོམས་བྱེད་མ་བཅུག་བྱས་དེ་འདྲས་བྱས་འདུག་ད་དེ་ཚོ་བསམ་བློ་བཏང་དུས་ཙམ་པ་ང་རང་ཚོ་དངོས་གནས་ཁོ་ར་དཔེ་ད་ཧང་སང་ཡས་ཀྱི་དཔེ་གཉན་འཕྲང་ཅན་སེམས་པ་སྐྱོ་དགོས་ཡ། ད་སོ་སོའི་གི་རྩ་བའི་བླ་མ་དེ་འདྲས་ཅིག་ཡོད་རེད་དེ་འདི་ལ་ཡ་ཅིག་སོ་སོའི་གི་ངོས་ནས་ད་དད་པ་བྱེད་ཡ་དང་འཁྲུངས་སྐར་གྱི་དུས་ཚིགས་སྲུང་བརྩི་བྱེད་ཡ་གི་རང་དབང་མེད་པ་དེ་འདྲས་ཅིག་ད་ཚོར་གྱི་འདུག་འདི་གཅིག་བྱས། ད་ད་ལྟ་ཕྱིས་སུ་ལ་ཡ་ཕ་མ་དེ་ཚོས་ཀྱིས་ད་ང་རང་ཚོའི་སྤུ་གུ་མང་པོ་ཅིག་ད་ལྟའི་ཆ་ཤར་ལ་ཡ་བཙན་བྱོལ་ནང་ལ་ཡ་འདུག་སེ་སྐྱབས་མགོན་རིན་པོ་ཆེའི་འོག་ལ་ཡ་འདུག་སེ་སློབ་སྦྱོང་བྱེད་ག་བཏང་ཡོད་རེད་བ། ད་སློབ་སྦྱོང་བཏང་བྱས་ང་དང་ང་མཚོན་པའི་གི་ད་བོད་ཕྲུག་མང་པོ་ཅིག་དེ་སློབ་སྦྱོང་བྱས་བྱས་ཤེས་ད་དཔེར་དེང་དུས་ཀྱི་སློབ་སྦྱོང་ཡིན་ནའི་རེད། སྲོལ་རྒྱུན་སོ་སོའི་བོད་རིགས་བོད་ཡིག་གི་སློབ་སྦྱོང་ཡིན་ནའི་རེད། ད་དེ་ཚོ་ཚང་མ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རྩ་ཆེན་པོ་རེད་བ། དེ་འདྲའི་ཡག་པོ་ཅིག་ང་ཚོ་ལ་ཡ་ཐོབ་བསྡད་ཡོད་རེད་བ། དེ་ཚོ་ཚང་མ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་དངོས་གནས་ཁོ་ར་སོ་སོ་ཕ་གིའི་ད་ད་ལྟའི་གི་ཆ་ལ་ཡ་བོད་ནང་ལ་བསྡད་པ་ཡིན་ན་དེ་འདྲའི་ཏན་ཏན་ཅིག་གོ་སྐབས་དཀའ་ལས་ཁག་པོ་རེད་བསམ་བསམ་དེ་འདྲའི་གི་ཚོར་བ་འདུག་དེ་ཙམ་མ་ཟད་ད་སོ་སོའི་གི་ལོ་ཚོད་དང་མཉམ་པའི་དཔེར་ན་གྲོགས་པོ་གྲོགས་དེ་འདྲའི་མང་པོ་ཅིག་ད་བོད་ནང་ལ་ཡོད་དུས་ཙམ་པ་ཁོང་ཚོ་ལ་རོ་ཆ་བཞག་པ་ཡིན་ན་ཁ་ཤས་འདི་འདྲའི་གི་སློབ་སྦྱོང་གི་གོ་སྐབས་རག་ཡོད་མ་རེད་རོ། ད་དེ་འདྲའི་གི་གོ་སྐབས་སློབ་སྦྱོང་རག་ཡ་དེ་ལ་ང་ཚོ་འདི་ནང་ལ་ཡ་ད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཡ་ང་ཚོའི་ད་ལྟའི་བཙན་བྱོལ་ནང་ལ་ཡོད་པའི་ཨ་ནི་བོད་རིགས་གཞོན་སྐྱེས་མང་པོ་ཅིག་ལ་ཡ་དེ་འདྲའི་གི་གོ་སྐབས་རྩ་ཆེན་པོ་རག་པ་དེ་གོ་སྐབས་རག་པ་དེ་སོ་སོའི་ངོས་ནས་ཆུད་ཟོས་མ་འགྲོ་བ་རོ། དོན་དང་ལྡན་པའི་ཨ་ནི་སོ་སོ་གི་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། འོ་འདི་དུས་ལ་ཡ་ད་ང་ཚོ་ཆ་བཞག་པ་ཡིན་ན། ཕ་མ་རེ་བ་བཅོལ་བ་ནང་བཞིན་ད་ག་ནང་བཞིན་སྐུ་མདུན་གྱི་ཐུགས་དགོངས་རེ་བ་བཅོལ་བ་ནང་བཞིན་བྱས་ང་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ལ་ཡ་སྐུ་མདུན་གྱི་རྒྱལ་བའི་དགོངས་པ་དེ་ཚོ་ཚང་མ་གང་ཐུབ་ཐུབ་ཀྱིས་རེ་བ་སྒྲུབ་ཐུབ་ཡ་དེ་འདྲའི་ཐོག་ལ་ཡ་སོ་སོའི་གི་ཆོད་སེམས་བརྟན་པོ་ཅིག་ད་རིང་ནས་བརྩིས་ནས་རེ་བ་ཆོད་སེམས་བརྟན་པོ་བཞག་བྱས་ད་སོ་སོའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ལག་ལེན་བྱེད་ཐུབ་པ་ཡིན་ན་ཏན་ཏན་རང་སྐྱིད་གཞན་སྨོན་ཟེར་ཞོར་བ་ང་ཚོ་བོད་པའི་སྐད་ཆའི་ནང་ལ་ཡ་རང་སྐྱིད་གཞན་སྨོན་ལ་ནི་སོ་སོ་སྐྱིད་པ་གཞན་སྨོན་ཡ་འདི་འདྲ་བྱུང་དུས་ཙམ་པ་དེའི་ཐོག་ལ་ཡ་ང་རང་ཚོ་གི་དཔེར་ན་ཆ་བཞག་ན་ད་རིང་ཉིན་མོ་འདྲ་བོ་ཆ་བཞག་ན་དངོས་གནས་ཁོ་རང་སོ་སོའི་ངོས་ནས་ད་ཅིག་ག་ཚོད་ཐུབ་ཐུབ་ཀྱིས་རེད་བ། ད་ང་ཚོ་ད་ལྟའི་ཆ་བཞག་པ་ཡིན་ན་ཁ་བའི་སྤྱི་ནོར་གྱི་ཚོགས་པ་འདི་ཨ་ནི་ངོས་ནས་རེད་བ། ཞེ་པོ་དེ་གལ་ཆེ་ཐུབ་ཀྱི་ཡོད་མ་རེད་རེད་བ། སྐབས་རེ་སྐབས་རེ་ང་ཚོའི་གི་ད་ལྟ་ལས་དོན་གྱི་རྐྱེན་པས་གཏམ་བཤད་འདྲ་བོ་བྱེད་ཡ་དེ་འདྲའི་སྒང་ལ་ཡ་ཅིག་སོ་སོའི་ངོས་ནས་ནུས་པ་ལྕོགས་ཚོད་པ་ཚོད་ཀྱིས་དེ་འདྲས་ཅིག་བྱེད་བསྡད་ཀྱི་ཡོད་རེད་བ། དེ་འདྲས་སོང་ཙང་ལ་ཡ་ད་སོ་སོའི་གི་ངོས་ནས་ཅིག་གང་ཐུབ་ཐུབ་རེད་དེ་ལ་ཡ་ཨ་ནི་ཅིག་གང་ལྟར་མ་འོངས་པ་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་ཀྱི་རེད་བསམ་བསམ་དེ་འདྲས་ཀྱི་ཅིག་ཚོར་བ་ཞིག་འདུག་རེད་བ། དེ་གཅིག་བྱས། ད་ད་ལྟའི་ཆ་ལ་ཡ་ང་ཚོས་ཀྱི་སོ་སོའི་གི་ད་བསམ་བློའི་ནང་ལ་ཡ་ག་རེ་གྲ་སྒྲིག་དགོས་འདུག་ལབ་ཡིན་ན། ང་ཚོས་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེའི་དགོངས་པ་གཙོ་བོ་དེ་སུ་གསུངས་བཞག་པ་དེ་ལ་ཡ་ཨ་ནི་ཅིག་སྐྱབས་སུ་མཆི་འདི་མེད་པ་ཙམ་ག་དུས་ཡིན་ནའི་དེའི་ཐོག་ལ་ཡ་སློབ་གཉེར་གནང་དགོས་ཡ་དེ་རེད་བ། སློབ་གཉེར་གནང་དགོས་ཡ་དེ་དཔེ་མི་སྲིད་རྩ་ཆེན་པོ་རེད་ཤག་དེ་དང་ཕྱོགས་མཚུངས་ནི། ཨ་ནི་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་འདིའི་ཐོག་ལ་ཡ་ཉམས་ལེན་བྱེད་དགོས་ཡ་དེ་རེད་བ། ཉིན་རེ་ཉིན་རེ་ཉམས་ལེན་བྱེད་དགོས་ཡ་དེ། དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཕྱིས་སུ་ལ་ཡ་སོ་སོའི་གི་མི་ཚེ་འདི་དོན་དང་ལྡན་པ་ཅིག་ཡོང་ཡ་ལ་ཡ་ཨ་ནི་ང་ཚོ་ད་ཅིག་ག་དུས་ཡིན་ནའི་ལས་སྐུ་མདུན་གྱི་བཀའ་སློབ་ནང་ལོགས་ལ་ཡ་རེད་བ། མི་ཚེ་དོན་དང་ལྡན་པ་ཅིག་ སྐྱེལ་དགོས་རེད་ཟེར་ཏེ་ཏག་ཏག་ཆགས་དགོས་རེད་བསམ་པ་འདི་འདྲས་དྲན་གྱི་འདུག་ར། ད་འདི་འདྲས་འདྲ་བོ་ཅིག་ད་ལྟ་གི་ངེད་ཀྱིས་ད་ང་ཚོའི་གི་ད་གཏམ་བཤད་པ་རྣམ་པ་གསུམ་ད་ལྟ་ང་ཚོ་ཚོགས་མི་གསུམ་ཅིག་གིས་འདི་འདྲས་ཅིག་གི་ད་ཐོག་ལ་ཡ་ཅིག་བཀའ་མོལ་གནང་པ་འདི་ལ་ཡ་ར། སོ་སོའི་གི་ངོས་ནས་ར་ཨ་ནི་ག་དུས་ཡིན་པའི་ནས་ལས་འདིའི་ཐོག་ལ་ཡ་ཉམས་ལེན་གང་ཐུབ་བྱེད་ཀྱི་ཡིན་ཟེར་ཅིག་འདི་འདྲས་ཅིག་གི་དམ་བཅའ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་ཟླ་བ་ལགས་ནས་རང་ཉིད་ཀྱི་མི་ཚེ་དེ་ཨ་ནི་བཙན་བྱོལ་ནང་དང་། བཙན་བྱོལ་ནང་དང་ཨ་ནི་བཙན་བྱོལ་གྱི་སྔོན་ལ་བོད་ནང་ལ་བྱིས་པའི་སྐབས་ལ་དེ་དང་འབྲེལ་བའི་ཨ་ནི་གོང་ས་མཆོག་གི་སྐུའི་འཁྲུངས་སྐར་དེ་ག་འདྲས་སྲུང་བརྩི་བྱེད་ཀྱི་ཡོད་མེད་དེའི་ཐོག་ལ་ཨ་ནི་ཉམས་མྱོང་དང་འབྲེལ་བའི་གཏམ་བཤད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། མཛད་རིམ་བརྒྱད་པ་དེ་ལ། དེ་རིང་སྐུའི་འཁྲུངས་སྐར་ཉིན་མོ་དེ་ང་ཚོ་ཁ་བའི་གཅེས་ནོར་གྱི་ཚོགས་མི་ཡོངས་ནས་རང་མོས་དང་བླངས་ཀྱིས་དཀར་སྐྱོང་བསྟེན་རྒྱུ་ཡིན་པས། རྣམ་པ་ཚོས་ནས་ཀྱང་དེའི་ཐོག་མཉམ་ཞུགས་ཞུ་བའི་རེ་བ་ཞུ་རྒྱུ་ཡིན། མཐའ་དོན་དུ་ཁ་བའི་གཅེས་ནོར་གྱི་ཚབ་ཞུས་ཏེ། དགེ་བཤེས་ལྷག་རྡོར་ལགས་ནས་ལས་འཆར་དེ་ལ་བཅར་བ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། དེའི་ཚེ་བོད་ཀྱི་དཔེ་མཛོད་ཁང་གི་འཛིན་སྐྱོང་ནས་མཐུན་རྐྱེན་སྦྱར་བ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་སྡོམ་དེར་ཐད་གཏོང་བརྒྱུད་ནས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། མཛད་རིམ་འདི་ཡོངས་སུ་གྲུབ་པ་ཡིན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།